གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། མ་བརྗེད་ཡུན་རིང་། ཨ་ནི་ད་བོད་ཀྱི་གནམ་ལོ་གསར་ཚེས་ཀྱི་ཨ་ནི་ཐད་གཏོང་གི་ཉི་མ་དང་པོ་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། དེ་རིང་ད་དེ་ཐད་གཏོང་འདི་དུས་ཚོད་དེ་ཕྱི་པོ་ཆགས་ཡོད། ཨ་ནི་དེ་རིང་ཐད་གཏོང་སྟོན་དགོས་ཡག་གི་དགོས་པ་རྒྱུ་མཚན་དེ་རྒྱུ་མཚན་མང་པོ་ཞིག་ཡོད། དེ་འདྲ་སོང་ཙང་ཨ་ནི་དེ་རིང་དམིགས་བསལ་གྱི་ང་རང་ཚོ་ཨ་ནི་ཅིག་རྒྱལ་ཡུམ་ཆེན་མོའི་ཨ་ནི་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་རྒྱལ་ཡུམ་ཆེན་མོའི་ཉིན་མོ་འདི་ཨ་ནི་ང་རང་ཚོ་གི་དྲིན་ཆེན་ཕ་མའི་ཉིན་མོ་ལ་སྲུང་བརྩི་ཞུ་གི་ཡོད་རེད། ད་འདི་ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ཧང་སང་ཡག་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་དེ་རིང་གི་བརྗོད་གཞི་འདི་ཨ་ནི་ངས་ད་བོད་ཀྱི་ལོ་གསར་པའི་བརྗོད་གཞི་ཨ་ནི་དུས་ཚོད་འདི་དམིགས་བསལ་ཅིག་འཁེལ་སོང་། ཨ་ནི་དྲིན་ཆེན་ཕ་མའི་ཉིན་མོ་སྲུང་བརྩི་ཞུ་ཡག་གི་ཆེད་དུ་ཨ་ནི་ང་རང་ཚོ་གི་དྲིན་ཆེན་ཕ་མའི་ཆེད་དུ་འཕྲོད་བསྟེན་གྱི་ལམ་ནས་ད་ང་སྨན་པ་བྱེད་དུས་ཙང་ནས་འཕྲོད་བསྟེན་གྱི་ལམ་ནས་དྲིན་ཆེན་ཕ་མ་ཚོ་ལ་ཨ་ནི་བཀའ་དྲིན་ག་འདྲས་ཤིག་རྗེས་དྲན་ཞུ་དགོས་ཀྱི་ཡོད་མེད། འོ་འདི་ཐད་གཏོང་གི་ལམ་ནས་མར་འགྲེལ་བཤད་ཞུ་གི་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ང་རང་ཚོ་ཚང་མ་ལ་ཕ་མ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཕ་མ་མེད་པ་ཡིན་པ་ཡིན་ནའི་ཨ་ནི་སོ་སོ་རང་ཉིད་ཡང་ཕ་མ་ཆགས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་དྲ་གྲོགས་ཀ་རུ་ན་ལགས་འཚམས་འདྲི་ཡོད། ཨ་ནི་ཚེ་སྟོབས་ཕུར་པ་ཚང་ལགས་འཚམས་འདྲི་ཡོད། ཨ་ནི་བསྟན་པ་ངག་དབང་ལགས་འཚམས་འདྲི་ཡོད། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོ་མང་པོ་ཞེ་པོ་ཅིག་བོད་ནས་ཕེབས་ཡོད་རེད། ཨ་ནི་མང་པོ་ཞེ་པོ་ཅིག་ཨ་ནི་ད་ཅིག་རྒྱ་བལ་འབྲུག་གསུམ་ལ་སོགས་པའི་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ལ་འཚར་ལོངས་བྱུང་ཡོད་རེད། སྐྱེས་ཡོད་རེད། དེ་འདྲ་སོང་ཙང་ད་གང་ལྟར་ཡང་ང་རང་ཚོ་མི་རབས་ད་ལྟ་ང་ལྟ་བུ་ཆ་བཞག་པ་ཡིན་ན་ཕལ་ཆེར་མི་རབས་གསུམ་པ་དང་བཞི་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་མི་རབས་གསུམ་པ་དང་བཞི་པ་ཡིན་མཁན་ཚོ་ལ་ཨ་ནི་མི་རབས་གཉིས་པ་གསུམ་པ་དེ་ཚོའི་རིགས་ལ་ཨ་ནི་ཕ་མ་ད་ཅིག་འདས་གྲོངས་ཕྱིན་ཚར་བ་མང་པོ་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་ཕ་མ་འདས་གྲོངས་ཕྱིན་ཚར་བ་འདི་དག་ལ་ང་ཚོས་ད་ཨ་ནི་ཕ་མའི་བཀའ་དྲིན་གསོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཡིན་ནའི་ཕ་མའི་བཀའ་དྲིན་དངོས་སུ་ཨ་ནི་ཕ་མ་སྐུ་འཚོ་བཞུགས་ཀྱི་སྐབས་ལ་གསོ་མ་ཐུབ་པ་ཡིན་ནའི་ཨ་ནི་དེའི་ཕ་མའི་བཀའ་དྲིན་གསོ་ཡ་དེ་ལ་ག་རེ་ཕ་མ་གི་ཆུང་དུས་ང་རང་ཚོ་ལ་བསླབ་བྱ་ག་རེ་སྐྱོན་གྱི་ཡོད་རེད། ཨ་ནི་ད་དཔེར་ན་ང་ལྟ་བུ་ཆ་བཞག་པ་ཡིན་ན་ཨ་ནི་ངའི་ཕ་མ་གཉིས་ཀ་བོད་ལ་ཡོད་རེད། ཨ་ནི་ད་ཅིག་གཞན་དབང་སྟབས་བསྟུན་ཟེར་ནའི་རེད། རྒྱ་དམར་དམར་པོའི་གདུག་རྩུབ་ཀྱིས་ང་ཚོ་བོད་འཕྲོག་པ་རེད། དེ་འདྲ་སོང་ཙང་ཨ་ནི་ལོ་20 30་ལྷག་ཙམ་ཅིག་ཕ་མ་ཐུག་འཕྲད་བྱུང་ཡོད་མ་རེད། ཨ་ནི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་སོ་སོ་ཅིག་ཕ་མ་ལ་ཕར་བཀའ་དྲིན་རྗེས་དྲན་ཞུ་དགོས་ཡག་གི་ནུས་པ་ཅིག་སླེབས་པའི་སྐབས་ལ་ཨ་ནི་ཕ་མ་འདས་གྲོངས་སུ་གྱུར་གྱི་ཡོད་རེད། དེ་འདྲ་སོང་ཙང་ད། དངོས་སུ་སོ་སོ་ལ་ནུས་པ་ཅིག་ཕ་མས་ཆུང་དུས་ཞེ་པོ་ཅིག་གསོ་སྐྱོང་གནང་། ཨ་ནི་ཕ་མ་ལ་བཀའ་དྲིན་གསོ་བའི་དུས་ཚོད་སླེབས་དུས་ཕ་མ་ཨ་ནི་མེད་པ་ཆགས་ཡག་ད་འདི་འདྲའི་ཅིག་ཡོང་གི་ཡོད་རེད། ད་དེ་ཚོ་སོ་སོའི་སྐྱེ་བ་སྔོན་མའི་ལས་དང་བག་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་འོ་ན་ང་ཚོས་ཕ་མ་མེད་མཁན་ཚོ་གིས་ཨ་ནི་ཕ་མ་ལ་ཕ་མའི་བཀའ་དྲིན་གསོ་ཡག་ལ་ཨ་ནི་ག་རེ་བྱེད་དགོས་རེད་པས་ཟེར་བ། ཨ་ནི་ཕ་མ་ཡོད་མཁན་ཚོ་གིས་ཕ་མའི་བཀའ་དྲིན་གསོ་ཡག་ལ་འཕྲོད་བསྟེན་གྱི་ལམ་ནས་ཕ་མ་ལ་བཀའ་དྲིན་རྗེས་དྲན་ག་འདྲས་ཞུ་དགོས་རེད་པས། འོ་འདི་རེད། དེ་འདྲ་སོང་ཙང་ད། ང་དང་ང་ལྟ་བུ་མང་པོ་ཅིག་ལ་ཨ་ནི་ཕ་མ་འདས་གྲོངས་ཕྱིན་ནས་ཡོད་མ་རེད། ད་འོ་ན་ང་ཚོས་ཕ་མ་མེད་པ་དེ་དག་གི་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡག་ཆེད་དུ་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་པས། འདི་གལ་ཆེན་པོ་ཞེ་པོ་ཅིག་རེད། དཔལ་མོ། སྒྲོལ་མ་དཔལ་འཛོམས་ལགས་འཚམས་འདྲི་ཡོད། རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་དཔེར་ན་ང་ལྟ་བུ་ཆ་བཞག་པ་ཡིན་ན་སོ་སོ་སྨན་གྱི་སློབ་སྦྱོང་ཐོན། ད་ཅིག་ཕ་མ་ན་ཚ་ཡོད་དུས་དངོས་གནས་བྱས་ན་ཕ་མ་ལ་ཞབས་ཕྱི་ཞུས་ནས་ཅིག་བྱེད་དགོས་ཀྱི་ཡོད་རེད་དེ། སོ་སོའི་སྐྱེ་བ་སྔོན་མའི་ལས་དང་བསོད་ནམས་སྐལ་བ་མེད་པའི་དབང་གིས་ཕ་མ་ལ་ཞབས་ཕྱི་ཞུ་ཐུབ་ཡོད་མ་རེད། ད་ཡིན་ནའི་ཨ་ནི་སོ་སོའི་ཕ་མས་ཆུང་དུས་ནས་ཨ་ནི་ལམ་སྟོན་གནང་བཞག་པ། མངགས་བྱ་གནང་བཞག་པ་འདི་ང་ཚོའི་སེམས་ལ་བཞག་དགོས་ཀྱི་ཡོད་རེད། རེད་བ། ཡིན་ད་སོང་ཙང་ཨ་ནི་ཕ་མ་གིས་ང་གི་ཨ་མ་ལགས་དང་པཱ་ལགས་ཀྱིས་ག་རེ་གསུང་གི་རེད་ལབ་པ་ཡིན་ན། ཨ་ནི་ད་བུ་རང་ཨ་ནི་ཕྱིའི་རྒྱལ་ཁབ་ལ་ཡོད་རེད། ད་གལ་ཆེ་ཤོས་དེ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ལ་སྲུང་བརྩི་ཡག་པོ་ཞུས། རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་བཞིན་སྲུང་འགྲོ་ཤོག། རྒྱལ་བ་དོན་གྱི་བདག་པོ་མཆོག་གིས་བཀའ་ག་རེ་གནང་བ་ཡིན་ནའི་འདི་ལ་ཨ་ནི་ཤར་བསྐྱོད་བྱེད་ཡག་དང་། ཨ་ནི་བོད་མིའི་སྒྲིག་འཛུགས་ལ་དེ་དུས་ཡིན་ན་བོད་གཞུང་ཟེར་གྱི་ཡོད་རེད་པ། དགའ་ལྡན་ཕོ་བྲང་ཟེར་གྱི་ཡོད་རེད་པ། ཨ་ནི་དགའ་ལྡན་ཕོ་བྲང་ལ་ཞབས་ཕྱི་ཞུས། འོ་དེ་འདྲས་ ལམ་སྟོན་གནང་གི་ཡོད་རེད། ཨ་ནི་རྒན་པ་ལ་བྱམས་སྐྱོང་བྱེད། སེམས་པ་བཟང་པོ་བྱེད། ཨ་ནི་ཆུང་བ་ལ་བྱམས་བརྩེ་བྱེད། རེད་བ། རྒན་པ་ལ་གུས་བརྩི་བྱེད། འོ་འདི་ལམ་སྟོན་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་འདི་བཞིན་དུ་ད་ཕ་མ་མེད་མཁན་ཚང་མས་ལམ་སྟོན་ད་ག་རང་གནང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་ཕ་མ་དེ་དག་གི་བཀའ་དྲིན་གསོ་ཡག་ཆེད་དུ་གལ་ཆེ་ཤོས་དེ་ད་ང་རང་ཚོ་སྐུ་འཚོ་བཞུགས་ཨ་ནི་སངས་རྒྱས་སྟོན་པ་འཇིག་རྟེན་དུ་ཡོད་པ་སངས་རྒྱས་ཨ་ནི་ཅིག་དངོས་གནས་སྐུ་རྗེན་པར་འཚོ་བཞུགས་གནང་བ་རྒྱལ་བ་དོན་གྱི་བདག་པོ་མཆོག་གི་ཨ་ནི་བཀའ་དྲིན་བསམ་ཤེས་ཐུབ་པའི་ཐོག་ནས་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་ཡག་དང་རྒྱལ་བ་དོན་གྱི་སོ་སོ་དཔེར་ན་ང་ལྟ་བུ་ཞིག་ན་སྨན་པ་རེད། ད་རྣམ་པ་ཚོ་མང་པོ་ཅིག་དགེ་རྒན་ཡོད་རེད། རྣམ་པ་ཚོ་མང་པོ་ཅིག་ཕ་མ་ཡོད་རེད། རྣམ་པ་ཚོ་མང་པོ་ཅིག་ཨ་ནི་ཡང་ཚོང་པ་རེད། རྣམ་པ་ཚོ་མང་པོ་ཅིག་ཞིང་པ་རེད། རྣམ་པ་ཚོ་མང་པོ་ཅིག་ཡང་སྤྱི་ཚོགས་ཀྱི་ཞབས་ཞུ་ཞུ་མཁན་ཡོད་རེད། སོ་སོ་སོ་གི་ཨ་ནི་འགན་འཁྲི་ལ་ཡོད་པའི་ཨ་ནི་ལས་དོན་འདིའི་སྒང་ནས་ཨ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་ཅིག་བསྒྲུབས་ནས་ཨ་ནི་སྤྱི་ཚོགས་ལ་ཕན་བདེ་ཅིག་བསྐྲུན་ཐུབ་པ་ཡིན་ན་ད་འདི་ང་རང་ཚོ་གི་ཞིང་གཤེགས་ཕ་མ་དེ་དག་གི་ཨ་ནི་བཀའ་དྲིན་རྗེས་དྲན་བྱེད་ཐུབ་ཡོད་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ཨ་ནི་གཉིས་པ་འདི་ལ་ད་སོ་སོ་ལ་སྤུ་གུ་ཡོད་རེད། སོ་སོ་ལ་སྤུ་གུ་ཡོད་དུས་ཙ་ནས་ཨ་ནི་སོ་སོའི་སྤུ་གུ་དེ་དག་ཨ་ནི་སོ་སོའི་ཕ་མས་དེ་སྔ་ང་རང་ཚོ་ཕ་མ་འདས་པོ་དེ་དག་གིས་ང་རང་ཚོ་གསོ་སྐྱོང་ག་འདྲས་བྱས་འདུག་མི་ག་འདྲས་ཅིག་བཟོས་འདུག་དཔེར་ན་ངས་དཔེ་ཆུང་ཆུང་ཞིག་བཞག་གོ། ང་རང་ཚོ་གི་ཕ་མ་འདས་པོ་དེ་དག་ལ་80%ཙམ་ཅིག་ལ་ཨ་ནི་ཡོན་ཏན་ཡོད་རེད་ཟེར་ན་ཡོན་ཏན་ཡོད་མ་རེད། ཡིན་ནའི་རྣམ་དཔྱོད་དང་ལྷག་བསམ། དངོས་གནས་ཁོ་རང་ད་ལྟའི་དུས་ཚོད་ཀྱི་གཞོན་སྐྱེས་ཚོ་ལས་རྣམ་དཔྱོད་དང་ལྷག་བསམ་ལྡབ་བརྒྱ་ཉིས་བརྒྱ་གི་རྣམ་དཔྱོད་དང་ལྷག་བསམ་ཡག་ག་ཡོད་རེད། དེང་སང་གི་ང་ཚོའི་མི་དེ་ཚོ་ལ་ཨ་ནི་ཅིག་ཤེས་ཡོན་ཡོད་རེད། སློབ་སྦྱོང་ཡོད་རེད། ཡིན་ནའི་རྣམ་དཔྱོད་དང་ལྷག་བསམ་དེ་ཧ་ཅང་གི་དཀོན་པོ་རེད། དེ་འདྲ་སོང་ཙང་ང་རང་ཚོ་གི་ཕ་མ་འདས་མོ་དེ་དག་གི་རྣམ་དཔྱོད་དང་ལྷག་བསམ་འདི་ང་ཚོའི་ཁྲག་ནང་ལ་བླུགས་པ་འདི་ང་ཚོ་གི་སྤུ་གུ་མི་ཐོག་གཞོན་པ་ཚོ་ལ་ང་ཚོས་ཕར་རྒྱུན་སྲིང་བྱེད་ཐུབ་པ་ཡིན་ན་ད་འདི་དངོས་གནས་ཁོ་རང་གི་ཨ་ནི་ཅིག་ཕ་མ་འདས་པོ་དེ་དག་གི་བཀའ་དྲིན་རྗེས་དྲན་ངོ་མ་དེ་འདི་ཅིག་ཆགས་ཀྱི་ཡོད་རེད། འོ་འདི་གཉིས་ནི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་ཨ་ནི་ང་རང་ཚོ་སོ་སོ་ཕ་མ་ཡོད་མཁན་ཚོ་ལ་ཆ་བཞག་པ་ཡིན་ན་ད་ལྟ་སྐབས་སུ་བབ་པ་ཕ་མ་ཡོད་མཁན་ཚོ་ལ་ཨ་ནི་ཕ་མའི་ཨ་ནི་ཅིག་བཀའ་དྲིན་རྗེས་དྲན་གསོ་ཡག་ལ་ག་རེ་རེད། གལ་ཆེ་ཤོས་དེ་ག་རེ་རེད་པས་ཞུས་པ་ཡིན་ན་ད་ཨ་ནི་ཅིག་འཕྲོད་བསྟེན་གྱི་ལམ་ནས་ཕ་མའི་བཀའ་དྲིན་རྗེས་དྲན་ཞུ་ཡག་དེ་ག་རེ་རེད་ལབ་ཡིན་ན་ད་ཅིག་མི་ཟེར་མཁན་དེ་ལ་ཨ་ནི་ཅིག་ཉོན་མོངས་དུག་གསུམ་རྒྱུད་ལ་ཡོད་པའི་གཞུག་གུ་ལ་རླུང་མཁྲིས་བད་ཀན་གསུམ་རྒྱུད་ལ་ཡོད་པའི་གཞུག་གུ་ལ་ནད་ཆེ་ཆུང་ལ་མ་གཏོགས་ནད་ཟེར་ཡག་དེ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོའི་སྤྱི་ཚོགས་ཁོ་རང་ད་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་མཁན་མང་ང་དེ་ཨ་ནི་ལོ་ན་རྒས་པ་ཚོ་རེད། ཨ་ནི་ལོ་གཞོན་པ་ཚོ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་འགྲོ་ནས་དཔལ་འབྱོར་བཟོ་ག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ལོ་ནང་ལ་ཚར་གཅིག་དེ་འདི་ནས་ཚུར་ཐུག་ག་ཡོང་གི་ཡོད་རེད། གཞན་ཐུག་ཐུབ་ཀྱི་ཡོད་མ་རེད། ཕ་མ་དངོས་སུ་ཡོད་པ་ཡིན་ནའི་ཕ་མའི་བཀའ་དྲིན་ཞུ་ཐུབ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ལྟའི་དུས་ཚོད་འདི་ལ། དེ་འདྲ་སོང་ཙང་ད་འོ་ན་ཁྱེད་རང་ཚོ་ལོ་གསར་དང་འདི་འདྲའི་གི་སྐབས་ལ་སླེབས་དུས་ཙང་ནས་ཨ་ནི་ཕ་མའི་བཀའ་དྲིན་གསོ་ཡག་གི་ཆེད་དུ་འཕྲོད་བསྟེན་གྱི་ལམ་ནས་ག་རེ་བྱེད་ཐུབ་ཀྱི་རེད་པས། རེད་པ། ག་རེ་བྱེད་ཐུབ་ཀྱི་རེད་ཞུས་པ་ཡིན་ན་ད་ང་སྨན་པ་བྱེད་དུས་ཙང་ནས་ཨ་ནི་ངའི་རྩ་ལ་ཡོང་མཁན་ད་གཞིས་ཆགས་ཀྱི་མི་ཕྱི་རྒྱལ་ནས་ཡོང་མཁན་མི་སྣ་མིན་སྣ་ཚོགས་ཡོད་དུས་ཙང་ནས་ད་ངས་འདི་དངོས་སུ་གསལ་པོ་ཞེ་པོ་ཅིག་ངས་ཧ་གོ་གི་རེད། དེ་འདྲ་སོང་ཙང་ད་ཕྱི་རྒྱལ་ནས་ཡོང་མཁན་མང་པོ་ཅིག་གིས་ཨ་ནི་ཕ་མ་ཚོ་ད་ཁྱེད་རང་ཚོ་ཕ་གི་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ཨ་ནི་ཕ་མ་སྣང་བ་སྐྱིད་སྐྱིད་ཡོང་ཡག་དང་ཕ་མ་འཆམ་འཆམ་ཡོང་ཡག་ཆེད་དུ་ཨ་ནི་ལོ་གསར་དང་དེ་འདྲའི་བར་དུ་ལ་ཨ་ནི་རྒྱ་མཚོའི་མཐའ་ལ་ཁྲིད་ཡག་དང་ཨ་ནི་ཅིག་སི་ཊི་ཆེན་རྒྱལ་ས་ཆེན་པོ་དེ་འདྲ་ལ་ཁྲིད་ཡག་དང་འོ་ད་ཅིག་དེ་འདྲའི་གི་གང་ལྟར་འགྲོ་སོང་ཤུགས་ཆེན་པོ་བཏང་ནས་ཁྲིད་ཡག་ཕ་མ་སྣང་བ་སྐྱིད་སྐྱིད་ཁྲིད་ཡག་དེ་འདྲའི་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་ཕྱོགས་གཅིག་ནས་ཧང་སང་ཡག་པོ་རེད། ཡིན་ནའི་ཨ་ནི་རང་ཉིད་ཀྱི་ཕ་མ་དེ་ལ་ཨ་ནི་ཅིག་སྐད་ཆ་ག་རེ་དྲི་དགོས་རེད་ལབ་པ་ཡིན་ན། ཨ་མ་ལགས་ན་གི་འདུག་གས། སོ་སོ་དངོས་སུ་མཐོང་གི་ཡོད་པ་ཡིན་ན་ན་ཚ་ཡོད་པ་ཡིན་ན་འོ་ད་ཨ་མ་ལགས་རང་ན་གི་ཡོད་པ་ཡིན་ན་པཱ་ལགས་རང་སྙུང་གི་ཡོད་པ་ཡིན་ན་འོ་ད་ང་ཚོ་སྨན་ཁང་དེ་འདྲའི་ཅིག་ལ་འགྲོ། སྨན་ཁང་ལ་བརྟག་དཔྱད་བྱེད་ག་འགྲོ། སྨན་བཅོས་བྱེད་ག་འགྲོ། འོ་དེ་འདྲས་སེ་ཕ་མ་ལ་ཕ་དངོས་གནས་ཀྱི་ཕ་མའི་ནད་དེ་ཕ་ཨ་ནི་སོ་སོ་ཡོད་པའི་སྐབས་ལ་ཨ་ནི་ཅིག་སྨན་ཁང་ཆེ་ས་ལ་ཁྲིད་ཡག་ཨ་ནི་ཅིག་སྨན་པ་ཡག་ས་ལ་ཁྲིད་ཡག་དེ་འདྲའི་གི་ཐོག་ནས་ཨ་ནི་ཕ་མ་ལ་སྲི་ཞུ་ཅིག་བྱེད་ཐུབ་པ་ཡིན་ན་ད་འདི་དངོས་གནས་ཁོ་རང་ཕ་མའི་བཀའ་དྲིན་རྗེས་དྲན་དེ་ཆགས་ཀྱི་ཡོད་རེད། གཞན་གནས་སྐབས་ཉི་མ་ལྔ་དྲུག་ཅིག་ཕར་ཕྱི་རྒྱལ་གང་སོང་རེད། རྒྱ་མཚོའི་མཐའ་ལ་ཁྲིད་ཡག་དང་ཨ་ནི་མགྲོན་ཁང་རྫིག་པོ་དེ་འདྲའི་ལ་ཁྲིད་ཡག་དང་ཁྲོམ་ར་ཆེན་པོ་དེ་འདྲའི་ནང་ལ་ཁྲིད་ནས་ཕ་མ་ལ་སྐར་མ་ལྔ་དྲུག་ཅིག་གི་བདེ་བ་ཅིག་རག་གི་རེད་དེ། ཡིན་ནའི་དེ་གིས་ཕ་མའི་གཟུགས་པོའི་འཕྲོད་བསྟེན་ལ་ཕན་གྱི་རེད་ཟེར་ན་ཧ་ཅང་དཀའ་ལས་ཁག་པོ་རེད། རེད་པ། ཧ་ཅང་དཀའ་ལས་ཁག་པོ་རེད། འདི་གིས་ད་དུང་ཕ་མ་པད་མོ་ན་ཡ་ཨ་ནི་སོ་སོ་གི་འདོད་པ་མེད་པ་དེ་འདྲ་ལ་ཕ་མ་འགྲོ་མ་འགྲོ་རང་འགྲོ་བཟོས་ནས་ཨ་ནི་རྒྱ་མཚོའི་མཐའ་ལ་ཁྲིད་ན་འཁྱག་ཡག་དང་ཨ་ནི་ནད་ན་ཚ་ཡོང་ཡག་དང་དེ་འདྲའི་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ད་གལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཕ་མ་ ཨ་ནི་ཅིག་ན་ཚ་ཡོད་པ་འདི་འདྲའི་ཡོད་པ་ཡིན་ན་སྤྱིར་བཏང་ན་ཚ་ཆེ་ཆུང་ལ་མ་གཏོགས་ཚང་མ་ལ་ཡོད་རེད། དེ་འདྲ་སོང་ཙང་ད་ནད་འདི་ལ་ཡང་ཨ་ནི་ཅིག་ཁ་ཅིག་ལ་ནད་མངོན་གྱུར་དུ་གཟུགས་པུས་མོ་ན་གི་འདུག་མཇིང་པ་ན་གི་འདུག་གཉིད་ཁུག་གི་མི་འདུག་བཙོག་པ་བཀག་གི་འདུག་ད་ང་ཚོ་ཕ་མ་རྒན་པ་མང་ང་ལ་པུས་མོ་དང་སྐེད་པ་དང་མཇིང་པ་དང་བཙོག་པ་བཀག་ཡག་དང་གཉིད་མ་ཁུག་ཡག་དང་ཨ་ནི་བུ་མོ་ཡིན་པ་ཡིན་ན་ཨ་མ་ལགས་ཡིན་པ་ཡིན་ན་མེ་ནོ་པོ་སི་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། པཱ་ལགས་ཚོ་ཡིན་པ་ཡིན་ན་གཅིན་པ་ཡང་སེ་བྲོ་ཡག་དང་ཨ་ནི་ཅིག་ཆབ་གསང་བབས་མ་ཐུབ་ཡག་དང་འོ་ཕོ་བ་གི་ན་ཚ་དང་འདི་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ད་དེ་ཚོ་ལ་ཁྱེད་རང་ཚོ་ཧ་གོ་མཁན་ཚོ་གིས་ད་ང་རང་ཚོ་རྒན་པ་ཚོ་བོད་སྨན་ཞེ་པོ་ཅིག་མཆོད་ཀྱི་ཡོད་རེད། བོད་སྨན་མཆོད་ནས་ག་ཚོད་ཙམ་ཞིག་ཕན་གྱི་ཡོད་ཕན་གྱི་མེད་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། འདི་བོད་སྨན་འདི་གི་སྐྱོན་མ་རེད། ང་རང་ཚོ་སྨན་པ་ཚོ་གིས་འགན་ཆེན་པོ་འཁྱེར་ཐུབ་མ་ཐུབ། ཨ་ནི་སྨན་པས་ནད་པ་ལ་ཨ་ནི་ཅིག་ཟས་སྤྱོད་དང་འབྲེལ་བའི་འཕྲོད་བསྟེན་གྱི་ལམ་སྟོན་འདི་ཡང་དག་པ་ཅིག་སྤྲད་ཐུབ་དང་མ་ཐུབ། ཨ་ནི་ཕ་མ་གི་ངོས་ནས་ནད་པའི་ངོས་ནས་སྨན་པས་གསུངས་བཞག་པ་འདི་ཡག་པོ་ཅིག་ཉན་ཐུབ་དང་མ་ཐུབ། འདི་འདྲའི་གནད་དོན་མང་པོ་ཞེ་པོ་ཅིག་ལྷག་པར་དུ་ཨ་ནི་སྨན་པས་ཨ་ནི་ཅིག་ལོ་ན་བགྲེས་པ་ཚོ་ལ་ཨ་ནི་ཅིག་རྒྱུན་རིང་པོའི་ཐོག་ནས་ད་ང་ཚོ་སྨན་ཁང་མང་པོ་ཅིག་ལ་བོད་པའི་སྨན་ཁང་མང་པོ་ཅིག་ལ་ཨ་ནི་ཅིག་ན་ཚ་ལྟ་དུས་ད་ནི་སྐར་མ་5་6་ནང་ལ་རྩ་ཅིག་ལྟ། ཨ་ནི་མཛུབ་གུ་གི་ཡི་གེ་ཁ་ཤས་བྲིས། འདི་འདྲས་དེ་མ་ཟ་འདི་འདྲས་མ་བྱེད་ཨ་ནི་བཏང་བཞག་པ་རེད། འདི་འདྲས་མ་ཡིན་པ་ཉུང་མཐའ་ལ་སྐར་མ་15་ཙམ་ཅིག་ནད་པ་མཉམ་དུ་ནད་པའི་དཀའ་སྡུག་དེ་ཉན། ནད་པ་དེ་ལ་ཕན་པའི་ལམ་སྟོན་ག་རེ་བྱེད་དགོས་ཀྱི་འདུག་འོ་འདི་འདྲས་བྱས་ནས་ཨ་ནི་བྱེད་ཐུབ་པ་ཡིན་ན་ཧང་སང་ཡག་ཕན་ཐོགས་ཡོད་རེད་ལབ་པ། དེ་འདྲ་སོང་ཙང་ད། ལྷག་པར་དུ་ད་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པི་དང་ཧུན་སུར་དང་ཀུ་ལི་ག་མོན་གྷོ་ལ་སོགས་པ་ཁྱེད་རང་ཚོ་ཕྱི་རྒྱལ་ནས་ཕེབས་བསྡད་མཁན་ཡིན་པ་ཡིན་ནའི་རེད། ག་པར་ནས་ཕེབས་བསྡད་མཁན་ཡིན་པ་སོ་སོའི་ཕ་མ་ལ་དཀའ་ངལ་ཆེ་སྨན་ཁང་མང་པོ་ལ་བཏོན་ནས་ཕན་གྱི་མི་འདུག་ཟེར་མཁན་དེ་འདྲ་ཡིན་པ་ཡིན་ན། ཏཱ་ར་སུ་རི་སྨན་ཁང་ལ་ཚར་གཅིག་ཁྲིད་ཕེབས་དང་རེད་པ། ངས་ཁྱེད་རང་ཚོ་གི་ཨ་ནི་ཅིག་དཀའ་ངལ་དེ་བརྒྱ་ཆ་100་ནས་100་ཕན་ཐོགས་བྱེད་ཐུབ་ཀྱི་རེད། རེད་བ། འོ་ད་ད་ལྟ་བར་དུ་དེ་འདྲའི་ངས་སྨན་བཅོས་མང་པོ་ཞེ་པོ་ཅིག་བྱས་ཡོད། ཧ་གོ་མཁན་ཅིག་ཡིན་པ་ཡིན་ན་ཧ་གོ་གི་རེད། འོ་འདི་ཡིན་གཅིག་མིན་གཅིག་ཨ་ནི་ཐུགས་ལ་བཞག་དགོས་ཀྱི་འདུག་ད་གལ་ཆེ་ཤོས་དེ་ངས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། ཨ་ནི་ཕ་མའི་དྲིན་ལན་གསོ་ཡག་ཆེད་དུ་འཕྲོད་བསྟེན་གྱི་ལམ་ནས་གསོ་ཡག་གི་ཆེད་དུ་ཨ་ནི་ཕྱི་རྒྱལ་ལ་ཕེབས་བསྡད་མཁན་ཚོ་གིས་ཨ་ནི་ཕ་མ་ཅིག་རྒྱ་མཚོའི་མཐའ་ལ་ཁྲིད་ཡག་དང་ཨ་ནི་ཅིག་ཚོང་ཁང་ཆེན་པོ་དེ་འདྲ་ལ་ཁྲིད་ཡག་དང་དེ་ཚོ་ཕྱོགས་གཅིག་ནས་ད་ཡག་པོ་རེད། གུ་ཡངས་དང་ཡིན་ནའི་དེ་ལས་གལ་ཆེ་དེ་ཨ་ནི་ཨ་མ་ལགས་དང་པཱ་ལགས་དང་སྤོ་ལགས་དང་རྨོ་ལགས་ཁོང་ཚོའི་ཨ་ནི་གཟུགས་པོ་ལ་དཀའ་ངལ་ག་རེ་འདུག་འདི་ཨ་ནི་སྨན་ཁང་ཆེན་པོ་ཅིག་ལ་ཁྲིད་ནས་བརྟག་དཔྱད་ཡང་དག་པ་བྱེད་ཡག་དང་འདི་དང་འབྲེལ་བའི་ཨ་ནི་སྨན་པ་ཡག་ག་ཅིག་རྩ་ལ་ཁྲིད་ནས་ལམ་སྟོན་ཞུ་ཡག་འདི་ཧང་སང་ཡག་གི་གལ་ཆེན་པོ་རེད། འདི་གི་ཨ་ནི་ཁྱེད་རང་གི་པཱ་ལགས་ཨ་མ་ལགས་ཚོ་གི་དཀའ་ངལ་དེ་མེད་པ་ཡིན་ན་ཡག་ཤོས། ཡོད་པ་ཡིན་ན་ཁོ་དུས་ཐོག་ལ་ར་འཕྲོད་ཡོང་གི་རེད། ར་འཕྲོད་བྱུང་པ་ཡིན་ན་ན་ཚ་དེ་ལ་སྨན་བཅོས་བྱེད་བདེ་པོ་ཡོད་རེད། དེ་བྱུང་ཡིན་ན་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ཚེ་རིང་པོ་ཡོང་གི་རེད། ཁྱེད་རང་ཡང་པཱ་ལགས་ཨ་མ་ལགས་ཀྱི་ཞབས་ཕྱི་ཞུ་ཡག་དེ་རྒྱུན་རིང་པོ་བྱེད་ཐུབ་ཀྱི་རེད། འདི་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་ཁྱེད་རང་གི་སྤུ་གུ་དེ་ཚོས་ཡང་ཁྱེད་རང་ལ་འདི་འདྲའི་བྱེད་ཡག་གི་ཨ་ནི་མིག་དཔེ་སྟོན་ཐུབ་ཀྱི་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོ་གི་འདི་དང་འབྲེལ་བའི་འཕྲོད་བསྟེན་དང་འབྲེལ་བའི་དྲི་བ་ག་རེ་ཡོད་ནའི་འདི་ནང་ལ་མར་དྲི་བ་གནང་རོགས་གནང་། ཡིག་ཐོག་ནས་བྲིས་གནང་རོགས་གནང་། ཨ་ནི་ངའི་ངོས་ནས་འཕྲོད་བསྟེན་དང་འབྲེལ་བའི་དྲི་བ་ཚང་མ་ལ་ངས་ལན་འདེབས་གསལ་ཐག་ཆོད་ཞུ་གི་ཡིན་ཞུ་ཡ་ཡིན། འོ་དེ་འདྲ་ཞིག་ཡིན། ཐུབ་བསྟན་རབ་རྒྱས། བཀྲ་ཤིས་བདེ་ལེགས་སྨན་པ་ལགས། ལགས་སོ། ཡག་པོ་ཞེ་དྲག་གསུངས་གནང་སོང་། འོ་ལགས་སོ། ཐུགས་རྗེ་གནང་། ད་ད་ལྟ་དེ་བློ་བཟང་བསྟན་འཛིན་ཟེར་མཁན་ཞིག་འདུག་ད་ད་ལྟ་ང་ཚོ་འཕྲོད་བསྟེན་གྱི་སྐད་ཆ་བཤད་དུས་ཙ་ནས་ཡང་དེ་ནི་ཉ་དང་ཉུང་མ་སྤྲད་ནས་ངུ་དང་ད་དེ་ཚོའི་གྲངས་ལ་ཕལ་ཆེར་ངུ་རིགས་ཡོད་ཀྱི་མ་རེད། རེད་བ། ད་ག་ལ་དེ་ཁོ་རེ་ནམ་རྒྱུན་ཁྱེད་རང་གིས་བཏོན་པའི་སེམས་ཅན་ཐམས་ཅད་ནང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡོད་རེད་དམ་མེད་རེད་ལབ་ཤག་ཡོད་ན་ག་རེ་བྱས་ནས་ཁོ་མོའི་སྒང་ལ་སྡང་ཟུག་བྱེད་ཀྱི་ཡོད་དམ་དྲིས་ཤག་ཨ་ནི་མེད་ན། ག་རེ་བྱས་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་རུ་ལྡན་པར་གྱུར་ཅིག་ཟེར་བ་དེ། ཟེར་ནས་འདོན་པ་རྫུན་མ་དེ་འདྲ་འདོན་གྱི་ཡོད་ས། དེ་དྲི་བ་ཡིན། ལན་རྒྱབ་ཤོག་ཨ། ཁོ་རེ་ཧ་ཧ་ས། ད་དེ་གི་ལན་དེ་ཁྱེད་རང་གིས་ཁྱེད་རང་ལ་ལན་རྒྱབ་རེད་བ། ནམ་རྒྱུན་དུ་ངས་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་མཉམ་པ་འདི་དག་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡག་འདི། ཨ་ནི། འཕྲོད་བསྟེན་གྱི་ལྟ་གྲུབ་སྒང་ནས་བཤད་ཀྱི་ཡོད་རེད། རེད་པ། འཕྲོད་བསྟེན་གྱི་ལྟ་གྲུབ་སྒང་ནས་བཤད་ཀྱི་ཡོད་རེད། འདི་རེད། གཅིག་འདི་རེད། གཉིས་ནས། ཨ་ནི། ཕ་ནི་བསད་བྱའོ་ཟེར་ཡག་གི་ཚིག་གཅིག་ཡོད་རེད། དེ་ཡང་ཤེས་དགོས་རེད་ཁྱེད་རང་གིས་རེད་པ། དེ་འདྲ་སོང་ཙང་། ང་གི་རྩ་བའི་བླ་མ་འདི་ཁྱེད་རང་གི་རྩ་བའི་བླ་མ་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཡིན་གྱི་མ་རེད། ང་གི་རྩ་བའི་བླ་མ། ཕ་མའི་ཕ་མ། ངའི་ཕ་མ་གཉིས་ཀ་ བོད་ལ་ཡོད། བོད་ལ་ཡོད་ནི་གྲོངས་སོང་། ཁོ་ཚོ་གི་སྐྱབས་ངོ་མ་དེ་ཡང་རྒྱལ་བ་དོན་གྱི་བདག་པོ་མཆོག་རེད། ངའི་རྒྱ་གར་ནང་ལ་ཕ་མ་ལྟ་བུ་དེ་རྒྱལ་བ་དོན་གྱི་བདག་པོ་མཆོག་ཡིན། དེ་འདྲ་སོང་ཙང་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ཨ་ནི་བཀའ་ལ་འགྲེལ་བཤད་ལོག་པ་རྒྱག་མཁན་འདི། ཨ་ནི་ངས་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་དོན་གྱི་བདག་པོ་མཆོག་ལ་སྐྱོན་བརྗོད་དང་འགྲེལ་བཤད་ལོག་པ་རྒྱག་མཁན་འདི་འདྲས་ཞིག་ཡོད་པ་ཡིན་ན། ངས་མི་འདིའི་རིགས་ལ་འདི་གིས་ནོར་འཁྲུལ་བྱས་པ་འདི་ཐེར་འདོན་བྱེད་ཡ་འདི་ངའི་འགན་ལྡོག་ཏུ་མེད་པའི་འགན་རེད། འདི་ང་ཙམ་མ་རེད། བོད་མི་ཡོད་དོ་ཅོག་གི་ཁྱོད་རང་གི་ཡིན་ནའི་འགན་རེད། འོ་འདི་འདྲས་ཀྱི་འདི་ཆབ་སྲིད་ཀྱི་འགྲོ་སྟངས་སྒང་ནས་ངས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། འདི་ཆོས་དང་འཕྲོད་བསྟེན་གྱི་སྒང་ནས་བཤད་ཀྱི་ཡོད་མ་རེད། འདི་ཤེས་དགོས་ཀྱི་ཡོད་རེད། རེད་པ། ཨ་ནི་མི་གཅིག་གིས་སྤྱི་ཚོགས་ད་དཀྲུག་འབུ་དཀྲུག་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་མི་དེ་སྤྱི་ཚོགས་ནང་ལོགས་ནས་ཧ་གོ་ལ་བཅུག་དགོས་ཡ་འདི་ང་ཚོ་བོད་མི་ཡོད་དོ་ཅོག་གི་འགན་རེད། ཁྱེད་རང་ཚོ་ཧ་གོ་གི་ཡོད་མ་རེད། དཀྲུག་སྟངས་འདི། དཀྲུག་ཟེར་ན་ག་འདྲས་ཅིག་ལ་དཀྲུག་ཟེར་གི་ཡོད་རེད། ཧ་གོ་ར། ད་ལྟ་བར་དུ་བོད་མི་མང་གི་སྤྱི་འཐུས་ཀྱི་འགན་ཅིག་འཁྱེར་ནས་མདོ་སྟོད་དང་དབུས་གཙང་བར་ལ་དཀྲུག་ཡོད་རེད། རང་བཙན་དང་དབུ་མའི་བར་ལ་དཀྲུག་ཡོད་རེད། དབུས་གཙང་དང་དབུས་གཙང་གི་བར་ལ་དཀྲུག་ཡོད་རེད། འོ་དབུས་གཙང་གི་རྒན་པ་དང་གཞོན་སྐྱེས་བར་ལ་དཀྲུག་ཡོད་རེད། མི་རབས་ཆོལ་ཁ་གསུམ་གྱི་རྒན་པ་དང་གཞོན་པའི་བར་ལ་དཀྲུག་ཡོད་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་ངས་ཨ་ནི་སྡང་ཟུག་བྱེད་ཀྱི་ཡོད་མ་རེད། མོ་རང་ལ་བསླབ་བྱ་རྒྱག་གི་ཡོད་རེད། མོ་རང་ལ་དངོས་ཡོད་གནས་ཚུལ་དེ་འགྲེལ་བཤད་རྒྱག་གི་ཡོད་རེད། འོ་འདི་རེད། འདི་ཁྱེད་རང་ཤེས་པར་གྱིས། རེད་པ། ད་ད་དུང་གི་དབུས་གཙང་མི་མང་གཉིད་མ་སད་པ་ལ་ད་དུང་གི་ཨ་ནི་དེ་འདྲའི་འགྲོ་བཞག་པ་ཡིན་ན། ཨ་ནི་དབུས་གཙང་མི་མང་ད་ནམ་ཡང་རྒྱལ་ཐུབ་ཀྱི་མ་རེད། འོ་འདི་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ད་སྐབས་རེ་སྐབས་རེ་དེ་འདྲའི་སླེབས་བསྡད་ཀྱི་འདུག་ཨ་ནི་འཕྲོད་བསྟེན་བཤད་དུས་ཙ་ནས་ཡང་ཆབ་སྲིད་རྫུན་མ་ཅིག་ཁྲིད་ཡོང་། ཨ་ནི་ཆབ་སྲིད་ཁྲིད་དུས་ཙ་ནས་ཡང་སྐད་ཆ་བཤད་ཡ་ཡོད་མ་རེད། འོ་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་དེ་ཚོ་སེམས་ལ་བཞག་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ཨ་ནི་ད་རྣམ་པ་ཚོ་གི་འཕྲོད་བསྟེན་དང་འབྲེལ་བའི་སྒང་ནས་དྲི་བ་ག་རེ་ཡོད་ནས་དྲི་བ་འདི་གནང་ཤོག་རེད་བ། ཨ་ནི་ད། དཔེར་ན་ཁ་སང་ཁ་ཉིན་དེ་ལ་ཕྱི་རྒྱལ་ནས་ཕེབས་བསྡད་མཁན་གཞོན་སྐྱེས་མང་པོ་ཅིག་གིས་པཱ་ལགས་དང་ཨ་མ་ལགས་དེ་ཚོ་དེ་ལ་ཁྲིད་ནས་ཕེབས་སོང་། ད་ཁོ་རང་ཚོ་ཁྲིད་པ་འདི་དངོས་གནས་ཀྱི་ཡག་པོ་རེད། ད་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ག་རེ་ཡོད། སོ་སོའི་ཕ་མ་འཁྲིས་ལ་ཡོད་དུས་ཨ་ནི་ཕ་མ་ལ་ཨ་ཅིག་དངུལ་འདྲ་པོ་ཅིག་སྤྲད། ཨ་ནི་ཡང་ཚང་མ་ཚོང་ཉོ་ཁང་འདྲ་པོ་ཁྲིད་མ་གཏོགས་ཕ་མ་ལ་དེ་ཙམ་གྱི་ཕ་མའི་འཕྲོད་བསྟེན་ལ་དོ་སྣང་བྱེད་ཐུབ་ཀྱི་མ་རེད། ད་འདི་ང་ཚོ་གི་རྗེས་ལུས་ཀྱི་ནང་གི་རྗེས་ལུས་མཐོ་ཤོས་ཤུགས་ཆེ་ཤོས་དེ་རེད། དེ་འདྲ་སོང་ཙང་ད་ཕ་མ་ཚེ་རིང་པོ་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་ནས་ཕན་གྱི་མ་རེད། ཕ་མ་ཚེ་རིང་པོ་ཤོག་ཟེར་ད་ཞབས་བརྟན་བྱས་ནས་ཕན་གྱི་མ་རེད། ཕ་མ་ཚེ་རིང་པོ་ཡོང་དགོས་ཀྱི་འདུག་ན། ང་རང་ཚོ་གི་ཚེ་རིང་པོ་ཟེར་ཡ་དེ་ཡོང་དགོས་ཀྱི་འདུག་ན། ཚེ་རིང་པོ་ཡོང་དགོས་ཀྱི་འདུག་ན། དང་པོ་དང་རྐྱང་དེ་འཕྲོད་བསྟེན་ཡག་པོ་ཞིག་དགོས་ཀྱི་ཡོད་རེད། ཁྱེད་རང་ལ་འཕྲོད་བསྟེན་ཡག་པོ་ཡོད་པ་ཡིན་ན་ཚེ་རིང་པོ་མ་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་པ་ཡིན་ནའི་ཚེ་རིང་པོ་ཡོང་གི་རེད། འོ་འདི་ད་རང་བཞིན་གྱིས་གྲུབ་པའི་འདི་ཅིག་རེད། ཆོས་ཉིད་ཅིག་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་སོ་སོའི་ཕྱི་རྒྱལ་ནས་ཕེབས་བསྡད་མཁན་ད་ལྟའི་དུས་ཚོད་ལ་མང་པོ་རེད། སོ་སོའི་ཕ་མ་ཚོ་ལ་དངོས་གནས་ཞབས་ཕྱི་ཞུ་དགོས་ཡོད་པ་ཡིན་ན། ཨ་ནི་ནམ་རྒྱུན་ཕ་མ་ཚོ་གིས་ཨ་ནི་ཅིག་འཕྲོད་བསྟེན་ལ་བརྟག་དཔྱད་བྱེད་མཁན་དེ་དཔེ་ཉུང་ཉུང་རེད། དེ་འདྲ་སོང་ཙང་ཨ་ནི་སོ་སོའི་ཕ་མ་གི་གཟུགས་པོ་ལ་ཟ་ཁུ་གཅིན་སྙི་ན་ཚ་འདུག་མི་འདུག་ཨ་ནི་མཆིན་པ་ལ་ན་ཚ་འདུག་མི་འདུག་ཁྲག་ལ་ཞག་རྩི་ན་ཚ་འདུག་མི་འདུག་ཨ་ནི་ལ་སོགས་པ་འདི་འདྲའི་གི་དཀའ་ངལ་ཡོད་མེད་ངེས་པར་དུ་བརྟག་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲའི་ཅིག་ཤེས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་འདི་ཤེས་སོང་ན་ལམ་སང་ཕྱི་རྒྱལ་གྱི་སྨན་པ་མ་སྟོན་པ་བྱས། ཨ་ནི་ང་རང་ཚོ་བོད་པའི་སྨན་པ་སྟོན་ནས། ད་ང་དང་ཐག་ཉེ་པོ་ཡོད་ན་ང་རྩ་ལ་ཤོག་ངས་ལམ་སྟོན་གསལ་ཐག་ཆོད་བྱས་གོ། རེད་པ། འོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་འདི་འདྲས་བྱས་པ་ཡིན་ན་ཨ་ནི་སོ་སོའི་ཕ་མ་ལ་ཕན་གྱི་རེད། ཨ་ནི་སོ་སོ་ལ་ཡིན་ནའི་ཡག་པོ་ཡོང་གི་རེད། ལམ་འགྲོ་རྒྱུག་གི་རེད། ཨ་ནི་སོ་སོའི་སྤུ་གུ་ཚོ་ལ་ཡིན་ནའི་མིག་དཔེ་ཡོང་གི་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། སི་ཏཱ་ཊི་བེཊ། ངའི་མིག་རབ་རིབ་བྱས་ནས་ཡག་པོ་མཐོང་གི་མི་འདུག་དེ་བཞིན་སྙིང་འཕར་རྩ་ལ་ཏོག་ཙམ་དཀའ་ངལ་འཕྲད་བཞིན་འདུག་ས། ད་མིག་རབ་རིབ་བྱས་ནས་ཡག་པོ་མཐོང་གི་མི་འདུག་ཟེར་ཡ་ཅིག་དང་། ཨ་ནི་སྙིང་གི་འཕར་རྩ་ལ་དཀའ་ངལ་འདུག་ཟེར་ཡ་དེ། སྙིང་གི་འཕར་རྩ་ལ་དཀའ་ངལ་ག་རེ་ཡོད་དང་པོ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། སི་ཏཱ་ཊི་བེཊ་ལགས། རེད་པ། ཨ་ནི་ད་མིག་རབ་རིབ་ཆགས་ཡ་འདི་ད་གཙོ་བོ་རྐྱེན་གཉིས་གསུམ་ཅིག་ཡོད་རེད། ད་ང་རང་ཚོ་ལོ་ཡང་ལོ་45་སྒང་ལ་སླེབས་དུས་ད་ནི་མིག་དེ་ཏོག་ཙམ་སྐྱོ་རུ་འགྲོ་གི་འདུག་རེད་པ། ད་འོ་ན་འདི་ན་ཚ་འདི་སྐྱོ་རུ་མ་འགྲོ་ཡ། ན་ཚ་མིག་དེ་ད་དུང་གི་སྡུག་རུ་མ་འགྲོ་ཡ་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ག་རེ་འཛེམ་དགོས་ཀྱི་འདུག་བྱེད་དགོས་ཡ་ཞེ་དྲག་ཡོད་མ་རེད། འཛེམ་དགོས་ཡ་ཁ་ཤས་ཡོད་རེད། འདི་འཛེམ་པ་ཡིན་ན་ཁྱེད་རང་གི་མིག་དེ་ཡག་པོ་ཆགས་ཀྱི་རེད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། རེད་པ། ད་ ང་རང་ཚོ་ད་ལོ་30་ནས་སྒང་ཚོ་གི། 30་སྒང་ཚོ་གི་ག་རེ་བྱེད་དགོས་ཀྱི་འདུག་ལབ་ཡིན་ན། ཁྱེད་རང་ཚོ་ད་ལོ་40་སླེབས་སོང་ན་ཨ་ནི་ཉི་མ་གཅིག་ལ་ཆུ་ཚོད་1་ལྷག་ཁ་པར་ལྟ་རྒྱུ་ཡོད་མ་རེད། ཆུ་ཚོད་1་ལྷག་ཁ་པར་ལྟ་ཡིན་ན་ཁྱེད་རང་གི་མིག་དེ་ཆུ་ཚོད་2-3་ཅིག་བསྟུད་མར་ཁ་པར་ལྟ་ཡིན་ན་ཨ་ནི་མིག་དེ་སྐམ་པོ་ཆགས་ཀྱི་རེད། མིག་དེ་གིས་ཁ་པར་ལྟ་དུས་རྗེས་ལ་བདེ་པོ་མེད་རྒྱུ་ཆགས་ཀྱི་རེད། ཨ་ནི་ཕྱི་ལོགས་ལ་ལྟ་དུས་ཙམ་ནས་ཅིག་རབ་བི་རིབ་བི་དེ་འདྲས་མཐོང་ཡོང་གི་རེད། འོ་འདི་ཁ་པར་དེ་གི་མིག་ལ་ཧང་སང་ཡང་གནོད་པོ་འདུག་ཨ་ནི། འདི་རེད། མིག་གི་འཕྲོད་བསྟེན་ལ་གནོད་ཤོས་འདི་ཁ་པར་དེ་རེད་ཤག་ཨ་ནི་ང་ཚོ་ད་ཅིག་གློག་ཀླད་ལབ་རེད་པ། ཀམ་པིའུ་ཊར་མདུན་ལ་གློག་ཀླད་ཡོད་པ་ཡིན་ན་གློག་ཀླད་ཡོད་དུས་ད་ནི་ཡིན་གཅིག་མིན་གཅིག་མིག་ཤེལ་རྒྱག་དགོས་ཀྱི་ཡོད་རེད། རེད་པ། འོ་འདི་ཅིག་ད་གལ་ཆེ་ཤོས་ཅིག་དགོང་དག་ཉལ་དུས་ཁ་པར་མང་པོ་བཏང་ཡས་ཤིག་འདུག་ད་འདིའི་རིགས་འདི་ལ་ཧང་སང་ཡག་གི་གནོད་པོ་ཡོད་རེད། ད་ད་ལྟ་ཁྱེད་རང་གི་མིག་འདི་ཏོག་ཙམ་རབ་རིབ་ཡོད་པ་ཡིན་ན་འདི་ནས་ཕར་སྡུག་རུ་མ་འགྲོ་ཡ་ཆེད་དུ་དགོང་དག་ཉལ་དུས་ཁ་པར་རྩ་བ་རང་ལྟ་རྒྱུ་ཡོད་མ་རེད། ཉི་མའི་གུང་ལ་ཁ་པར་མང་ན་ཆུ་ཚོད་2་དང་ཉུང་ན་ཆུ་ཚོད་1་མ་གཏོགས་རྩ་བ་རང་ལྟ་རྒྱུ་ཡོད་མ་རེད། འོ་འདི་ཡང་མུ་མཐུད་ལྟ་རྒྱུ་ཡོད་མ་རེད། ཁོ་ཞར་དང་ཞོར་ལ་ལྟ་དགོས་ངེས་ཅན་ཡིན་པ་ཡིན་ན་མ་གཏོགས་ལྟ་རྒྱུ་ཡོད་མ་རེད། འདི་གཅིག་རེད། གཉིས་པ་འདི་མགོ་བོ་ཆུ་ཚ་པོ་ལ་སྐྲ་རྩ་བ་རང་ནས་བཀྲུ་རྒྱུ་ཡོད་མ་རེད། འདི་གཅིག་རེད། ཨ་ནི། སྦག་སྦག་དང་དེ་འདྲའི་ཞོན་འགྲོ་དུས་ཙ་ནས་མིག་ལ་ཡིན་གཅིག་མིན་གཅིག་མིག་ཤེལ་རྒྱག་དགོས་ཀྱི་ཡོད་རེད། དེ་གས་གསུམ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟ་ཁྱེད་རང་ཚོའི་ནང་ལོགས་ལ་གཟིགས་མོ་གཟིགས་མཁན་གྱི་ནང་ལོགས་ལ་རྣམ་པ་ཚོ་གིས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རེད་པ། གཟིགས་མོ་གཟིགས་མཁན་གྱི་ནང་ལོགས་ལ་མིག་སྐྱོ་པོ་ཡོད་པ་དང་མིག་སྐྱོ་པོ་ཡོང་བཞིན་པ་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་ལོ་40་ཡན་འདབ་ཚོ་གིས་ཉི་མ་གཅིག་ལ་ཁ་པར་ཆུ་ཚོད་2་ལྷག་རྩ་བ་རང་ནས་ལྟ་རྒྱུ་མི་འདུག་ར། འདི་ལས་མང་ང་བལྟས་སོང་ན་མིག་དེ་ག་ལེ་ག་ལེ་ག་ལེ་དཀའ་ངལ་ཆགས། ཨ་ནི་མིག་ཆུ་མང་པོ་ཐོན་ངེས་ཆགས། མིག་སྐམ་པོ་ཆགས། མིག་ལ་སྐམ་ཚག་བརྒྱབ། འོ་འདི་ཡོང་གི་འདུག་ད་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་འདུག་ཞུ་ཡ་ཡིན། རེད་པ། འོ་འདི་འདྲ་རེད། འདི་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བློ་བཟང་བསྟན་འཛིན། ཆོས་ངོ་མ་བསམ་ན་སེམས་ཅན་ཡག་སྡུག་ཚང་མ་གཉེན་དུ་ལྟ་དགོས་མ་རེད་དམ། སོ་སོ་དགའ་ས་ལ་གཉེན་དུ་ལྟ། མི་དགའ་ས་ལ་དགྲ་རུ་འཛིན་པ་ངོ་མ་ག་འདྲ་རེད། དགྲ་རུ་འཛིན་གྱི་ཡོད་མ་རེད། དེ་འདྲའི་ཡིན་སོང་ན་ཆོས་ངོ་མ་བྱེད་མཁན་ཡིན་པ་ཡིན་ན་སངས་རྒྱས་ཚར་རེད། ཐམས་ཅད་མཁྱེན་པ་ལ་སྟོང་པ་ཉིད་ཐོབ་ཚར་རེད། ད་འཛམ་བུ་གླིང་འདིའི་སྒང་ལ། ད་ང་རང་གི་ཤེས་ཚོད་ལ་བྱས་པ་ཡིན་ན་ཆོས་ངོ་མ་བྱེད་མཁན་དེ་ཕལ་ཆེར་ད་ལྟ་གཅིག་མ་གཏོགས་ཡོད་མ་རེད། རེད་པ། རྒྱལ་བ་དོན་གྱི་བདག་པོ་མཆོག་མ་གཏོགས་ཆོས་ངོ་མ་བྱེད་མཁན་ད་ལྟ་འཛམ་བུ་གླིང་འདི་སྒང་ལ་ནང་པ་སངས་རྒྱས་ཀྱི་ཆོས་ངོ་མ་བྱེད་མཁན་རྒྱལ་བ་དོན་གྱི་བདག་པོ་མཆོག་མ་གཏོགས་ཡོད་མ་རེད། ད་ལྟ་ང་ཚོས་ཆོས་ངོ་མ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཐབས་ཤེས་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཉོན་མོངས་དུག་གསུམ་འདི་ཡོད་དུས་ཙ་ནས། ཉོན་མོངས་དུག་གསུམ་འདི་གི་གཞན་དབང་ལ་སྐབས་རེ་སྐབས་རེ་འགྱུར་གྱི་ཡོད་རེད། འགྱུར་ལ་སོང་ཙང་ཨ་ནི་མ་རུང་བ་བྱེད་མཁན་དེ་ཚོ་ལ་སྐབས་རེ་སྐབས་རེ་དངོས་གནས་རབ་ལ་བྱུང་བ་ཡིན་ན་འཇམ་གྱིས་བཏུལ་དགོས་སྐོར་དེ་དེ་ཚོའི་རིགས་ཀྱི་ཨ་ནི་འཇམ་ལ་བཏུལ་ཡག་འདི་རང་ཉིད་ཀྱི་རྒྱུད་ལ་ཕར་ཕྱོགས་དེ་ལས་ཉོན་མོངས་དུག་གསུམ་གྱིས་བཟི། ཚུར་ཕྱོགས་དེ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་ཡོད་དུས་ཙ་ནས་ཨ་ནི་སྐབས་རེ་སྐབས་རེ་རྩུབ་ཀྱིས་བཏུལ་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། འོ་འདི་རེད། འདི་མ་གཏོགས་འདི་དགྲ་རུ་འཛིན་ནས་ཨ་ནི་བཏུལ་གི་ཡོད་མ་རེད། འདི་ཡང་ཨ་ནི་ཅིག་ཤ་ཚའི་ཁ་ནས་གཏམ་སྙན་པོ་མེད་ཟེར་བ་ནང་བཞིན་གྱི་ཐོག་ནས་སྐད་ཆ་འདི་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད་མ་གཏོགས་དགྲ་ལ་འཛིན་གྱི་ཡོད་མ་རེད། དགྲ་འདི་ང་ཚོ་བོད་པ་ནང་ཁུལ་ལ་དགྲ་ཟེར་ཡ་འདི་རྩ་བ་རང་ནས་ཡོད་མ་རེད། དགྲ་ངོ་མ་འདི་སུ་རེད། རྒྱ་རེད་རེད། གཞན་སུ་གཅིག་དགྲ་མ་རེད། ད་ཁྱེད་རང་གིས་འདི་འདྲའི་གི་བསམ་བློ་ཞིག་གཏོང་གི་འདུག་འོ་འདི་ཁྱེད་རང་གི་ནོར་སྟངས་ནོར་བ་རེད། ཆོས་ངོ་མ་བྱེད་ཤེས་མཁན་ཡིན་པ་ཡིན་ན། ད་ཚོད་ང་ཚོ་བསྡད་བསྡད་ཀྱི་མ་རེད། ཆོས་ངོ་མ་བྱེད་མཁན་དེ་འཛམ་བུ་གླིང་འདི་སྒང་ལ་ང་རང་གི་ལྟ་ཚོད་ལ་ཤེས་ཚོད་ལ་ད་ལྟ་བར་དུ་གཅིག་མ་གཏོགས་ཡོད་མ་རེད། རྒྱལ་བ་དོན་གྱི་བདག་པོ་མཆོག་རེད། ཆོས་ངོ་མ་ཁོང་གིས་གནང་གི་ཡོད་རེད། འོ་ཁོང་ཉེ་རིང་ཡོད་མ་རེད། ཁོང་རང་ལ་ཨ་ནི་ཅིག་ཡག་པོ་ལབ་ནའི་རེད། ཁོ་རང་ལ་སྡུག་པོ་ལབ་ནའི་རེད། ཚང་མ་ལ་གཟིགས་སྟངས་གཅིག་རེད། ང་ཚོ་ད་ཁྱེད་རང་ང་དེ་འདྲས་ཀྱི་རྒྱུད་ལ་ཉོན་མོངས་དུག་གསུམ་གྱིས་ཟིན་ནས་ང་ཚོས་ཆོས་ངོ་མ་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། ཨ་ནི་བྱེད་ཐུབ་ཀྱི་ཡོད་མ་རེད། འོ་འདི་རེད། འདི་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ངས། འོ། ཁྱེད་རང་ཆོས་ངོ་མ་བྱེད་ཀྱི་ཡོད་པས། བྱེད་ཐུབ་ཀྱི་མ་རེད། ཁྱེད་རང་གིས་ཆོས་ངོ་མ་བྱེད་ཐུབ་ཀྱི་མེད་པ་སོང་ཙང་ཁྱེད་རང་གིས་དེ་ང་ལ་ཆོ་མི་ཆོ་དེ་འདྲ་བྲིས་བསྡད་ཀྱི་འདུག་འོ་འདིར་ཉ་དང་ཉུང་མ་སྤྲད། ར་དང་ལུག་སྤྲད་ཡོང་གི་འདུག་ཆོས་བྱེད་སར་ཆོས་མ་བྱས་པ་བྱས། འཕྲོད་བསྟེན་བྱེད་སར་འཕྲོད་བསྟེན་མ་བྱས་བྱས། མགོ་སྐོར་ཡང་ཆབ་སྲིད་ནག་པོ་ཞིག་འཁྲབ་ཡོང་གི་འདུག་འོ་འདི་རེད། ཨ་ནི་ཁྱེད་རང་དེ་འདྲ་ཡིན་ན་ཨ་ནི་ལྷ་རྒྱ་རི་ལ་ཤོག་དགའ་པོ་དེ་འདྲ་ག་རེ་བྱས་ནས་ཆགས་སོང་། ལྷ་རྒྱ་རི་རྩ་ནས་དྲི་མ་སྣོམ་ཡག་རག་སོང་། འོ་འདི་རེད། ཨ་ནི་ཁྱེད་རང་ཨ་ནི་ལྷ་རྒྱ་རི་ལ་དེ་འདྲའི་བྱེད་དགོས་ཡག་གི་ བརྩེ་བ་དེ་འདྲ་གང་སླེབས་སོང་། ཨ་ནི་སྤྱི་འཐུས་45འདི་ནང་ལོགས་ལ་ལྷ་རྒྱ་རི་མ་གཏོགས་ཁྱེད་རང་གི་དགའ་ས་མི་འདུག་ཨེ། དྲི་བ་རེད། དེ་ཚོ་ཚང་མ་ཧ་གོ་སོང་ཨེ། འོ་འདི་ཤེས་པ་བྱེད་ཨ་རོ། ཇ་དང་། ཇ་མངར་མོ་འཐུང་ན་སྐྱོན་ཏོག་ཙམ་གསུང་རོགས། ད་ཇ་མངར་མོ་བཏུང་ཡིན་ན་རེད་བ། ང་རང་ཚོ་ད་ངས་ནམ་རྒྱུན་དུ་ལབ་ཀྱི་ཡོད། ང་རང་ཚོ་ཟ་ཁང་ནང་ལ་བཟོས་བཞག་པའི་ཇ་མངར་མོ་དེ་མ་བཏུང་ལབ་ཀྱི་ཡོད། བོད་པའི་ཟ་ཁང་ནང་ལ་བཟོས་བཞག་པའི་ཇ་མངར་མོ་དེ། ག་རེ་གཅིག་རེད། ཇ་མངར་མོ་ཇ་དམ་ཁམ་བཟོས། ཨ་ནི་ཁོ་གྲིམ་ན་ནི་མགྱོགས་པོ་གྲིམ་པ་རེད། མ་གྲིམ་ན་ཉི་མ་ཉིན་གང་བཞག་དགོང་དག་དེ་ལས་བླུགས་ཡོང་གི་རེད། འོ་འདི་གི་ཕོ་བ་སྦོས་ཡོང་གི་ཡོད་རེད། འོ་འདི་འདི་འདྲ་སོང་ཙང་བོད་པའི་ཟ་ཁང་ནང་ལ་བཟོས་པའི་ཇ་མངར་མོ་འདི་གི་ཕོ་བ་ལ་ད་གནོད་ཤོས་རེད། ག་རེ་བྱས་ནས་གནོད་ཤོས་རེད་ཟེར་བ་འགྲེལ་བཤད་རྒྱག་དགོས། འགྲེལ་བཤད་རྒྱག་དགོས་དུས་ཙང་ནས། བོད་པའི་ཟ་ཁང་ནང་ལ་བཟོས་པའི་ཇ་མངར་མོ་འདི་འོ་མ་རེད། འོ་མ་འདི་རྒྱུན་རིང་པོ་ཅིག་ཚ་པོ་བཟོས་ནས་ཇ་དམ་ནང་བླུགས། འདི་ནང་ལ་པ་ཏི་བླུགས། ཅི་ནི་བླུགས། གཞན་བླུགས་པ་ཡིན་ན་འོ་མ་འདི་ག་ལེ་ག་ལེ་རུལ་འགྲོ་གི་རེད། རུལ་བ་འདི་ལམ་སང་ཧ་གོ་མ་རེད། དེ་འདྲ་བའི་རུལ་བའི་ཕྲ་ལ་ཕྲན་བུ་རུལ་བ་འདི་གིས་ཨ་ནི་ང་ཚོ་ཁོག་པའི་ནང་སླེབས་ཡོང་དུས་ཙང་ནས་ཕོ་བ་གི་ནང་ལོགས་ཀྱི་སྐྱུར་མོ་འདི་དང་ཇ་གི་རུལ་བའི་སྐྱུར་མོ་གཉིས་འདི་མ་གི་ལ་འཐབ་འཛིང་ཆགས་འགྲོ་གི་རེད། འཐབ་འཛིང་ཡོང་དུས་ཙང་ནས་ཨ་ནི་ཕོ་བ་སྦོས་ཡག་དང་འཁྲུག་ཡག་དང་འཁྲོག་ཡག་དང་དྲི་མ་བྲོ་ཡག་དང་འོ་དགག་དྲི་རྒྱག་ཡག་དང་ལ་སོགས་པ་དེ་དེ་འདྲས་བྱེད་ཀྱི་ཡོད་རེད། དེ་རེད། ད་འོ་ན་རྒྱ་གར་གྱི་ཇ་མངར་མོ། རྒྱ་གར་གྱི་ཨ་ནི་ཅིག་ལམ་ཁ་ཟུར་དེ་ཚོ་ལ་ཇ་ཕོར་པ་ཡི་དྭགས་ཀྱི་ཇ་ཕོར་པ་འདྲ་བོ་ཅིག་སྤྲད་ཀྱི་འདུག་དེ་གི་ཕོ་བ་ལ་ཁྱོན་ནས་གནོད་ཀྱི་མ་རེད། རེད་བ། ང་རང་དགའ་པོ་ཞེ་དྲག་ཡོད་དེ། ང་བོད་པའི་ཟ་ཁང་ནང་ལ་ཇ་ཕལ་ཆེར་ཕལ་ཆེར་བཏུང་གི་མེད། བོད་པའི་ཟ་ཁང་ནང་ལ་ཇ་ཡོད་ལ་མ་ཡོད་ཕོར་པ་ཕལ་ཆེར་ལི་ཊར་ཕྱེད་ཀ་ཙམ་ཅིག་བླུག་གི་རེད། རེད་བ། ཨ་ནི་ཁོ་ཉི་མ་ཉིན་གང་བཞག་བཞག་གི་རེད། ཕོ་བ་ལ་གནོད་པ་ཤོར། ངས་ལབ་ཡོད། ང་ཚོ་ཇ་བོད་པ་བཙོང་མཁན་དེ་འདྲས་ངོ་ཤེས་ང་འཆམ་པོ་དེ་ཚོ་ལ་ཇ་ཆེན་པོ་དེ་འདྲས་མ་བཟོས་ཅིག་ཆུང་ཆུང་ཅིག་རྒྱ་གར་ནང་བཞིན་བཟོས། སོ་སོ་ལས་དངུལ་དེ་ཡག་ག་རག་གི་རེད། འཕེལ་ཕྱོགས་དེ་ལས་ཕན་པ་ཡོད་རེད། ཨ་ནི་འགྲོ་སོང་དེ་ཆུང་བ་ཡོད་རེད་ལབ་ཡོད། རེད་བ། རྒྱ་གར་གྱི་ཇ་ཡི་དྭགས་སྐམ་པོ་ཙི་ཙི་གང་འདི་གི་ཨ་ནི་བཏུང་དུས་ཙ་ནས་ཟོག་པོ་དེ་ཚོ་ལྷོད་ཤིག་ཤིག་ཆགས་ཡོང་ཐང་ཆད་དུས་ཨ་ནི་ཁོ་རང་ལས་འགྲོ་སོང་དེ་ཉུང་བ། མི་བཏུང་དུས་ཙ་ནས་ཁོ་ལ་འོ་མ་དེ་དུད་པ་འདི་ནང་བཞིན་རག་རེད་བ། ཨ་ནི་ཕན་པ་གནོད་ཉུང་བ། འོ་འདི་ཡོད། ཨ་ནི་སྒོར་མོ་10ལས་ནས་20ལས་ནས་ལི་རིན་ཆོག་པ། བོད་པ་གི་ཇ་འདི་ག་ཚོད་ཅིག་བཟོས། འདི་ག་ཚོད་ཅིག་ལི་ཊར་ཕྱེད་ཀ་མན་ཙམ་བཟོས། སྒོར་མོ་10། ཨ་ནི་ཁོའི་དེ་ཙམ་ཅིག་ཁོད་པོ་མེད་པ། ཨ་ནི་གྲོད་ཁོག་སྦོས་ཁྲོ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 ་ཟེར་ཡ་བཟོས་ཤག་འོ་འདི་ངས་ནམ་རྒྱུན་ང་ཚོ་ཇ་བཟོ་མཁན་ཟ་ཁང་ཚོ་གི་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། ང་སྔས་མ་ནག་པུར་ལ་བསྡད་དུས་ཙ་ནས་ང་ཚོ་ཡ་གི་ད་ང་ཚོ་འདིའི་ནག་པུར་ནས་བསྡད་མཁན་དེ་ཡོད་ན་ཧ་གོ་གི་ཡོད་རེད། ནག་པུར་གི་སྨན་རྩིས་ཁང་ལ་བསྡད་དུས་ཙ་ནས་ང་ཚོ་སྐོར་སྐྱོད་ཡོང་དུས་ཙ་ནས་ཡ་གི་ཟུར་འདི་ལ་ཇ་བཙོང་མཁན་ཞིག་དགོང་དག་ཆུ་ཚོད་5ཕྱེད་ཀ་ཙམ་ལ་ཡ་གི་འགྲོ་གི་རེད། ཇ་བཏུང་དཀོན་མཆོག་གསུམ་ཇ་འདི་ག་ཚོད་སྤྲད་གི་རེད། ཞིམ་པ་ལ་ད་ཁོས་ཇ་དེ་བཏུང་ད་ནི་ད་ག་རང་འགྲིག་ཚར་རེད། འོ་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་རྒྱ་གར་ནང་བསྡད་མཁན་ཚོ་ཧ་གོ་གི་རེད། རྒྱ་གར་གྱི་ཇ་འདི་ག་ཚོད་ཅིག་བཏུང་ད། ང་ཚོ་གི་ཇ་ལི་ཊར་ཕྱེད་ཀ་བཏུང་བ་དང་ཁོང་ཚོའི་ཇ་འདི་ག་བཏུང་བ་ཟེར་ན་ང་ཚོའི་ཇ་ལི་ཊར་ཕྱེད་ཀ་10བཏུང་བ་དང་ཁོང་ཚོའི་འདི་ཧུབ་གང་བཏུང་བ་གཉིས་ནུས་པ་ཆེ་ཆུང་ལྡབ་ཤོར་ཚར། འོ་དེ་རེད། དེ་འདྲ་སོང་ཙང་ཇ་མངར་མོ་ང་རང་ཚོ་བོད་པ་གི་ཟ་ཁང་ལ་ཡོད་པའི་ཇ་མངར་མོ་དེ་ཚོ་དཔེ་གནོད་པོ་ཡོད་རེད། རེད་བ། འོ་དེ་རེད། གཞན་རྒྱ་གར་གྱིས་བཟོས་པའི་ཇ་མངར་མོ་དེ་དཔེ་ཕན་པོ་ཡོད་རེད། ད་རྒྱ་གར་ནང་བཞིན་ཡང་ང་ཚོ་བོད་པ་ཚོ་གིས་བཟོ་གི་ཡོད་པ་ཡིན་ན་ཨ་ནི། འདིར་འདི། འོ་དེ་འདྲ་རེད། ཨ་ནི་འདི་ནང་ལ་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། རེད་བ། འོ་དེ་འདྲ། ཟླ་བ་སྒྲོལ་མ། རྒན་ལགས། I feel like something stuck in my throat and I have throw on tongue in inside mouth. འོ་ཨ་ནི་ཟླ་བ་སྒྲོལ་མ་ལགས། ཁྱེད་རང་གིས་ད་ལྟ་མིད་པ་ནང་ལོགས་ཅིག་གང་བསྡད་རྒྱུ་འདྲ་པོ་ཅིག་འདུག་ལབ་ཀྱི་འདུག་ཨ། འདི་ཚོ་ད་འདི་ལ་རིགས་གཉིས་ཡོད་རེད། གཅིག་ཕོ་བ་གི་ན་ཚ་དེ་འབྲེལ་བ་ཡོང་གི་རེད། རེད་བ། དེ་འདྲ་སོང་ཙང་ད་འདི་ལ་ག་རེ་བྱེད་དགོས་ཟེར་ན་ཁྱེད་རང་ཆུ་ཁོལ་མ་ནང་ལོགས་ལ་སྦྲང་རྩི་ཧབ་ཏུ་བླུགས། འདི་ནང་ལོགས་ལ་ཚྭ་ཧབ་ཏུ་བླུགས་ནས་ཏོག་ཙམ་ག་གལ་ཅིག་མིད་པ་བཤལ་བཤལ་དང་ཞོགས་ཀས་དགོང་དག་སྐབས་སྐབས་ལ་བཏང་ད་འདི་ཡག་པོ་ཕན་གི་རེད། ཨ་ནི་བམ་རུ་འདི་མ་ཟ། ཨ་ནི་ཞོ་མང་པོ་མ་འཐུང་། Fermentation food ཨ་ཅར་དང་དེ་ཚོའི་རིགས་མང་པོ་མ་ཟ། དེ་ཚོ་གི་གནོད་གི་རེད། རེད་བ། འོ་དེ་འདྲ་རེད། ཨ་ནི་ཡང་སྐབས་འགའ་ལ་རིན་ཆེན་རིལ་བུ་དེ་ཚོ་རིན་ཆེན་མང་སྦྱོར་དང་ཙུ་ཀྲུ་དང་ཤིང་དེ་ཚོ་མུར་དང་དཔེ་ཡག་པོ་ཕན་གི་རེད། ཨ་ནི་རྣམ་པ་ཚོ་གི་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཤེར་གནང་རོགས་གནང་། དེ་རིང་ང་རང་ཚོ་དྲིན་ཆེན་མ་གི་ཉིན་མོ་ཡིན་དུས་ཙང་ནས་ཨ་ནི་དྲིན་ཆེན་མ་ལ་འཕྲོད་བསྟེན་གྱི་ལམ་ནས་ཨ་ནི་བཀའ་དྲིན་ག་འདྲས་གསོ་དགོས་ཀྱི་ཡོད་མེད་སྐོར་ལ་ངས་ལམ་སྟོན་བྱེད་ཀྱི་ཡོད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། བསྟན་འཛིན་ནོར་བུ། སྨན་པ་ལགས། ངའི་རླིག་རིལ་ལམ་རྡོག་རྡོག་ཙམ་ན་འདུག་དེ་སྨན་པའི་ཐབས་ལམ་གང་ཡོད། འོ་ད་བསྟན་འཛིན་ནོར་བུ་ལགས། ཁྱེད་རང་གིས་ད་ལྟ་ད་ཅིག་ཕོ་འབྲས་ལབ་ཀྱི་རེད། འདི་འདྲའི་ཚིག་འདི་འདྲའི་བེད་སྤྱོད་བྱེད་དུས་ཙ་ནས་རེད་བ། ང་ཚོ་ཐད་གཏོང་དང་འདི་འདྲའི་ནང་ལོགས་ལ་ཨ་ནི་གསང་ཚིག་བེད་སྤྱོད་བྱེད་དུས་བུ་མོ་ཡིན་ན་མོ་མཚན། བུ་ཡིན་ན་ཕོ་མཚན། ཨ་ནི་ལྷག་པར་དུ་བུ་ཡིན་ན་འབྲས་བུ་ཟེར་ལབ་དགོས་རེད། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་དང་ང་ཚོ་གི་དེང་སང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་བོད་ནང་ལོགས་ལ་ཡིན་ས་རེད། བཙན་བྱོལ་ནང་ལོགས་ལ་རེད་ཤག་རེད་བ། ཚིག་འདི་དམར་པོ་རྗེན་པ་བེད་སྤྱོད་བྱེད་ཀྱི་འདུག་འདི་ཞེ་དྲག་བེད་སྤྱོད་བྱེད་ཀྱི་མ་རེད་ལ། ད་ཅིག་མདོ་སྟོད་སྨད་ཁུལ་ལ་ངས་ཚིག་འདི་ཚོ་ག་འདྲའི་བེད་སྤྱོད་བྱེད་ཀྱི་དང་ངས་ཧ་གོ་མེད། ང་རང་ཚོ་དབུས་གཙང་ཁུལ་ལ་ཡིན་པ་ཡིན་ན་དེ་འདྲའི་ཚིག་ཁྱོན་ནས་བེད་སྤྱོད་བྱེད་ཀྱི་མ་རེད། ཚིག་འདི་ཚོ་གི་བེད་སྤྱོད་བྱས་པ་ཡིན་ན་མར་དག་བརྩི་གི་རེད། རེད་བ། དེ་འདྲ་སོང་ཙང་ཨ་ནི་ཕོ་འབྲས་ལབ་དགོས་རེད། ཕོ་འབྲས། ཕོ་ཡི་འབྲས་བུ། ཨོ་ཕོ་ཡི་འབྲས་བུ་སྐྲངས་ཀྱི་འདུག་ཟེར་འདི་ལ་ག་རེ་བྱེད་དགོས་རེད་ཟེར་ལབ་དགོས་རེད། དེ་འདྲ་སོང་ཙང་ད་འདི་ལ་ཁྱེད་རང་མངར་མོ་དང་གྲང་མོ། གྲང་རྫས་དེ་ཚོ་ཟ་རྒྱུ་ཡོད་མ་རེད། ཆུ་མང་པོ་བརྒལ་རྒྱུ་ཡོད་མ་རེད། རབ་སོང་རབ་ལ་བྱུང་བ་ཡིན་ན་ཁྱེད་རང་བརྟག་དཔྱད་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། འོ་འདི་གནད་འགག་ཆེན་པོ་རེད། ཨ་ནི་སྨན་བཅོས་ཀྱི་བརྒྱུད་རིམ་ངོ་མ་དགོས་འདུག་ན་ཏཱ་ར་གསོ་རིག་སྨན་ཁང་ལ་ཕེབས་ཤོག་འོ་དེ་འདྲ་རེད། ཟས་སྤྱོད་ལམ་སྟོན་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་ན་གི་འདུག་གས་མི་འདུག་གས། ཁྱེད་རང་ས་གནས་ལ་འགྲོ་ནས་ས་གནས་ཁྱེད་རང་གི་ས་ཆ་ག་པར་བསྡད་ཀྱི་ཡོད་པའི་དེའི་ས་གནས་ཀྱི་བོད་པའི་སྨན་པ་ཡོད་ན་བོད་པའི་སྨན་པ། སྨན་རྩིས་ཁང་ཡོད་ན་སྨན་རྩིས་ཁང་དེ་ཚོ་ལ་བཅར་ནས་ཕར་ཨ་ནི་ང་ལ་འདི་འདྲའི་འདི་འདྲ་ཡོང་གི་འདུག་ཨ་ནི་འདི་འདྲ་ཡོང་གི་འདུག་སྐད་ཆ་དྲིས་པ་དང་ཡང་ཕྱི་ལུགས་ཀྱི་སྨན་ཁང་འཕྲོད་བསྟེན་སྨན་ཁང་ཡོད་པའི་འཕྲོད་བསྟེན་སྨན་ཁང་ལ་འགྲོ་ནས་མེད་པ་ཡིན་ན་རྒྱ་གར་སྨན་ཁང་ལ་འགྲོ་ནས་འདི་ལ་བརྟག་དཔྱད་བྱེད་དགོས་ཡ། ཨལ་ཊ་སའུན་ཌི་བྱེད་དགོས་ཡ། སི་ཊི་སི་ཀེན་བྱས་ནས་ཨ་ནི་འདི་གི་གྲུབ་འབྲས་རི་ཛལ་ལབ་རེད་པ། འདི་ཚོ་ག་འདྲས་འདུག་སྨན་པ་ལ་སྤྱན་འབུལ་ཞུས་ནས་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན་རེད་པ། འོ་དེ་ཚོའི་གྲངས་ཡང་ཁག་ཅིག་སྐབས་རེ་སྐབས་རེ་ཉེན་ཁ་ཆེན་པོ་ཡོད་རེད། ཁག་ཅིག་ལ་དེ་ཙམ་གྱི་དཀའ་ངལ་གང་ཡོང་གི་མ་རེད། དེ་འདྲ་སོང་ཙང་ང་ཚོ་གི་ཐ་སྙད་བེད་སྤྱོད་བྱེད་དུས་ད་དེ་ཚོ་ང་ཚོ་ད་སོ་ཤལ་མི་ཌི་ཡ་རེད་པ། པབ་ལིག་གི་ཨེ་རི་ཡ་ད་པི་ལེ་སི་རེད་པ། དེ་འདྲ་སོང་ཙང་ཚིག་དེ་ཚོ་བེད་སྤྱོད་བྱེད་དུས་ང་ཚོ་ཚིག་དམར་པོ་བེད་སྤྱོད་བྱེད་རྒྱུ་ཡོད་མ་རེད། ཚིག་གང་ཐུབ་ཐུབ་ཅིག་ཨ་ནི་ཅིག་ཚིག་འདི་ཕར་ཡ་རབས་པོ་དང་ཚིག་ཕལ་ཆེར་ལ་ཅིག་ཞེད་སྣང་ཚ་པོ་དང་དམར་རྗེན་དུ་མ་སྟོན་པའི་ཐོག་ནས་བེད་སྤྱོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ཆོལ་ཁ་གསུམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད་བསམ་གྱི་ཡོད་ངེས་རེད་པ། འོ་དེ་རེད། ཨོ་ཌི་ཝི་ཁུ་ཀི། སྨན་པ་ལགས་སུ་ཞུ་རྒྱུ་ས། ངའི་མིག་ཡ་རེ་རེ་ལྟ་དུས་སྐྱོན་མེད་ཀྱང་གཉིས་ཀའི་མཉམ་དུ་ལྟ་དུས་གཟུགས་གཉིས་གཉིས་མཐོང་གི་འདུག One on top of the others. ཨོ་ད་མ་རེད། མིག་དེ་ཚོ་ཏོག་ཙམ་བལྟས་ནས་གཟུགས་གཉིས་མཐོང་གི་འདུག་ན་ད་ཏན་ཏན་དཀའ་ངལ་ཡོད་རེད། གཞན་སྐབས་རེ་སྐབས་རེ་ང་ཚོ་མིག་ཏོག་ཙམ་ཨ་འདྲས་མིག་དེ་ནས་ཏོག་ཙམ་བལྟས་ན་ཕལ་ཆེར་ལ་གཉིས་མཐོང་གི་རེད། དེ་ནས་ཏོག་ཙམ་བལྟས་ན་གཉིས་མཐོང་གི་རེད། གང་ཟེར་ན་མིག་གི་ཕ་གི་རྩ་དེ་ཡང་འཐེན་གི་ཡོད་རེད། འཐེན་གི་སོང་ད་དེ་ཡིན་གོ། ཁྱེད་རང་གི་མིག་དེ་ཏོག་ཙམ་ད་ག་སེ་ཏོག་ཙམ་ང་ཚོ་ནམ་རྒྱུན་མིག་བལྟས་པ་ནང་བཞིན་གྱི་ཨ་འདྲས་བལྟས་ནས་གཉིས་མཐོང་གི་འདུག་ན་ད་དེ་དུས་ཏན་ཏན་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། རེད་པ། བརྟག་དཔྱད་བྱེད་དགོས་ཡོད་རེད། One on top of the others. ད་མིག་གཅིག་ཏོག་ཙམ་བལྟས་ན་ཡ་ཨ་འདྲས་བལྟས་སོང་ན་ཨ་ནི་དེ་འདྲའི་གཉིས་མཐོང་གི་རེད་ཀོ། ཡ་གི་ལ་གཉིས་མཐོང་ཡ་དེ་ཡོང་གི་རེད། ཁོ་རང་རང་བཞིན་གྱིས་ཏོག་ཙམ་བལྟས་ན་གཉིས་མཐོང་གི་ཡོད་ན་ཨ་ནི་འདི་ན་ཚ་རེད། ཡང་མིག་ལ་བཟུང་ནས་ཨ་འདྲས་ལྟ་ཡ་ཞིག་འདུག་འདི་ལྟ་ན་ཁོ་ནོར་མལ་རེད། དེ་ཚོ་གང་མ་རེད། སྐྱོན་མ་རེད། ཁོ་ཡང་ཏོག་ཙམ་འཐེན་དུས་ཙ་ནས་མིག་གི་པགས་པ་དེ་ཡང་འཐེན་དུས་ཙ་ནས་མིག་གི་ནང་ལོགས་ཀྱི་རྩ་ལ་མིག་རིལ་ཁོ་ལ་ཁྱད་པར་ཞིག་འགྲོ་གི་ཡོད་རེད། འདི་སོང་ཙང་ཨ་ནི་ཡ་གི་ལ་གཟུགས་གཉིས་མཐོང་གི་ཡོད་རེད། གཞན་དག་གང་མ་རེད། རེད་པ། འོ་དེ་འདྲས་རེད། ད་དེ་ནི་འདི་ཅིག་སླེབས་ཀྱི་འདུག་བསྟན་དགྲ་ཅིག་སླེབས་ཀྱི་འདུག་ད་དེ་ངས་འདི་བཀག་བཞག་ཡིན་རེད་པ། ཆོ་མེད་རྒྱུ་བཤད་བསྡད་ཀྱི་འདུག་ད་ངས་ཆོས་ངོ་མ་ཤེས་ཀྱི་ཡོད་རུང་ཁྱོད་ཀྱིས་ཤེས་ཀྱི་ཡོད་རུང་ཁྱོད་རང་ཆོས་ཤེས་ཀྱི་ཡོད་ན་ཁྱོད་རང་ཆོས་བྱས་ནས་བསྡད། ད་ག་རང་རེད། ཨ་ནི་སྐལ་བཟང་བདེ་སྐྱིད་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཁམས་བཟང་། སྨན་པ་སྟག་ར་ལགས་སྙིང་དབུས་ནས་བཀའ་དྲིན་ཆེ། ལགས་སོ། མི་ཆུང་ལྷག་པ་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། རེད་པ། ད་ང་རང་ཚོ་ཕྱི་རྒྱལ་ནས་ཕེབས་བསྡད་མཁན་ཁྱེད་རང་ཚོ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། རེད་པ། དཀའ་ལས་བརྒྱབ་ནས་ཁྱེད་རང་ཚོ་དཀའ་ལས་བརྒྱབ་པའི་ཨ་ནི་ཅིག་རྔུལ་ནག་གིས་བསགས་པའི་ཨ་ནི་ཀུན་དགའ་དོན་གྲུབ་དེ་དེ་ནས་ཚུར་འཁྱེར་ཡོང་ནས་ཨ་ནི་རྫ་འགྱུར་གྱི་ཆོ་དུས་ད་ནས་དེ་ནས་ཚུར་ཏོག་ཙམ་མང་པོ་ཆགས་ཀྱི་ཡོད་རེད། ཆགས་དུས་ད་ནས་སོ་སོའི་ཕ་མ་སྤུན་ཀྱག་ཚོ་ཕར་ཚུར་ཁྲིད་ནས་འཆམ་འཆམ་ལ་ཁྲིད་ཀྱི་ཡོད་རེད། ད་འདི་ཕྱོགས་གཅིག་ནས་ཡག་པོ་ཞེ་པོ་རེད། ད་འདི་དངོས་གནས་ཀྱི་ཕ་མ་བཀའ་དྲིན་གསོ་ཡ་དང་ཕ་མའི་དྲིན་ལན་འཇལ་ཡ་ཡིན་པ་ཡིན་ན་ཁྱེད་རང་ཚོ་དེ་ནས་ཚུར་ཡོང་ཨ་ནི་ནད་ན་ཚ་ཟེར་ཡ་འདི་མེད་པ་རྩ་བ་རང་ནས་ཡོད་པ་རེད། ཆེ་ཆུང་ཅིག་མ་གཏོགས། དཀའ་ངལ་ཆེ་ཆུང་ཅིག་ན་ཟུག་ཆེ་ཆུང་ཅིག་ན་ཟུག་མངོན་མ་མངོན་ཅིག་མ་གཏོགས་ནད་ན་ཚ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཕ་མ་སྨན་ཁང་ལ་ཁྲིད་ནས་བརྟག་དཔྱད་བྱེད་ཡ་དང་ཨ་ནི་ཅིག་ན་ཚ་གསར་པ་དེ་འདྲ་ཡིན་པ་ཡིན་ན་བརྟག་དཔྱད་བྱེད་ཡ། ན་ཚ་མེད་པ་ཡིན་ན་ཨ་ནི་ཅིག་དངོས་གནས་དགའ་པོ་བྱས་ནས་བསྡད་ཡ། འོ་འདི་བྱེད་དགོས་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་འདུག་ཨ་ནི། ད་རྒྱ་གར་ལྷོ་ཕྱོགས་ལྟ་བུར་ཡིན་པ་ཡིན་ན་ཁྱེད་རང་ཚོ་ཕ་མ་ཚོ་སྨན་ཁང་ག་པར་ཁྲིད་ནས་ཕན་གྱི་མེད་པ་དེ་འདྲའི་སྨན་མང་པོ་ཟ་ཡིན་སྨན་པ་ག་པར་བསྟེན་ནས་ཕན་གྱི་མི་འདུག་ཟེར་མཁན་མིན་ན་ཏཱ་ར་གསོ་རིག་སྨན་ཁང་ཅིག་ཕེབས་ཤོག་རེད་པ། ཁྲིད་ཕེབས་དང་དེ་ནི་གཞི་ནས་རྣམ་པ་ཚོ་ཧ་གོ་གི་རེད་ཞུ་ཡ་ཡིན། ཨ་ནི། ད་འཕྲོད་བསྟེན་གྱི་ལམ་ནས་ཕ་མའི་བཀའ་དྲིན་གསོ་ཡག་གི་ཐབས་ལམ་ཡག་ཤོས་དེ་འདི་རེད། རེད་པ། ཨེ་ད་ངོ་གཅིག་ ཁྱེད་རང་ཚོ་ནུབ་ཕྱོགས་ཁག་ལ་བཞུགས་མཁན་ཚོ་གིས་ད་ཕ་མ་ལ་བརྩེ་བ་དང་ཕ་མའི་འཕྲོད་བསྟེན་དང་ཕ་མའི་བདེ་འཇགས་ཀྱི་ཆེད་དུ་ད་ཕ་ནས་ཚོ་མལ་ཊི་བི་ཊ་མིན་དང་བི་ཊ་མིན་ཞེ་པོ་ཅིག་བསྐུར་ཡོང་གི་འདུག་དེ་རྩ་བ་རང་ནས་མ་བསྐུར་རེད་བ། ཨ་ནི་དེ་ལས་ཁྱེད་རང་ཚོ་དེ་ཡོང་བའི་སྐབས་ལ་ཨ་ནི་ཕ་མའི་སྨན་ཁང་ལ་ཁྲིད། སོ་སོའི་སྨན་བཅོས་བྱེད་བྱས་པ་ཡིན་ན་འདི་ཡག་ག་ཡོད་རེད། མལ་ཊི་བི་ཊ་མིན་འདི་ཚོ་ཕྱི་རྒྱལ་གྱི་ནུབ་ཕྱོགས་པའི་ཨ་ནི་ཅིག་འགྲོ་སྟངས་ཅིག་རེད། འདི་ནུབ་ཕྱོགས་པ་གཅིག་པུ་མ་རེད། འདི་ག་རེ་ཨེ་ལོ་པེ་ཐིག་དང་ཨ་ནི་ཅིག་ཕར་མ་སི་ཀམ་པ་ནི་དང་ཨ་ནི་མེ་ཌི་སིན་དང་དེ་འདྲའི་གི་ཉར་མཁན་ཟེར་བ་རིཆ་འོ་དེ་ཚོ་གི་ཁོ་ཚོ་གི་དེ་ཅིག་རེད། མི་མང་ལ་མགོ་སྐོར་བཏང་ཡག་གི་ཨ་ནི་ཐབས་ལམ་ཅིག་རེད། འདི་མལ་ཊི་བི་ཊ་མིན་ཟ་ཡག་འདི་དངོས་གནས་ཁོ་རང་གོམས་གཤིས་སྡུག་ཅག་ཞེ་པོ་ཅིག་རེད། དེ་འདྲ་སོང་ན་འདི་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། མལ་ཊི་བི་ཊ་མིན་ཟེར་ཡག་འདི་དང་དཔེ་ཅིག་བཞག་ངས། མལ་ཊི་བི་ཊ་མིན་ཟེར་ཡག་འདི་སོ་སོ་ལ་དངུལ་མེད་པ་བྱས་མི་རྩ་ནས་གཡར་ཡག་ཅིག་འདུག་འོ་འདི་དང་གཅིག་པ་རེད། མལ་ཊི་བི་ཊ་མིན་ཟ་མཁན་ཚོ་སོ་སོ་ལ་དངུལ་མེད་པ་མི་རྩ་ནས་གཡར་ནས་ཨ་ནི་རྫིག་པོ་བྱེད་ཀྱི་སྐྱིད་པོ་བཏང་གི་ཟེར་ཡག་འདི་དང་གཅིག་པ་གཅིག་རྐྱང་རེད། ག་འདྲས་གཅིག་པ་རེད་ལབ་ཡིན་ན། གཟུགས་པོའི་ནང་ལོགས་ཀྱི་ཕོ་བ་སྙིང་མཆིན་པ་མཁལ་མ་འདི་གྱད་ཀྱི་འཇུ་བྱེད་མ་ལག་ཌའི་ཇེ་ཤན་སིས་ཊེམ། འཇུ་བྱེད་མ་ལག་འདི་གྱད་ཡག་པོ་ཡོད་པ་ཡིན་ན་ཁྱེད་རང་མལ་ཊི་བི་ཊ་མིན་དགོས་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་གི་མི་རབས་རྒན་པ་འདི་གྱད་ད་ལྟ་ཨེ་ཤི་ཡ་གི་ནང་ལོགས་ནས་ཨ་ནི་ང་རང་ཚོ་རྒྱ་གར་དང་བོད་དང་ཨ་ནི་ཅིག་ཨབ་གྷ་ནི་སི་ཐན་དང་དེ་ཚོའི་པ་ཀི་སི་ཐན་དང་སི་རི་ལང་ཀ་ཟེར་ཡ་དང་འོ་དེ་ཚོའི་ཕྱོགས་དེ་ཚོ་ལ་ཨ་ནི་མལ་ཊི་བི་ཊ་མིན་ཟས་ནི་ད་ལྟ་བར་དུ་འཚོ་བ་སྐྱེལ་བ་ཡོད་མ་རེད། དེ་ནུབ་ཕྱོགས་ནས་ཚུར་ང་ཚོ་ལ་ཤན་ཞུགས་དགོས། ནུབ་ཕྱོགས་དང་ཨ་ནི་ཅིག་ཚན་རིག་ཡར་ཐོན་ཕྱིན་པའི་རྒྱལ་ཁབ་དེ་ཡར་ཐོན་གང་མ་རེད། ལྐུགས་རྟགས་རེད། རེད་པ། དེ་ཨ་ནི་ཁྱེད་རང་ཚོ་གི་ཕོ་བ་དང་མཆིན་པ་དེ་ཚོ་ཡག་པོ་ཡོད་པ་ཡིན་ན་མལ་ཊི་བི་ཊ་མིན་དགོས་ཡ་ཡོད་མ་རེད། ཕོ་བ་དང་མཆིན་པ་ཡག་པོ་མེད་པ་ཡིན་ན་མལ་ཊི་བི་ཊ་མིན་འདི་དེ་དང་གཅིག་པ་རེད། དངུལ་གཡར་བ་དང་བུ་ལོན་གཡར་བ་དང་གཅིག་པ་རེད། དངུལ་གཡར་བའི་རིང་ལ་དངུལ་ཡོད་རེད། མལ་ཊི་བི་ཊ་མིན་ཟ་བའི་རིང་ལ་ཁྱེད་རང་ལ་ཤུགས་ཡོད་རེད། དེ་མ་ཟ་བ་མཚམས་བཞག་ད་ཁྱེད་རང་ལ་ཡོད་མ་རེད། འོ་འདི་དང་གཅིག་པ་གཅིག་རྐྱང་རེད། དེ་ནི་འདི་གི་གོམས་གཤིས་ངན་པ་ཆགས་འགྲོ། ཨེ་ནི་དངུལ་གཡར་མཁན་མི་དུས་ཙ་ནི་ཨེ་ནི་རྐུ་མ་རྒྱག་ཡ། ཨེ་ནི་མལ་ཊི་བི་ཊ་མིན་མི་དུས་ཙ་ནི་མགོ་ཡུ་འཁོར་ཡ། ཨེ་ནི་ཅིག་སེམས་ནང་ལ་མ་སྐྱིད་པོ་ཡོང་ཡ། འོ་འདི་ཡོང་གི་རེད། དེ་འདྲ་སོང་ཙང་རྩ་བ་རང་ནས་འགྲིག་རྒྱུ། ཨེ་འདི་གི་ཟུར་ཕོག་ཞེ་པོ་ཅིག་རེད། ཕ་མ་ཚོ་གཅིན་པ་ཡང་སེ་འགྲོ་གི་རེད། དྲན་པ་ཉམས་ཀྱི་རེད། རྒྱགས་པ་ཆགས་ཀྱི་རེད། ཕོ་དྲོད་ཉམས་ཀྱི་རེད། འོ་འདི་ཕྱི་རྒྱལ་ལས་མཁན་ཁྱེད་རང་ཚོ་ལྟ་དང་ལོ་རྒན་པ་ཡིན། ད་ལོ་70ཡན་ད་མང་ང་ཌའི་པར་གྱོན་གྱི་རེད། འོ་འདི་due to multivitamin རེད་ད། མལ་ཊི་བི་ཊ་མིན། ཀལ་ཤིམ། ཨེ་ནི་བི་ཊ་མིན་སི་ཟེར་ཡ་དེ་ཚོ་གི་ཡོང་གི་ཡོད་རེད། ཨེ་ནི་ཉ་སྣུམ་ཟེར་ཡ་དེ་ཚོ་གི་ཡོང་གི་ཡོད་རེད། དེ་ཚོ་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ད་ཟས་པ་ཡིན་ན་སྐབས་སྐབས་ལ་ཟ་རེད་པ། རྒྱུན་དུ་ཟ་རྒྱུ་ཡོད་མ་རེད། འདི་ཞེ་པོ་ཅིག་ངས་འདི་ལ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། འདི་ཁོ་ཚོ་གི་ཚོང་ཅིག་རེད། ཚོང་རེད་མ་གཏོགས་འཕྲོད་བསྟེན་མ་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན་རེད་པ། ཨ་ནི་དངོས་གནས་ཀྱི་ཕ་མ་ལ་ཤ་ཚ་དང་བརྩེ་བ་ཡོད་ན་ཁྱེད་རང་ཚོ་དེའི་ཡུལ་དུས་ཙ་ནས་ཨ་ནི་ཕ་མ་སྨན་ཁང་ཡག་པོ་ཅིག་ལ་ཁྲིད་ནས་བརྟག་དཔྱད་བྱེད། སྨན་བཅོས་ག་འདྲས་བྱེད་དགོས་འདུག་རབ་ལ་བྱུང་བ་ནི་ང་རང་ཚོ་བོད་པའི་སྨན་ཁང་ལ་རྒྱུགས། དེ་ནས་མ་བྱུང་ན་ཨ་ནི་ད་ཕྱི་རྒྱལ་སྨན་ཁང་མ་འགྲོ་རང་འགྲོ་རེད། རེད་པ། འོ་འདི་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། སྨན་པ་ལགས་མིད་པ་འགག་པ་དང་སྐམ་པོ་སོགས་བྱུང་ན་ཡུན་རིང་ཕྱིན་སོང་ཐབས་ཤེས་གང་ཡོད། ད་མིད་པ་འགག་པ་དང་སྐམ་པོ་དང་ལ་སོགས་པ་འདི་འདྲ་བྱུང་བ་ཡིན་ན་ཆུ་ཁོལ་མ་ནང་ལ་སྦྲང་རྩི་བླུགས། འདི་ནང་ལ་ཚྭ་ཡབ་ཏུ་བླུགས་ནས་ཨེ་ནི་ཡིན་གཅིག་མིན་གཅིག་གར་གར་བྱེད་དགོས་རེད། འདི་ཡིན་གཅིག་མིན་གཅིག་ན་དེ་མ་བྱུང་ན་ཁྱེད་རང་ལ་རིན་ཆེན་མང་སྦྱོར་ཡོད་པ་ཡིན་ན་རིན་ཆེན་མང་སྦྱོར་ཞིག་མུར། ཟ་ཡ་མ་རེད། མུར་དགོས་རེད། འོ་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་ཞུ་ཡ་ཡིན། ཨེ་ནི་ཆུ་གྲང་མོ་དང་གྲང་གློག་ནང་གི་ཆུ་དང་ཤིང་ཏོག་དེ་འདྲས་མ་འཐུང་། ཚེ་རིང་སྟོབས་རྒྱལ་ལགས། བསྟན་འཛིན་ནོར་བུ། ལགས་སོ་སྨན་པ་ལགས། ང་ད་ལྟ་ཕྱི་རྒྱལ་ཕྱོགས་སུ་ཡོད། དེ་ལ་བོད་པའི་སྨན་དང་སྨན་ཁང་གང་ཡང་རག་གི་མི་འདུག་མཚམས་མཚམས་ཕོ་འབྲས་ན་གི་འདུག་འོ་ད་འདི་ལ་ཁྱེད་རང་སྨན་དང་དེ་ཚོ་མེད་པ་ཡིན་ན་འགྲིག་གི་ཡོད་རེད། ཡིན་ནའི་ཁྱེད་རང་ཞོགས་པའི་ཤིང་ཏོག་རྩ་བ་རང་ནས་མ་ཟ། དགོང་དག་ཤིང་ཏོག་མ་ཟ། ཕྱི་རྒྱལ་ལ་ནུབ་ཕྱོགས་ལ་བཞུགས་མཁན་ཚོ་གིས་དེ་ནས་ཚོ་གོམས་གཤིས་སྡུག་ཅག་འདུག་ནུབ་གླིང་གི་གོམས་གཤིས་སྡུག་ཤོས་དེ་ང་ཚོ་ལ་ཚུར་འཁྱེར་ཡོང་གི་འདུག་དེ་རྩ་བ་རང་ནས་ཁྱེད་རང་ཚོས་བྱེད་རྒྱུ་ཡོད་མ་རེད། ཕ་མ་ཚོ་ལས་ལབ་རྒྱུ་ཡོད་མ་རེད། ཞོགས་པའི་ཤིང་ཏོག་དང་ས་ལཌ་འདི་འདྲ་ཟ་གི་འདུག་ཨེ་ནི་ཤིང་ཏོག་སྐམ་པོ་འདི་འདྲ་dry fruit ཆུ་ལ་སྦངས་ནས་ཟ་ཡ་འདི་འདྲ་ལབ་ཀྱི་འདུག་རྩ་བ་རང་ནས་མ་ལབ་པ། འདི་དཔེ་མི་སྲིད་པའི་གནོད་པ་རེད། རེད་པ། འོ་འདི་ཞེ་པོ་གནོད་ཀྱི་རེད། འདི་འདྲས་མ་ཟ། ཞོགས་པའི་ཤིང་ཏོག་དང་ཅིག་རྗེན་པ་ཚོད་ལ་མ་ཚོད་འདི་འདྲ་རྩ་བ་རང་ནས་མ་ཟ། དགོང་དག་མ་ཟ། ཟ་དགོས་ཡོད་ན་ཉི་མའི་གུང་ལ་ཟ། ཁྱེད་རང་ག་ཚོད་ཟ་གི་ནས་ཟ། བ་ཕྱུགས་ནང་བཞིན་ཟ་ནས་འགྲིག་གི་རེད། འོ་འདི་ཤེས་པ་བྱེད་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་མངར་མོ་མང་པོ་མ་འཐུང་། བསྟན་འཛིན་ནོར་བུ་ལགས། འོ་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད། བོད་པའི་སྨན་པ་མེད་པ་ཡིན་ན་ཁྱེད་རང་ཨ་ནི་ཕྱི་རྒྱལ་གྱི་སྨན་པ་ཅིག་ལ་ཡིན་གཅིག་མིན་གཅིག་སྟོན། ན་ཚ་ཟེར་མཁན་དེ་ཆུང་དུས་ཧ་གོ་སོང་ན་སྨན་བཅོས་བྱེད་བདེ་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡ་ཡིན། བསོད་ནམས་ཨོ་རྒྱན། ཨ་ནི་སྤྱིར་བཏང་གི་ཏཱ་ར་གསོ་རིག་སྨན་ཁང་གི་ཨ་ནི་ཅིག་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ག་ལ་གང་འཚམ་ཞིག་ལ་སྨན་བསྐུར་ཐུབ་ཀྱི་ཡོད། དཔེར་ན་སུད་སི་དང་ཧྥ་རན་སི་དང་ཨ་ནི་USA། ཁེ་ན་ཌ། འོ་ལ་སོགས་པ་དེ་ཚོའི་གྲངས་ལ་སྨན་བསྐུར་གྱི་ཡོད། ཨ་ནི་སྨན་རིན་དེ་ཧ་ཅང་གི་གོང་ཆུང་ཆུང་རེད། ཟླ་བ་3་གྱི་སྨན་ལ་ཌོ་ལར་180་རང་རེད། ཡུ་རོ་ཡིན་ན་ཡུ་རོ་180། ཌོ་ལར་ཡིན་ན་ཌོ་ལར་180། འདི་ནང་ལོགས་སྨན་རིན་ཚུད་ཀྱི་ཡོད་རེད། སྨན་བཏང་གླ་ཚུད་ཀྱི་ཡོད་རེད། ཆ་ཚང་ཚུད་ཀྱི་ཡོད་རེད། ཨ་ནི་ཨོན་ལའིན་ལོགས་ལ་ཀོན་སལ་ཊེ་ཤན་རྩ་བ་རང་ནས་ལེན་གྱི་ཡོད་མ་རེད། ད་ལྟ་ནུབ་ཕྱོགས་ནང་ལོགས་ལ་ང་གི་ནད་པ་མང་པོ་ཅིག་གིས་གསུང་ཡག་བྱས་པ་ཡིན་ན། ཨ་ནི་ཅིག་ཟླ་བ་གཅིག་གི་སྨན་ལ་ཕ་ནས་ཕར་སྨན་པ་ཚོ་གིས་120་30་དེ་འདྲ་ལེན་གྱི་འདུག་ཟེར་དུས། འོ་འདི་འདྲའི་རྩ་བ་རང་ནས་ལེན་གྱི་ཡོད་མ་རེད། ཁྱེད་རང་ཚོ་ནང་ལོགས་ལ་ཨ་ནི་ཅིག་དཔལ་འབྱོར་རབ་འབྲིང་ཐ་གསུམ་ཀ་ཡོད་རེད། འདི་འདྲ་སོང་ཙང་ནི་ད་ང་རང་ལས་གྱོང་མེད་པ། ཁྱེད་རང་ཚོ་ལས་གྱོང་མེད་པ། ཆ་ཚང་ལ་སྙོམས་པ་ཅིག་བྱས་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཡང་སྨན་དགོས་མཁན་ཡོད་པ་ཡིན་ན་ང་ལ་འགྲེལ་བཤད་ན་འབྲེལ་བ་བྱས་ན་འགྲིག་གི་རེད་ཞུ་ཡ་ཡིན། བསོད་ནམས་ཡོན་ཏན། ཨོ་རྒྱན from Bhutan ལགས་སོ། Had a back pain and the hard work since and one and a half months, but now the pain moved toward my left thigh and calf and painful to work. འོ་ད་ཨོ་རྒྱན། བསོད་ནམས་ཨོ་རྒྱན་ལགས། ད་ཁྱེད་རང་ད་བུ་ཊན་ནས་རེད་དོ། འབྲུག་ཡུལ་ནས་རེད་དོ། ད་འདི་ཁྱེད་རང་གི་ན་ཚ་འདི་ག་རེ་ཆགས་ཡོད་རེད་ལབ་ཡིན་ན། དེ་སྔ་ཡིན་ན་ནི་ལམ་བར་སི་པོན་ཌི་ལའི་ཊིས་རེད། ད་ལྟ་ད་ཁྱེད་རང་འདི་སའི་ཊི་ཀ་ཆགས་དོ། རྐང་པ་གཡོན་མ་གི་རྒྱབ་ལ་ཐའི་གི་རྒྱབ་ལ་མར་འགྲོ་ཡ་འདི་སའི་ཊི་ཀ་རེད། དེ་འདྲ་སོང་ཙང་ད་ང་གི་ཡུ་ཊུབ་དང་ང་གི་ངོ་དེབ་ལ་སྡོད་ཡོད་ན་ནམ་རྒྱུན་དུ་ངས་ལུས་རྩལ་ཞིག་ལབ་ཀྱི་འདུག་འོ་འདི་བྱེད་དགོས་རེད། འདི་བྱས་པ་ཡིན་ན་ཁྱེད་རང་ལ་ཞེ་པོ་ཕན་གྱི་རེད། ཨེ་ནི་ཉལ་ནས་མར་ཉལ་ནས་ཁ་པར་རྩ་བ་རང་ནས་མ་ལྟ། ཉལ་ནས་ཁ་པར་སྐེད་པ་ན་གི་འདུག་དཔུང་པ་ན་གི་འདུག་མཇིང་པ་ན་གི་འདུག་རྐང་པ་ན་གི་འདུག་པུས་མོ་ན་གི་འདུག་ཟེར་མཁན་དེ་ཚོ་ཉལ་ནས་ཁ་པར་རྩ་བ་རང་ནས་ལྟ་རྒྱུ་ཡོད་མ་རེད། འདི་རེད། ད་ཁྱེད་རང་ཚོ་འདི་ནས་མར་རྒྱ་གར་ལ་ཡོང་ཤོར་ཡོད་པ་ཡིན་ན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལ་བཤད་ད་ཁྱེད་རང་གི་ན་ཚ་དེ་ངས་ལས་སླ་པོ་ཞིག་ནས་བཟོ་ཐུབ། ད་ལྟའི་དུས་ཚོད་ལ་རེད་བ། འོ་འདི་ཡིན་གཅིག་མིན་གཅིག་ཤེས་དགོས། ད་སྨན་པ། བོད་པའི་སྨན་ཟས་ནས་ང་ལ་ཕན་གྱི་འདུག་ཟེར། སྨན་ཚང་མས་ཕན་པའི་ཁྱད་པར་ཡོད། སྨན་པ་ཚང་མས་ཕན་པའི་ཁྱད་པར་ཡོད་མ་རེད། ན་ཚ་ཁོ་རང་གི་སྒང་ལ་ཨ་ནི་ཅིག་ཆེད་ལས་པ་བྱེད་མཁན་ཅིག་རྩ་ལ་འགྲོ་དགོས་ཀྱི་ཡོད་རེད། རེད་བ། འོ་དེ་ད་ངས་ནམ་རྒྱུན་དུ་ལབ་པ་ང་རང་ཚོ་བོད་པའི་སྨན་པ་ཚོ་ནང་ལོགས་ལ་ཆེད་ལས་པ་ཐོན་དགོས་ཀྱི་འདུག་ཟེར་ལབ་ཀྱི་ཡོད། ད་ངས་སྨན་རྩིས་ཁང་ལ་ཞུ་གི་ཡོད། སྒེར་པ་གཞན་ཚོ་ལ་ཞུ་གི་ཡོད། ང་ནང་བཞིན་ཆེད་ལས་པ་ཐོན་དང་ཨ་ནི་ནད་པ་ལ་ཕན་ཐོགས་ཡོད་པ། སོ་སོ་ལ་ཁེ་ཕན་ཡོད་པ། ཨ་ནི་ཅིག་གསོ་བ་རིག་པའི་གཞུང་ལ་ཕན་ཐོགས་ཡོད་པ། གཡུ་ཐོག་ཡོན་ཏན་མགོན་པོའི་མཚན་འདི་ལ་ཕན་ཐོགས་ཡོད་པ། བོད་མི་རིགས་ལ་ཕན་ཐོགས་ཡོད་པ། ཆབ་སྲིད་ལ་ཕན་ཐོགས་ཡོད་པ། ཆ་ཚང་འདི་ཡོང་གི་འདུག་ཞུ་གི་ཡོད། ང་ཚོ་ཆེད་ལས་པ་ཐོན་པ་ཡིན་ན་ན་ཚ་ཆེད་ལས་པ་དང་ལྟ་ཡ་ཡིན་པ་དང་མཆོག་ཏུ་གྱུར་པ་ཨ་ཅང་ཅང་ཨ་ནི་དེ་མ་ཡིན་པའི་ནད་རིགས་84000་ཆ་ཚང་ལ་ང་ཚོས་ལྟ་ཐུབ་ཀྱི་རེད། ཕྱི་རྒྱལ་ལ་འདི་འདྲ་ཡོད་མ་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་ཁྱེད་རང་ས་སྒང་ལ་བསྡད་རྒྱུ་ཡོད་མ་རེད། བསོད་ནམས་གཡུ་སྒྲོན་ལགས། རེད་བ། ཨ་ནི་ང་ལ་ཡང་འབྲེལ་བ་བྱས་འདི་མར་ཡོང་གི་ཡིན་ན་ཨ་ནི་ཡོང་བཞག་ཨ་ནི་ངས་སྨན་བཅོས་བྱེད་བདེ་པོ་བྱས་ནས་བྱས་བཞག་གི་རེད་ཞུ་ཡ་ཡིན། བསོད་ནམས་གཡུ་སྒྲོན། Please my help will be appreciated. ལགས་སོ། ཡིན་ད་ཡིན། བློ་གྲོས་དཔལ་མོ་ལགས་ཁམས་བཟང་། སྐུ་ཁམས་བཟང་། ཨ་ནི་ཁྱེད་རང་གི་ད་བསོད་ནམས་གཡུ་སྒྲོན་ལགས་ཁྱེད་རང་གི་འདི་ཨ་ནི་བྱུང་ན་MRI་བྱེད་ཐུབ་ན་ཡག་པོ་ཡོད་རེད། རེད་བ། གལ་སྲིད་MRI་བྱེད་མ་ཐུབ་པ་ཡིན་ནའི་ཨ་ནི་ཁྱེད་རང་ཉལ་ནས་ཁ་པར་ལྟ་རྒྱུ་ཡོད་མ་རེད། ལྗིད་ཁོག་ལྗིད་པོ་མ་རྒྱག་ཨ་ནི་རླུང་འཁོར་བ་ལ་ཉལ་རྒྱུ་ཡོད་མ་རེད་ཞུ་ཡ་ཡིན། རེད་བ། འོ་འདི་འདྲ་རེད། པད་མ་བློ་གྲོས་ལགས་དྲི་བ་གནང་རོགས་གནང་། བློ་བཟང་འཕྲིན་ལས། གོམ་བགྲོད་སྐབས་ཆུ་འཐུང་བཞིན་པར་འགྲོ་ན་ཕན་གནོད་གང་ཡོད་དམ། ད་གོམ་བགྲོད་སྐབས་གོམ་པ་རྒྱག་གིན་རྒྱག་གིན་ཆུ་འཐུང་ཡིན་ན་ཨ་ནི་ཁོ་མིད་པ་ནང་ལ་མ་འཛུལ་བྱས་དབུགས་ཡོག་ནང་ལ་འཛུལ་སྲིད་ཀྱི་རེད་པ། ཨ་ནི་སྐབས་རེ་སྐབས་རེ་ཆུ་འཐུང་ཡག་ཉེས་ཀྱི་ཡང་ཨ་ནི་ཧོབ་སྟེ་མར་འགྲོ་ནི་ཕོ་བ་ལ་ཟུག་རྒྱག་པ་དེ་འདྲས་ཡོང་ཆོག་གི་རེད། འོ་འདི་ཤེས་དགོས་ཡ་རེད། གཞན་ཁོ་ཆུ་བཏུང་དུས་ཏོག་ཙམ་སྐར་མ་2་3་ཅིག་བསྡད་ཨ་ནི་ཆུ་བཏུང་ཨ་ནི་འགྲོ་བཞག་ན་འགྲིག་འདུག་འོ་འདི་མ་གཏོགས་གཞན་གོམ་བགྲོད་སྒང་ལ་ཕྱིན་པ་ཡིན་ན་སྐབས་རེ་དབུགས་ཡོག་ནང་ལ་འཛུལ་ནས་དཀའ་ངལ་ཞེ་པོ་འདྲ་འཕྲད་པ་དེ་འདྲ་ཡོང་སྲིད་ཀྱི་རེད། འོ་རེད་པ། གློ་བ་ལ་དཀའ་ངལ་འཕྲད་པ་དེ་འདྲ་ཡོང་ཆོག་གི་རེད། འོ་འདི་རེད། གཞན་དག་དམིགས་བསལ་ངས་ཧ་གོ་མ་སོང་ཞུ་ཡ་ཡིན། བློ་གྲོས་དཔལ་མོ། གློ་རྒྱབ་དུས་གཅིན་པ་ཤོར་ཡོང་གི་འདུག་སྨན་བཅོས་ཡོད་དམ། འོ་ད་བློ་གྲོས་དཔལ་མོ་ལགས་འཚམས་འདྲི་ཡོད། ད་གློ་རྒྱབ་དུས་གཅིན་པ་ཤོར་ཡོང་དུས་ད་ནས་ཁྱེད་རང་གི་ཡུ་རིན་བྷི་ལེ་ཌར་རེད་པ། གཅིན་པ་གི་ལྒང་བུ་ཅིག་ཡོད་རེད་པ། ང་ཚོ་ཡིན་ན་གཅིན་པ་བསགས་ས་ལྒང་བུ། ཨིན་ཇི་ཡིན་ན་ཡུ་རིན་བྷི་ལེ་ཌར་ལབ་རེད། ཧིན་དི་ཡིན་ན་པི་ཤབ་ཀ་ཐེ་ལི་ལབ་རེད། པི་ཤབ་ཀྱི་ཐེ་ལི། འོ་འདི་སྐྱོ་པོ་ཆགས་ཡོད་རེད། དེ་འདྲ་སོང་ཙང་ད་འདི་མཁྲེགས་པོ་བཟོ་ཡ་ལ། ང་རང་ཚོ་སྨན་པ་ཚོ་དང་སྤྱི་ཚོགས་ཚོ་གི་གྲང་ཤི་ཟེར་གི་རེད། འདི་གྲང་ཤི་མ་རེད། འདི་གཅིན་ཁ་སྙི་བ་ཟེར་གི་རེད། སྨན་གཞུང་ནང་ལ་གསལ་པོ་ཞེ་པོ་ཞིག་ཡོད་རེད། གཅིན་ཁ་སྙི་བ་ལབ་རེད། གཅིན་ཁ་ག་བ་ཅག་གི་གུ་ཅི་ན་གཅིན་ཁ། གཅིན་པ་བསགས་ས་གི་ལྒང་བུ་འདི་གི་ཁ་དེ་སྙི་བ་ལབ་དགོས་རེད། འོ་དེ་གཅིན་ཁ་སྙི་བ་ཟེར་ལབ་དགོས་རེད་བ། དེ་འདྲ་སོང་ཙང་ད་རྡོག་རྡོག་དེ་ག་རེ་བྱས་པ་རེད། ཁྱེད་རང་གི་གཅིན་པ་བསགས་ས་གི་ལྒང་བུ་འདི་ཁ་དེ་སྐྱོ་པོ་ཆགས་ཡོད་རེད། འོ་དེ་རེད། ད་འདི་ལ་གནོད་ཡག་འདི་ཞོགས་པའི་ཤིང་ཏོག་མ་ཟ། ངས་ད་ཅི་གོང་ལ་སོང་ཞོགས་པའི་ཤིང་ཏོག་མ་ཟ། དགོང་དག་ཤིང་ཏོག་དང་གྲང་ཚལ་མ་ཟ། ཨ་ནི་དགོང་དག་ཉལ་དུས་སྔ་མོ་མ་འདུག་འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཆུ་ཚ་པོ་དང་དེ་འདྲའི་ཚ་པོ་དེ་འདྲ་བཟོས་ནས་ང་ཚོ་ གཅིན་པ་བསགས་ས་གི་ལྒང་བུ་བསགས་ས་ཞིག་འདུག་ཨ། འོ་འདི་ལ་ཚ་པོ་ཡང་སེ་བཟོ་དགོས་རེད། འདི་རེད། ཨ་ནི་བོད་སྨན་གྱི་དཔེ་ཡག་པོ་ད་ལྟ་ནས་དཀའ་ངལ་འདི་འདྲ་ཡོད་པ་ཡིན་ན་བོད་སྨན་ཟ་ད་དཔེ་མི་སྲིད་པའི་ཕན་པ་རེད། ཕན་པོ་ཡོད་རེད། རྒྱ་སྨན་ཟས་པ་ཡིན་ན་ཁོང་ཚོས་ག་རེ་བེག་ཊི་རི་ཡ་འདུག་བྷའི་རེ་སི་འདུག་ལབ་ནས་གཉན་འཇོམས་སྨན་སྤྲད་ཀྱི་རེད། གཉན་འཇོམས་སྨན་སྤྲད་པའི་རིང་ལ་ཁ་ཤས་ཁ་ཤས་ཕན་གྱི་རེད། ཁ་ཤས་ཕན་གྱི་མ་རེད། བོད་སྨན་ད་ལྟ་ལོ་ཆུང་ཆུང་དང་འདི་འདྲ་ཡིན་པ་ཡིན་ན་ཟས་པ་ཡིན་ན་100%ནས་100%ཕན་གྱི་རེད། འོ་འདི་རེད། ཁ་སང་ལ་དྭགས་ནས་གནས་སྐོར་ལ་ཡོང་མཁན་རྨོ་ལགས་ལོ་80ཡོད་མཁན་ཞིག་སླེབས་སོང་། རྨོ་ལགས་མོ་རང་ད་སྙིང་རྗེ་སྐྱེས་པ་དང་དཔལ་མོ་ད་ལོ་80ཟེར་ཁྱེད་རང་བསམ་སྟངས་དང་ཡར་མར་འགྲོ་ཐུབ་ཡག་དཔེ་ཁག་པོ་འདུག་ཨ་ནི་ད་དཀའ་ངལ་ཆེ་ཤོས་ཁོ་རང་ཚོ་སྤུན་ཀྱག་ཚོ་ག་ལ་འདུག་གཅིན་པ་ཚོགས་ཀྱི་མི་འདུག་གཅིན་པ་ཞེ་པོ་དཀའ་ལས་འདུག་ད་སྙིང་རྗེ་ད་ངས་འདི་བྱེད་དུས་ད་ནས་དུག་ལོག་ཚང་མ་ལ་གཅིན་པ་དྲི་མ་ཁ་གི་འདུག་ད་ང་ཚོ་སྨན་པ་ཟེར་དུས་ད་འདི་འདྲའི་ཚོར་སྣང་བྱས་ན་འགྲིག་གི་ཡོད་མ་རེད་པ། ཨོ་གཅིན་པ་དྲི་མ་ཁ་གི་ཡོད་ནས་མེད་ནས་གང་ལྟར་སོ་སོ་གི་བྱེད་དགོས་ཡ་ཚང་མ་བྱས། ཨ་ནི་ངས་བོད་སྨན་ཞིག་སྤྲད་ཡིན། བོད་སྨན་ཞིག་སྤྲད་ཡིན་ཟེར་ནས་ཉི་མ་བདུན་གྱི་སྨན་སྤྲད་ཡིན། ཉི་མ་བདུན་གྱི་སྨན་སྤྲད་ནས་རྗེས་མ་ཉི་མ་བདུན་དེ་སླེབས་དུས་ད་ནས་ཁོང་ཚོ་དགའ་ཐག་ཆོད་ནས་སླེབས་སོང་། གཅིན་པ་དེ་དཔེ་དཀའ་ངལ་དེ་སེལ་སོང་ཟེར་གྱི་འདུག་ད་འདི་གི་སྨན་པ་ཁྱེད་རང་གི་དགེ་བ་བཏང་སོང་ཟེར་གྱི་འདུག་འོ་འདི་རེད། རེད་པ། དེ་འདྲ་སོང་ཙང་ད་རིང་དཔེར་ན་དེ་རིང་ལྟ་བུ་ཡིན་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་ཕ་མའི་ཉིན་མོ་རེད། ཨ་ནི་སོ་སོས་སོ་སོའི་ཕ་མ་ལ་དངོས་སུ་ནི་སོ་སོ་འཇོན་ཐང་ཡོད་པའི་སྐབས་ལ་ནི་ཞབས་ཕྱི་ཞུ་ཐུབ་ཡོད་མ་རེད། སོ་སོའི་སྐྱེ་བ་སྔོན་མའི་ལས་དང་བག་ཆགས་ཀྱིས། ད་དེ་རིང་སོ་སོའི་ཕ་མ་གི་ལོ་མཉམ་པ་དོ་མཉམ་པ་ཨ་ནི་ལོ་80་90ཡིན་མཁན་དབྱིན་ཇི་དང་བོད་པ་དང་རྒྱ་གར་དཔེ་མང་པོ་སླེབས་སོང་། ད་འདི་གྱད་ལ་དེ་རིང་ང་རང་གི་དངོས་གནས་སོ་སོའི་ཕ་མ་ཡིན་བསམ་ནས་སྨན་བཅོས་བྱས་པ་ཡིན། ཁོ་རང་ཚོ་དཔེ་དགའ་པོ་བྱུང་སོང་། འོ་ད་འདི་ཕ་མའི་སྲི་ཞུ། མི་རིགས་ལ་ཨ་ནི་ཆེ་མཐོང་རག་ཡ། བོད་སྨན་ལ་རིན་ཐང་རག་ཡ། འོ་འདི་དངོས་གནས་ཆགས་ཀྱི་འདུག་ཨ། ངོ་འདི་འདྲས་རེད། འདི་འདྲ་སོང་ཙང་ད་ཁྱེད་རང་ཚོ་ལོ་ཆུང་ང་ཚོ་གི་འདི་འདྲའི་དཀའ་ངལ་ཡོད་པ་ཡིན་ན་གཅིན་པ་ཡང་སེ་བྲོ་ཡ་འདི་འདྲ་ཡོད་པ་ཡིན་ན་བོད་སྨན་ཟ་བ་རེད། དཔེ་མི་སྲིད་པའི་ཡག་པོ་ཕན་གྱི་རེད། ཨ་ནི་ཁྱེད་རང་ཚོ་བོད་སྨན་དགོས་ཀྱི་འདུག་ན་ང་ལ་ཚུར་འབྲེལ་བ་བྱེད་ཤོག་རེད་པ། འོ་འདི་འདྲས་ཡིན། སི་ཏཱ་ཊི་བེཊ། ཆུ་ཚ་པོ་ནང་སྦྲང་རྩི་བླུགས་ནས་བཏུང་ན་ཕན་སྐྱོན་གང་། ཆུ་ཚ་པོ་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་མིད་པ་ཚ་གི་འདུག་མིད་པ་སྐམ་གི་འདུག་མིད་པ་ལ་ཟ་འཕྲུག་རྒྱག་གི་འདུག་ཟེར་མཁན་ནི་ཆུ་ཚ་པོ་ནང་ལ་སྦྲང་རྩི་ཤབ་ཙེ་བླུགས། ཨ་ནི་ཚྭ་ཤབ་ཙེ་བླུགས་ནས་ཨ་ནི་བཏུང་གི་རེད། ང་ཚོ་མིད་པ་ན་དུས་ཙ་ནས་ཁ་ཅིག་ཆུ་ཚ་པོ་ནང་ལ་སྦྲང་རྩི་དང་ལྒ་སྨུག་བླུགས་ལ་འདུག་ལྒ་སྨུག་རྩ་བ་ནས་བླུགས་རྒྱུ་ཡོད་མ་རེད། ཆུ་ཚ་པོ་ཚྭ། སྦྲང་རྩི་བླུགས་ཨ་ནི་ཇི་ལྟར་དཔེ་མི་སྲིད་པའི་ཕན་པོ་ཡོད་རེད། ད་ཆར་ཅན་ཆུ་ཚ་པོ་ནང་ལ་སྦྲང་རྩི་བླུགས་བཏུང་རྒྱུ་ཡོད་མ་རེད། སྐབས་སྐབས་ལ་བཏུང་། བདུན་ཕྲག་གཅིག་ལ་ཚར་གཉིས་ཙམ་བཏུང་། ཨ་ནི་སྐབས་སྐབས་ལ་ཡང་བདུན་ཕྲག་གཅིག་ལ་ཚར་གཅིག་ཙམ་ལིམ་བུ་བླུགས་བཏུང་ནས་འགྲིག་གི་རེད། འོ་ཁོ་སྙོམས་པོ་ཞིག་བཏུང་དགོས་རེད། མང་དྲགས་ན་ག་དུས་ནས་སྐྱོན་ཡོད་རེད། ཉུང་དྲགས་ནས་སྐྱོན་ཡོད་རེད། སྙོམས་པར་གནས་པ། ད་སང་འཛམ་བུ་གླིང་ང་ཚོ་དཔལ་གཞུང་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་དུས་རབས་དྲུག་པ་བདུན་པའི་ནང་ལོགས་ནས་སྙོམས་པ་གསུངས་ཡོད་རེད། སྙོམས་པ། ནད་མེད་ཟེར་ཡ་དེ་སྙོམས་པ་ཅིག་ལ་ངོས་བཞག་ཡོད་རེད། དེང་སང་གི་ཚན་རིག་སྐད་གྲགས་ཆེན་པོ་ག་འདྲ་མོ་ག་འདྲ་ཡིན་པ་ཡིན་ནའི་ཟླ་སྐར་ནང་ལ་འགྲོ་གི་ཡོད་ནའི་རེད། ག་པར་འགྲོ་གི་ཡོད་པ་ཉི་མའི་ནང་འགྲོ་གི་ཡོད་ནའི་གང་ལྟར་ཨ་ནི་སྙོམས་པ་ཟེར་འདུག་ལོ། ཨི་ཀུ་ཝལ་བེ་ལེན་སི། འོ་འདི་བོད་ཀྱི་གསོ་བ་རིག་པའི་མཁས་པ་གཡུ་ཐོག་ཡོན་ཏན་མགོན་པོ་གིས་དུས་རབས་དྲུག་པ་བདུན་པའི་ནང་ལ་གཏན་འབེབས་བྱས་ཚར་རེད། ང་རང་ཚོ་ལ་མཁས་པ་འདི་འདྲའི་འདི་འདྲ་ཡོད་རེད། ཡིན་ནའི་ང་ཚོས་ད་ལྟའི་མཁས་པ་དང་ནོར་བུ་ཡིན་པ་མགོ་ཚོས་ཀྱི་ཡོད་མ་རེད། འདི་ང་ཚོ་བོད་པའི་ཀླད་པའི་ནང་ལོགས་ལ་ཧམ་བུ་བརྒྱབ་ཡོད་རྟགས་རེད། རེད་པ། འོ་འདི་འདྲ་རེད། དངོས་གྲུབ་ཚེ་རིང་། I have some problem, try to change your sleeping position. Hello, your sleeping position ལབ་ན་གང་ཟེར་བ། I don't know. Try to change. ཁྱེད་རང་ཚོ་དྲི་བ་ག་དུས་བཏང་གི་ཡོད་ནའི། མི་ཕལ་ཆེར་དེ་ལ་དཔེ་བཞག་བཏང་ཡ་ཡོད་མ་རེད། Your sleeping position, I have nothing problem. ང་དེ་ཚོ་ལན་རྒྱག་གི་མེད་ད། རེད་པ། ཨ་ནི་སོ་སོ་གི་མིང་སོ་སོ་གི་my ལབ་དགོས་རེད། My། རེད་པ། Use pillow between your knee while sleeping ཟེར་ག་ལབ་དགོས་རེད་ཧ་གོ་མི་འདུག་དངོས་གྲུབ་ཚེ་རིང་རང་གི་དྲི་བ་དེ་བསྒྱུར་བཅོས་བཏང་དགོས་ཀྱི་འདུག་དྲི་བ་དེ་བསྒྱུར་བཅོས་མ་བཏང་ཡིན་ན་ཡོང་ཡ་མི་འདུག་དྲི་བ་དེ་བསྒྱུར་བཅོས་བཏང་ཨ་ནི་འདི་བྱེད་ཤོག་ངས་ལན་རྒྱག་ཁྱེད་རང་གི་འདི་ནང་ལོགས་ལ་I have same problem ལབ་འདུག་ཨ་ནི་same problem གཅིག་པ་རེད་ཤག Try to change your sleeping position. ཨ་ལས་ད་ལྟ་གཅིན་པ་དཀའ་ངལ་འདུག་ཟེར་ཡ་དེ་ཡིན་ས་རེད། རེད་པ། འོ་གཅིན་པ་དཀའ་ངལ་འདུག་ཟེར་ཡ་དེ་ཚོ་ལ་ཨ་ནི་ཅིག་ཉལ་སྟངས་ཀྱི་ཁྱད་པར་དང་འདིའི་བར་དུ་ལ་ཨ་ནི་འདི། ད་འདི་དྲི་བ་འདི་སུ་ལ་བཏང་གི་ཡོད་ན་ཧ་གོ་མི་འདུག་འགྲེལ་བཤད་དེ་སུ་ལ་རྒྱག་གི་ཡོད་ཀྱི་སྒང་འདི་ལ། འབྲས་བུ་ན་གི་འདུག་ཟེར་མཁན་འདི་ལ་རྒྱག་གི་ཡོད་ཡིན་ན། གཅིན་པ་ཡང་སེ་བྲོ་གི་འདུག་ཟེར་མཁན་འདི་ལ་རྒྱག་གི་ཡོད་ཡིན་ན། འོ་འདི་ཧ་གོ་གི་མི་འདུག་བརྒྱད། ང་བོད་སྨན་དགོས་ས། བློ་གྲོས་དཔལ་མོ། ང་ལ་བོད་སྨན་དགོས་ས། བོད་སྨན་དགོས་ཀྱི་འདུག་ན་ཨ་ནི་ང་ལ་ཚུར་འབྲེལ་བ་བྱེད་ཤོག་ང་གི་ཁ་པར་ཨང་གྲངས་དང་ཝ་ཙབ་ཨང་གྲངས་ངས་འདི་ཝ་ཙབ་ཨང་གྲངས་དེ་བཞག་དགོས་རེད་པ། ཨ་ནི་ང་ལ་ཝ་ཙབ་སྒང་ནས་འབྲེལ་བ་བྱེད་ཤོག་ར། འོ་འདི་རེད། ཨ་ནི་རྒྱ་གར་དང་འདི་འདྲ་ཡིན་པ་ཡིན་ན་བཏང་ཐུབ་ཀྱི་རེད། ཕྱི་རྒྱལ་ཡང་ལུང་པ་གཞན་དག་ལ་ངས་བཏང་ཐུབ་མ་རེད་ད། སུད་སི་བཏང་ཐུབ་ཀྱི་རེད། ཧྥ་རན་སི་བཏང་ཐུབ་ཀྱི་རེད། ཁེ་ན་ཌ། ཨ་རི། ཨ་ནི་ འོ་དེ་ཚོའི་རིགས་ལ་བཏང་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་བུ་ཆུང་སྒྲོལ་མ། འབུམ་ཆུང་སྒྲོལ་མ་ལགས་འཚམས་འདྲི་ཡོད། སྨན་པ་ལགས་བཀྲ་ཤིས་བདེ་ལེགས། ཕྲུ་གུ་ལོ་9་ལ་སླེབས་ནའང་སྐབས་རེ་སྐད་ཆ་བཤད་དུས་ཁ་འཁྲིད་ཀྱི་འདུག་དཔེར་ན་ཨ་མ་ལབ་ན་ཨ་ཨ་ཨ་མ་ལབ་ཀྱི་འདུག་དེ་ལ་བཅོས་ཐབས་ཡོད་རེད། འོ་ད་འདི་ད་ལྟ་བཅོས་དགོས། ད་འདི་ཚོ་འདི་འདྲས་སེ་རྩ་བ་རང་ནས་བཞག་ཡ་མ་རེད། ད་ལྟ་བཅོས་པ་ཡིན་ན་ལས་སླ་པོ་བྱས་ནས་བཅོས་ཐུབ་ཀྱི་རེད། ངས་འདི་འདྲའི་ནད་པ་མང་པོ་སྤུ་གུ་ད་མང་པོ་ལབ་ན་ནི་ཡང་འགྲིག་གི་མི་འདུག་སྤུ་གུ་བཞི་ལྔ་ཅིག་ལ་སྨན་བཅོས་བྱས་ནས་དཔེ་ཡག་པོ་དྲག་ཡོད་རེད་པ། འོ་ཁོ་ཚོ་ལ་ཨི་ལི་སྦོམ་ཕྲ་དང་དེ་འདྲའི་རྩ་བ་རང་ནས་སྤྲད་རྒྱུ་ཡོད་མ་རེད། ལ་ཕིང་ཟེར་ཡ་དེ་ཚོ་སྤྲད་རྒྱུ་ཡོད་མ་རེད། ཨ་ནི་རྒྱ་གར་ལྷོ་ཕྱོགས་ཡོད་པ་ཡིན་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཨ་ནི་རྫོང་དཀར་ཆོས་སྡེ་གི་མ་གི་ལ་སྒོ་ལྕགས་ཅིག་ཅི་ལི་ལ་བརྡར་ཡ་ཡོད་རེད། དེ་ཡིན་གཅིག་མིན་གཅིག་ཅིག་བརྡར་དགོས་ཀྱི་ཡོད་རེད། དེ་རེད། ཨ་ནི་ད་དེ་ཚོའི་རིགས་ལ་ད་ལྟ་ནས་དོ་སྣང་བྱེད་དགོས་རེད། དོ་སྣང་བྱས་པ་ཡིན་ན་སྨན་བཅོས་བྱེད་ཐུབ་ཀྱི་རེད། རེད་པ། སྨན་བཅོས་བྱེད་ཐུབ་ཀྱི་རེད། ཨ་ནི་སྨན་དང་དེ་འདྲའི་དགོས་ཀྱི་འདུག་ན་ང་ལ་ཚུར་འབྲེལ་བ་བྱེད་ཤོག་ང་ཚོས་སྨན་བཏང་ཐུབ་ཀྱི་རེད་ཞུ་ཡ་ཡིན། དེ་བཟོ་ཡ་ཡོད་རེད། ད་ལྟ་བཟོ་ན་བཟོ་ཐུབ་ཀྱི་རེད། ད་ལྟ་གཟུགས་པོའི་ནང་ལོགས་ཀྱི་ད་ཅིག་ག་རེ་ཡིན་པ་ཡིན་ནའི་དོན་ལྔ་སྣོད་དྲུག་ཨོར་གན་ཡིན་པ་ཡིན་ནའི་རེད། དབང་རྩ་ཡིན་པ་ཡིན་ནའི་འཚར་ལོངས་བྱེད་པའི་དུས་ཚོད་འདི་ལ་ཨ་ནི་ཅིག་སྨན་ཞིག་བཏང་ཐུབ་ན་དཔེ་མི་སྲིད་པའི་ཕན་པོ་ཡོད་རེད། ད་དེ་ཚོ་ལ་ཅིག་ང་རང་ཚོ་གི་བོད་པའི་གི་བཤད་སྟངས་ཡིན་པ་ཡིན་ན་ཨ་ནི་ཅིག་གནས་ཚུལ་གཞན་དག་ཞིག་ཕྱི་རྒྱལ་གྱི་མང་ང་དེ་ཚོ་ལ་ཨོ་ཊི་ཛམ་ལབ་ཀྱི་འདུག་ཨོ་ཊི་ཛམ་གྱི་རི་ལེ་ཊེཌ་ནང་ལ་བླུགས་ཡོང་གི་རེད། རེད་པ། འོ་དབང་རྩ་དང་འབྲེལ་བ་ཡོད་པའི་ན་ཚ་བཤད་ཡོང་གི་རེད། དེ་དབང་རྩ་དང་འབྲེལ་བའི་ན་ཚ་ཏན་ཏན་རེད། འོ་དེ་རེད། What is name of the medication to the control urine? འོ་ད་ཨ་ནི་ཚེ་དབང་སྟོབས་རྒྱལ་ལགས། ད་སྨན་གྱི་མིང་འདི་ང་ལབ་ཀྱི་མེད། རེད་པ། འོ་སྨན་གྱི་མིང་འདི་རྩ་བ་རང་ནས་ལབ་ཀྱི་མེད། སྔས་མ་ཡིན་ན་ངས་ལབ་ཀྱི་ཡོད། ལབ་དུས་ད་ནས་ཨ་ནི་དེང་སང་སྤྱི་ཚོགས་ནང་ལོགས་ལ་ད་ཅིག་འདྲ་མི་འདྲ་མང་དྲགས་ནས་དཀའ་ངལ་འཕྲད་ཀྱི་འདུག་སྨན་དགོས་ཀྱི་འདུག་ན་ང་ལ་ཁ་ཐུག་འབྲེལ་བ་བྱེད་ཤོག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་དེ་ཚོ་སྨན་པ་ཡིན་ལ་མ་ཡིན་དེ་ཚོ་བེད་སྤྱོད་བྱས་ཨ་ནི་རྗེས་ལ་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་བསྟན་འཛིན་སྟོབས་རྒྱལ། རི་བོ་ཆེ། རི་བོ་ཆེ་ལ་འཚམས་འདྲི་ཡོད། ཏཱ་ར་བཀྲ་ཤིས་བདེ་ལེགས། I got blood sugar 3 months ago. Should I want Tibetan medicine? འོ་ད་བསྟན་འཛིན་སྟོབས་རྒྱལ་རི་བོ་ཆེ། ད་ལྟ་ཁྱེད་རང་ཟ་ཁུ་གཅིན་སྙི་ན་ཚ་སླེབས་ནས་ཨ་ནི་ཟླ་བ་3་མ་གཏོགས་འགྲོ་མི་འདུག་རྒྱ་སྨན་ཟ་ཡོད་པས་མེད། འོ་དེ་རེད། རྒྱ་སྨན་ཟ་མེད་པ་ཡིན་ན་ཁྱེད་རང་དང་པོ་བདུན་ཕྲག་གཅིག་ཟླ་བ་ཉི་མ་15་ཙམ་ཅིག་སྨན་མ་ཟ་བ་ལ། ཁ་ལག་སྟངས་འཛིན་བྱེད། སྤྱོད་ལམ་ལུས་རྩལ་རྩེ་ནི་སྨན། ན་ཚ་འདི་ག་རེ་ཆགས་ཀྱི་འདུག་ད་སིང་དྲག་འགྲོ་སྲིད་ཀྱི་རེད་ཅིག་བྱས་ན། དེ་ནས་ད་དུང་ཆགས་ཀྱི་མི་འདུག་ན་ཨ་ནི་བོད་སྨན་ཟ་བ་རེད། བོད་སྨན་ཟ་ཡིན་ནི་ཕན་གྱི་མི་འདུག་ན་ཨ་ནི་གཞི་ནས་རྒྱ་སྨན་ཟ་ན་འགྲིག་གི། ལམ་སང་རྒྱ་སྨན་མ་ཟ། བོད་སྨན་ཟས་པ་ཡིན་ན་ཁྱེད་རང་ལ་ཏན་ཏན་རེ་བ་ཡོད་རེད། འོ་འདི་རེད། རེད་པ། འོ་ད་ཅིག་ཟ་ཁུ་གཅིན་སྙི་ན་ཚ་གསར་པ་འདི་འདྲས་ཡིན་པ་ཡིན་ན་བོད་སྨན་ཟས་པ་ཡིན་ན་50%་ཁྱེད་རང་སིང་དྲག་འགྲོ་ཡ་ལ་གོ་སྐབས་ཡོད་རེད། ད་འདི་གོ་སྐབས་འདི་ཁྱེད་རང་གིས་དམ་འཛིན་བྱེད་ཀྱི་ཡིན་པས་མིན་པས། ཡང་མིན་ན་ཁྱེད་རང་མི་ཚེ་ཁོ་རང་ཨ་ནི་ཕྱི་རྒྱལ་གྱི་སྨན་གྱི་ཨ་ནི་ཅིག་སྦྱིན་བདག་བྱེད་ཡ་ཡིན་པས། སྦྱིན་བདག་ཕྱི་རྒྱལ་གྱི་སྨན་གྱི་སྦྱིན་བདག་མི་ཚེ་ཁོ་རང་ཁོང་ཚོ་ཕྱི་རྒྱལ་སྨན་བཟོ་མཁན་གྱི་སྦྱིན་བདག་དངུལ་སྤྲད་བསྡད་ཡ་རེད། འོ་འདི་རེད། སོ་སོ་ན་ཚ་ནི་དྲག་ཡ་ཡོད་མ་རེད། འོ་འདི་ཡོད་རེད། འདི་འདྲ་སོང་ཙང་དེ་རིང་རང་ང་དེ་གཅིན་སྙི་རྒྱ་གར་གྱི་གཅིན་སྙི་ནད་པ་བྱོས། པོ་བྱོས། ཁོ་ནམ་རྒྱུན་རྒྱ་སྨན་ཞེ་པོ་ཟ་གི་རེད། དཔེ་མཐོ་པོ་ཡོད་རེད། ད་དེ་རིང་ཟླ་བ་ད་ལྟ་བ་ཅི་བཞི་པ་རེད། བོད་སྨན་དང་ངས་གཅིན་སྙི་སྨན་རང་སྤྲད་ཡོད་མ་རེད། ཕོ་བ་དང་མཆིན་པ་དང་དེ་ཚོའི་སྨན་སྤྲད་ནས་མཉམ་དུ་བལྟས་དུས་ད་ནི་ཁོ་གི་གཅིན་སྙི་དེ་དཔེ་མི་སྲིད་པའི་ཡག་པོ་ཆགས་ཤག་ད་ངས་ཁོ་ལ་ལབ་ཀྱི་ཡོད། གཅིན་སྙི་སྨན་དེ་ཉི་མ་གསུམ་ཉི་མ་གཉིས་མ་ཟ། ཉི་མ་གཅིག་ཟ། འོ་དེ་འདྲས་བྱས་ན་ཁོ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་འོ་དེ་འདྲས་རེད། ལྷག་པར་དུ་གཅིན་སྙི་གསར་པ་ཡིན་མཁན་ཚོ་ལ་དེ་ལས་གོ་སྐབས་མང་ང་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འདི་ངས་ད་ག་བཤད་ཀྱི་ཡོད་མ་རེད། ད་ཁ་སང་ངས་ངོ་དེབ་ནང་ལོགས་ལ་རི་པོར་ཅིག་བླུགས་ཡོད། གཅིན་སྙི་ནད་པ་གཅིག་གི་ཁྱད་པར་ཞིག་ཁྱེད་རང་ཚོ་དོ་སྣང་བྱེད་དང་། འོ་དེ་རེད། ཨེམ་ཆི་ལགས། My hand, thigh and night time to pain. ད་འཕན་པོ་བསྟན་འཛིན་ཐེག་མཆོག་ལགས། ཨ་ནི་དགོང་དག་ཁྱེད་རང་གི་ཐའི་དང་ལག་པ་དང་འདི་ན་གི་འདུག་ཟེར་གི་འདུག་གཅིག་བྱས་ན་ཁྱེད་རང་ལ་རྩ་གི་ན་ཚ་ཡོད་ས་རེད། གཅིག་བྱས་ན་གྲུམ་བུ་ན་ཚ་ཡོད་ས་རེད། དེ་གཉིས་གང་རུང་། ད་ཁྱེད་རང་གི་མཛུ་གུ་ཞིག་འདུག་ཨ། མཛུ་གུ་ན་མཁན་ཚོ་ཏོག་ཙམ་བཙིར་ད། ཏོག་ཙམ་བཙིར་ད། ཏོག་ཙམ་བཙིར་བ་ཡིན་ན་ཨ་ནི་ན་གི་འདུག་ན་གྲུམ་བུ་རེད། རེད་པ། ཨ་ནི་ཐའི་ན་གི་འདུག་ཟེར་ཡ་དེ་ཕལ་ཆེར་ཁྱེད་རང་ལ་ཨིན་ཇི་ཡིན་ན་སའི་ཊི་ཀ་ལབ་གི་རེད། ང་ཚོ་ཡིན་ན་མཁལ་རྩ་བྲལ་བ་ལབ་གི་རེད། འོ། འདི་ན་ཚ་དྲག་པོ་འདུག་འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་བཙུགས་མཛུ་གུ་ན་གི་འདུག་ན་ཨ་ནི་འདི་གྲུམ་བུ་རེད། དེ་འདྲ་སོང་ཙང་སྐྱུར་མོ་ཟ་རྒྱུ་ཡོད་མ་རེད། ཨ་ནི་ཀླད་ཤ་དང་དེ་ཚོ་ན་ཡ་འདི་ཨ་ནི་རྩ་ཁ་དང་འབྲེལ་བའི་སྒལ་ཚིགས་དང་འབྲེལ་བའི་ན་ཚ་རེད། དེ་དུས་ད་ནི་ཉལ་ནས་ཁ་པར་ལྟ་རྒྱུ་ཡོད་མ་རེད། ངས་ནམ་རྒྱུན་དུ་ལུས་རྩལ་རྩེ་ཟེར་ཡ་དེ་ཡིན་གཅིག་མིན་གཅིག་རྩེ་དགོས་རེད། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་བ། འོ་དེ་རེད། ཨ་ནི་དེ་ནས་ཚུར་ཡོང་ཐུབ་ན་དེ་དེ་ཤོག་ད་སྨན་བཅོས་ཞུས་ཆོག་འོ་འདི་རེད། ཨོ་ཚེ་དབང་བསོད་ནམས། ད་ང་གི་ཁ་པར་ཨང་གྲངས་འདི་རེད། 800712006། རེད་བ། འདི་ང་གི་ཝ་ཙབ་རེད། ཁྱེད་རང་ཚོ་སྨན་དགོས་ཟེར་ཡ་ད་འདི་འདྲ་ཡོད་པ་ཡིན་ན་འདི་ག་ནས་ཚུར་འབྲེལ་བ་བྱེད་ཤོག་ཞུ་ཡ་ཡིན། ཚེ་དབང་བསོད་ནམས། གཅིན་སྙི་ན་ཚ་ཌའི་བི་ཊི་ལ་བོད་སྨན་ག་རེ་ཟ་དགོས་རེད། འོ་ད་འདི་ལ་བོད་སྨན་ག་རེ་ཟ་དགོས་རེད་ཟེར་ཡ་འདི་དྲི་བ་འདི་ཏག་ཏག་མ་རེད། ཁྱེད་རང་ཚོ་བོད་སྨན་དགོས་ཀྱི་འདུག་ན་ང་ལ་ཚུར་འབྲེལ་བ་བྱེད་ཤོག་ངས་སྨན་བཅོས་བྱེད་ཀྱི་རེད། ད་ངས་འདི་ལ་བོད་སྨན་ལབ་དུས་ཙ་ནས་ཨ་ནི་དེང་སང་སྨན་པ་ཆགས་ལ་ཡོད་ལ་དེ་ཚོ་གིས་གང་བྱུང་མང་བྱུང་བྱས། ཨ་ནི་དངོས་གནས་ཀྱི་སྨན་པ་དཀའ་ལས་བརྒྱབ་བསྡད་མཁན་དེ་གྱད་ལ་མ་གོ་ར་བྱས། ཨ་ནི་མི་གཞན་དག་གི་སྨན་གྱི་མིང་ལབ་རྒྱུ་འབྱོར་བ་འོ་དེ་ཚོ་གིས་བེད་སྤྱོད་ལོག་པ་བཏང་བསྡད་ཀྱི་འདུག་འོ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ང་འདི་ལབ་ཀྱི་མེད། ཨོ་ཌི་ཡོ་ངས་double vision་མཐོང་དགོས་པ་གང་ཡིན་ནམ། ཁྲག་གི་སྐྱོན་ཡིན་ནམ། རྩ་ཡི་སྐྱོན་ཡིན་ནམ། རླུང་གི་སྐྱོན་ཡིན་ནམ། ཁ་པར་ལྟ་ཡག་མང་དྲགས་པ་ཡིན་ནམ། དེ་ལ་བཅོས་ཐབས་གང་ཡོད་གསུང་རོགས། ད་ཁྱེད་རང་གི་འདི་double vision་གཟུགས་གཉིས་མཐོང་གི་འདུག་ཟེར་ཡག་འདི་ཁྲག་གི་སྐྱོན་དང་འདི་འདྲའི་དམིགས་བསལ་གང་མ་རེད། རྩ་དང་རླུང་གཉིས་ཀྱི་སྐྱོན་རེད། རྩ་དཀར། རྩ་དཀར་དང་རླུང་གཉིས་ཀྱི་སྐྱོན་རེད། ད་འདི་ཨ་འདྲས་ལྟ་ནས་གཉིས་མཐོང་གི་འདུག་ཟེར་ན་ནི་གནས་ཚུལ་ཁག་ཁག་རེད། འདི་ཧ་གོ་མ་སོང་། ད་འདུག་ལྟ་ནས་བསྡད་པ་ཡིན་ན་ཨེ་ནི་གཉིས་མཐོང་གི་འདུག་ཟེར་ན་ད་འདི་རྩ་དཀར་སྐྱོན་རང་རེད། དེ་འདྲ་སོང་ཙང་ཁོ་དེ་ལ་དཔག་པ་ཨེ་ནི་སྨན་བཅོས་བྱེད་ཡག་ཅིག་ཡོད་རེད། དེ་ཚོ་དམིགས་བསལ་གྱི་ད་དེ་ཚོའི་གྲངས་ལ་འདི་འདྲས་འདི་འདྲས་བྱེད་ཟེར་ཡག་ཁག་པོ་རེད། འདི་ནད་པ་རང་དང་མཉམ་དུ་བརྒྱུད་རིམ་ཅིག་ག་དུས་ནས་བྱུང་སོང་ཡ། དང་པོ་ཡོང་དུས་ག་རེ་བྱུང་སོང་ཡ། འོ་ཡང་ཅིག་གཤག་བཅོས་ལ་སོགས་པ་དེ་འདྲས་བཏང་ཡོད་མེད། བརྡབ་སྐྱོན་བྱུང་ཡོད་མེད། ཨེ་ནི་དེ་སྔ་ནས་མིག་ཤེལ་གོན་གྱི་ཡོད་མེད། ཨེ་ནི་ཆང་རག་བཏུང་གི་ཡོད་མེད་ལ་སོགས་པ་དེ་ཚོ་དང་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ལམ་སང་དེ་འདྲས་བྱེད་དེ་འདྲས་མ་བྱེད་ཟེར་ཡ་འདི་དཀའ་ལས་ཁག་པོ་རེད། ཨེ་ནི་དེ་ནས་ཚུར་ཡོང་བ་ཡིན་ན་སྨན་བཅོས་བྱེད་ཡ་གི་ང་ཚོ་གི་ཕར་ཚུར་གནས་ཚུལ་ཚང་མ་ཅིག་རྒྱུས་ལོན་བྱས་ནས་ཨེ་ནི་བྱེད་ཡག་གི་ཐབས་ཤེས་ཡོད་རེད། ཨེ་ནི་དེ་མ་གཏོགས་ཁག་པོ་རེད་ཞུ་ཡ་ཡིན་རེད་བ། དེ་འདྲས་རེད། སྟག་ཆུའི་བུ་རྒྱུད། སྨན་པ་ཏཱ་ར་སྐུ་བདེ་མོ་ས། ཨོ་སྐུ་བདེ་མོ་སྐུ་བདེ་མོ། ད་ངས་དེ་རིང་གི་ཡང་སྒྲུང་གཅིག་བཤད། དེ་རིང་ང་རང་ཚོ་མོན་གྷོ་ནས་དགེ་བཤེས་ལགས་ཤིག་ཕེབས་སོང་། ཨ་ནི་ཁོ་རང་རོགས་པ་ང་ཚོ་སེ་ར་བྱེས་ནས་ཡིན་རེད། སེ་ར་བྱེས་ནས་སྐུ་ཞབས་ཕེབས། བསམ་བློ་ཁམས་ཚན་ཡིན་ན་བྱ་བྲ་ཁམས་ཚན་ཡིན་ན་ཅི་རེད། ནམ་རྒྱུན་དུ་ང་ཚོ་སྨན་ཁང་ལ་ཕེབས་ཀྱི་རེད་ཁོ་རང་། ཨ་ནི་ང་གི་དེ་ཞེ་པོ་ཅིག་ན་གི་འདུག་ས་དེ་ལ། ཏུག་ཏུག་ཐུག་ར་ཨེ་ཨེ་ཟེར་གྱི་འདུག་ངས་ལན། ད་འདི་གང་ཡོད་མ་རེད་ལན། ངས་ད་འདི་ཨིན་ཇི་ཡིན་ན་tennis elbow་རེད། རེད་པ། སྐུ་ཞབས་རང་གིས་འདི་རྩེ་གི་ཡོད་ས། ལུས་རྩལ་རྩེ་གི་ཡོད། འདི་གི་ཡིན་ན་ག་རེ་ཡིན་ས། ད་འདི་གི་ཡིན་གྱི་རེད། གཅིག་བྱས་ན་ཁ་པར་གི་ཡིན་གྱི་རེད་ལན། ཨེ་ནི་ངས་དེ་ཚིགས་བཟོ་ཡ་ཅིག་ཡོད་རེད། ཚིགས་བསྲང་། རྩ་འདི་བསྲང་། རླུང་འདི་སྙོམས་ཡིན་པ། གཅིག་བྱས་གཅིག་བྱས། ད་གཅིག་ལྟ་ད་ལན། མི་འདུག་ས། ད་ཡིན་ན་མི་འདུག་ས། སྐུ་ཞབས་ཧང་སངས། སྐུ་ཞབས་ཀྱི་ཆོབ་དང་འབྲེལ་ནས་ད་སྨན་པ་ཏཱ་ར་བླ་མ་ལ་བསྟེན་དགོས་ས་རེད། འོ་དེ་འདྲས་རེད། རེད་བ། དེ་འདྲས་སོང་ཙང་རྩ་གང་གི་ན་ཚ་གང་ལ་རྣམ་པ་ཚོ་ཕེབས་ཤོག་ད་འབོར་ཤོག་བཤད་པ་ཡིན་ན། བོད་ཕྱི་ནང་ག་པར་ཡིན་པ་ཡིན་ན་སྨན་པ་ཏཱ་ར་རྩ་ལ་ཕེབས་ཤིག་ད། འོ་དེ་འདྲས་ཞུ་འདོད་བྱུང་ཟེར་བ། ཨེ་ནི་སྐུ་ཞབས་ལ་ངས་ལན། ད་དེ་ཚོ་དམིགས་བསལ་རེད་ལེ། དེ་ཚོ་ཚང་མ་དམིགས་བསལ་ལན། སྐུ་ཞབས་ཀྱིས་ད་དེ་སྦྱང་དགོས་ས་རེད་ས། འོ་དེ་འདྲས་རེད་རེད་བ། འོ་དེ་འདྲས་ཞིག་བྱེད་ཀྱི་རེད། སྨན་པ་ལགས། I have the virus when it's hurt. ད་བསྟན་འཛིན་སྒྲོལ་མ་ལགས་འཚམས་འདྲི་ཡོད། ཨེ་ནི་varicose vein་ཟེར་གྱི་འདུག་ད་འདི་རྩ་བམ་དང་རྩ་གྲུམ་དང་འདྲ་མི་འདྲ། རྩ་མདུད་དང་འདྲ་མི་འདྲ་གསུངས་བསྡད་ཀྱི་འདུག་དེ་འདྲ་སོང་ཙང་varicose vein་ལ་ད་ང་གི་སྨན་བཅོས་ཡོད་མ་རེད་ཞུ་གི་ཡོད། ཁག་པོ་ཞེ་པོ་རེད་འདི། varicose vein་ཁ་སང་ཀུ་ལི་སྒང་ནས་ཨ་མ་ལགས་ཕེབས་མཁན་འདི་ལ་varicose vein་དང་འབྲེལ་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་འོ་ཁོ་རང་ལ་ད་ལྟ་ངས་ཁ་སང་འདི་varicose vein་གི་ན་ཚ་མ་རེད། མང་པོ་གཅིག་གིས་varicose vein་ཀླད་ཤ་དང་རྐང་པའི་དེ་མ་རྩ་ཁག་གི་རྐྱེན་ནས་ཟུག་བརྒྱབ་པ་འདི་ཨེ་ནི་varicose vein་གི་རེད་ལབ་ཀྱི་འདུག་དེ་འདྲའི་རྩ་བ་རང་ནས་མ་རེད། མང་པོ་གཅིག་རེད། ད་རེ་ཟུང་ཡོང་ཆོག་གི་རེད། varicose vein་གི་ཨེ་ནི་ཟུག་རྒྱག་པ་རེ་ཟུང་ཡོང་གི་རེད། བརྒྱ་ཆ་95ལ་varicose vein་གི་ཟུག་རྒྱག་གི་མ་རེད། དེ་ཁྱེད་རང་གི་རྩ་ཁག་དང་འབྲེལ་བ་ཡོད་རེད་ཞུ་ཡ་ཡིན། རེད་བ། འོ་དེ་འདྲ་རེད། ད་དེ་ཕེབས་སོང་ན་ངས་བཟོ་ཐུབ་ཀྱི་རེད། དེ་ཚོའི་གྲངས། འཕན་པོ་བསྟན་འཛིན་ཆོས་གྲགས་ལགས། སྨན་པ་ལགས། My hand tie in night and it's pain, morning fine. ད་དགོང་དག་ན་གི་འདུག་ཟེར་ལབ་པ་ཡིན་ན་ཁྱེད་རང་འདི་རྩ་དང་འབྲེལ་བ་འདུག་རྩ་དང་རེད་པ། རྩ་དང་འབྲེལ་བ་འདུག་དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་ཞོགས་ཀས་ལངས་དུས་བདེ་པོ་འདུག་ཟེར་གྱི་འདུག་ཏན་ཏན་རྩ་དང་འབྲེལ་བ་ཡོད་པ་ཞིག་རེད་ཞུ་ཡ་ཡིན། ཨེ་ནི་ང་གི་རྩེད་བསྡད་ཡ་གི་ང་གི་བསླབ་བསྡད་ཡ་ལུས་རྩལ་དེ་གཅིག་རྩེད། ཨེ་ནི་དེ་གཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། གང་ཟག་རིན་ཆེན་ཆུང་མ་ཉང་ཅི་ས། འོ་འདི་བྱེད་ན་ཡག་པོ་ཡོད་རེད། རེད་པ། ཨ་ནི་རྣམ་པ་ཚོ་གིས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། རེད་པ། ཨ་ནི་ཅིག་དེ་རིང་དྲིན་ཆེན་ཕ་མའི་ཉིན་མོ་རེད། ཨ་ནི་དྲིན་ཆེན་ཕ་མ་ལ་ང་རང་ཚོ་གི་འཕྲོད་བསྟེན་གྱི་ཐོག་ནས་ང་ཚོས་འབྲེལ་བ་བྱམས་སྐྱོང་ག་རེ་བྱེད་དགོས་ཀྱི་འདུག་བཀའ་དྲིན་ག་འདྲས་གསོ་དགོས་ཀྱི་འདུག་འདིའི་སྐོར་ལ་ངས་འགྲེལ་བཤད་བརྒྱབ་ཡོད། དེ་འདྲ་སོང་ཙང་ང་རང་ཚོ་ཕྱི་རྒྱལ་ལ་བཞུགས་བསྡད་མཁན་ཡིན་ནའི་རེད། རྒྱ་གར་ནང་ལ་བསྡད་མཁན་ཡིན་པ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་ཉི་མ་གཅིག་ང་ཚོ་ཕ་མ་ཐུག་ག་ཡོང་དུས་ད་ནས་ཕ་མ་ལ་དངུལ་ཤོག་སྤྲད་ཡག་དང་ཕ་མ་ཕྱི་རྒྱལ་ལ་ཕར་ཚུར་མཚོ་འགྲམ་དེ་ཚོ་ལ་འཆམ་འཆམ་ཁྲིད་ཡག་དང་རྒྱལ་ས་ཁག་ལ་ཁྲིད་ཡག་ལས། ཨ་ནི་ཕ་ ཕ་མ་གི་གཟུགས་པོ་ལ་ན་ཚ་ག་རེ་འདུག་གས། འདི་ལ་འཕྲོད་བསྟེན་གྱི་བརྟག་དཔྱད་ག་རེ་བྱེད་དགོས་ཀྱི་འདུག་གས། དེ་ཚོ་ཕ་མ་ལ་ཕར་བྱས་ཨ་ནི་བྱས་པ་ཡིན་ན་ད་འདི་དངོས་གནས་ཀྱི་ཕ་མ་ལ་ཨ་ནི་བཀའ་དྲིན་གསོས་པ་རེད། ཁྱེད་རང་གི་རྒྱུ་དེ་བེད་སྤྱོད་ཡང་དག་པ་ཞིག་བཏང་བ་རེད། ཕ་མ་ཚོང་འགྲམ་དང་རྒན་འཁོགས་ཚོ་ཚོང་འགྲམ་དང་འདི་འདྲའི་ལ་འགྲོ་ཡག་ཞེ་དྲག་འདོད་པ་ཡོད་མ་རེད། ཁྱེད་རང་ཚོ་གི་འདོད་པ་དང་བསྟུན་ནས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོ་ལ་དཀའ་ངལ་ཐེབས་ཡོད་རེད། མོ་ཊ་ནང་ལ་རྒྱུན་རིང་པོ་འགྲོ་ཡག་དེ་ཚོ་དཔེ་དཀའ་ལས་ཡོད་རེད། རེད་བ། དེ་འདྲ་སོང་ཙང་ཕ་མ་ཚོ་སྨན་ཁང་ལ་སྨན་བཅོས་བྱེད་ག་མི་སུ་འདྲ་ཡིན་པ་ཡིན་ནའི་ཨ་ནི་ཅིག་ནད་ན་ཚ་ཆེ་ཆུང་ཅིག་མ་གཏོགས་ཡོད་རེད། ཁ་ཅིག་ནི་ཁ་སངས་ཀྱི་རེད། ཁ་ཅིག་ཁ་སངས་ཀྱི་མ་རེད། ཨ་ནི་ངའི་སྤུ་གུ་ལ་ངས་ལབ་ཡིན་ན་སྤུ་གུ་སེམས་ཁྲལ་བྱེད་ཀྱི་རེད་བསམ་དེ་འདྲའི་ཡོད་མཁན་ཕ་མ་བསམ་བློ་རྒྱ་ཆེན་པོ་བཏང་བསྡད་མཁན་རེད་མང་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཕ་མ་གི་དཀའ་ངལ་གསོ་ཡག་ཆེད་དུ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཕ་མ་སྨན་ཁང་ཡག་ག་ཅིག་ལ་སྨན་པ་ཡག་ག་ཅིག་ལ་ཁྲིད་ཐུབ་པ་ཡིན་ན་དངོས་གནས་རྒྱུ་བེད་སྤྱོད་བྱེད་ཐུབ་པ་རེད། ཕ་མ་ལ་དངོས་གནས་དྲིན་ལན་གསོས་པ་རེད། ཁྱེད་རང་ཚོ་སྤུ་གུ་དེ་ཚོ་ཡིན་པ་ནས་མ་འོངས་པ་ལ་ཁྱེད་རང་ཚོ་འདི་འདྲའི་བྱེད་ཡག་གི་རེ་བ་ཡོད་རེད། འོ་འདི་ཞུ་འདོད་བྱུང་སོང་། བསྟན་འཛིན་སྟོབས་རྒྱལ་རེའུ་ཆུ། So I did insulin, but I want to the Tibetan medicine, so please add my phone number. འོ་ད་ངའི་ཁ་པར་སྒང་འདི་ལ་སྤྲད་ཡོད། ཨ་ནི་ང་ལ་ཚུར་ཁྱེད་རང་གིས་ཨེཌ་བྱེད་དགོས་ཀྱི་ཡོད་རེད། དེ་དུས་ད་ནས་ངའི་ཁ་པར་ཨང་གྲངས་དེ་བྲིས། ཨ་ནི་སྒང་འདི་ལ་ཨིན་ཀོཌ་ཡོད་ར། ཀན་ཊི་རི་ཀོཌ་དེ་ཨིན་ཌི་ཡ་ཀོཌ་བྲིས། དེ་ནི་བྲིས་དང་ལམ་སང་ལས་སླ་པོ་ཞིག་སླེབས་ཀྱི་རེད། ངས་ཁྱེད་རང་ཚོ་གི་ཀོཌ་ཕར་ཨེཌ་བྱེད་ཀྱི་མ་རེད་ད། འོ་འདི་ཡང་དགོངས་པ་བཞག་ལ་བྱས། ནད་པས་སྨན་པ་ལ་ཚུར་ཨ་ནི་རེ་བ་བྱེད་དགོས་ཀྱི་ཡོད་མ། སྨན་པས་ཕར་ནད་པ་ལ་རེ་བ་བྱས་པ་ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་པ། ཨ་ནི་ང་རང་ཚོ་རྒན་གཞོན་གོ་རིམ་ཟེར་ཡག་འདི་དང་འགྲོ་སྟངས་ཡོད་རེད་པ། འགྲོ་སྟངས་དེ་བརླག་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་རང་བཞིན་ལྡན་པའི་ཅིག་ཁྱད་ཆོས་བཟང་པོ་དེ་བརླག་འགྲོ་གི་རེད། འོ་འདི་ཤེས་དགོས། བསྟན་འཛིན་ཀུན་དགའ། སྨན་པ་ལགས་སྒལ་ཚིགས་ན་ན་ཐབས་ཤེས་གང་རེད། ད་སྒལ་ཚིགས་ན་གི་འདུག་ན་ཁྱེད་རང་ཚོ་བསྡད་ཤོག་ང་རྩ་ལ། རེད་པ། སྒལ་ཚིགས་ན་ན་ཡག་ཤོས་དང་པོ་ཉལ་ནས་ཁ་པར་རྩ་བ་རང་ནས་མ་ལྟ། འོ་འདི་གལ་ཆེ་ཤོས་རེད། ཨ་ནི་ཉལ་དུས་ཙ་ནས་རླུང་འཁོར་དང་སྒེའུ་ཁུང་མ་ཕྱེ། རླུང་འཁོར་མ་སྤར། འོ་འདི་གས་གསུམ་གནད་འགག་ཆེ་ཤོས་རེད། ཨ་ནི་ང་གི་ནམ་རྒྱུན་ལུས་རྩལ་བསླབ་ཡག་དེ་རྩེད། ཨ་ནི་འདི་རེད། ད་དུང་གི་དྲག་གི་མི་འདུག་ན་བསྡད་ཤོག་100%་དྲག་གི་རེད། འོ་འདི་རེད། གློ་རྒྱབ་དུས་བྲང་ཁོག་ན་བཞིན་ཚ་ཤ་རྒྱབ་བཞིན་འདུག་པས་དེ་གང་ཡིན་ནམ། དེ་དུས་ལག་པ་སྡུག་ལག་དེ་ཡང་ན་གི་འདུག་ད་ལག་པ་སྡུག་ལག་ལབ་རྒྱུ་མ། ལག་པ་གཡོན་པ་ལབ་དགོས་རེད། ང་རང་ཚོ་བོད་པ་ཡིན་ན་གཡས་པ་དང་གཡོན་པ། ཨིན་ཇི་ཡིན་ན་right and left ལ། ཨིན་ཇི་གི་bad hand, good hand ཟེར་གི་མི་འདུག་ཨ། འོ་དེ་འདྲ་སོང་ཙང་ང་རང་ཚོ་གི་ཐ་སྙད་དེ་ཚོ་ཨ་ནི་ཅིག་ཡི་གེ་རང་ལ་བེད་སྤྱོད་བྱེད་དགོས་ཡ་དེ། ད་ལྟ་ཕ་ཚ་དེ་ལ་ང་ཚོས་དེ་རིང་ནང་བཞིན་འདུག་ཨ། རྒྱ་མིས་ང་ཚོ་ཨ་ནི་ཅིག་བོད་མི་རིགས་ཀྱི་གྲངས་ཉུང་གི་མི་རིགས་ལྷག་པར་དུ་ད་གཙོ་བོ་འཆར་གཞི་ངན་པ་དེ་ཨ་ནི་བོད་ཀྱི་སྐད་ཡིག་འདི་རྩ་མེད་བཟོ་ཡག་གི་ཐབས་ལམ་རེད། ཁོ་ཚོས་ཁྲིམས་ཡུ་གུར་མི་རིགས་གྲངས་ཉུང་མི་རིགས་ཚང་མ་ལ་བསྡམས་རུང་མ་བསྡམས་རུང་གང་ལྟར་དམིགས་ཡུལ་ངོ་མ་དེ་བོད་ཀྱི་སྐད་ཡིག་རྩ་ཆེན་པོ་དེ་མེད་པ་བཟོ་ཡག་རེད། དེ་མེད་པ་བཟོས་པ་ཡིན་ན་ཨ་ནི་བོད་ཀྱི་ངོ་བོ་བརླག་གི་རེད་བསམ་པའི་ཁོ་ཚོ་དེ་འདྲའི་ཅིག་འཁྱེར་གྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་དེ་རང་དབང་ལུང་པ་ལ་བསྡད་མཁན་ཚོ་གིས་ཨ་ནི་ཐ་སྙད་བདག་པོ་མ་བརྒྱབ་པ་ཡིན་ན་ཨ་ནི་ཕལ་ཆེར་བོད་ལ་བཞུགས་མཁན་ཚོ་ཁ་ཁྱོན་ནས་ཡོད་མ་རེད། ཨ་ནི་ང་ཚོ་གིས་ཨ་ནི་ཅིག་རྒྱ་མི་གི་འདོད་པ་དང་མཐུན་པའི་ལས་ཀ་ལྟ་བུ་དེ་བྱས་བཞག་པ་ཡིན་ན་ཨ་ནི་ང་ཚོ་གིས་ཨ་ནི་དངོས་གནས་ཀྱི་ངོ་གནོང་དགོས་ཡ་ཅིག་རེད། དེ་འདྲ་སོང་ཙང་ང་ཚོས་ཐ་སྙད་བེད་སྤྱོད་བྱེད་ཡ། ཨ་ནི་སྐད་བོད་སྐད་རྒྱབ་ཡ། ཐ་སྙད་དེ་བེད་སྤྱོད་ཏག་ཏག་རྒྱག་དགོས་ཡ། ཨ་ནི་སུ་གཅིག་གིས་ལམ་ལུགས་ལ་མེད་པའི་ཐ་སྙད་བེད་སྤྱོད་བྱེད་ཡ་རྩ་བ་རང་ནས་བྱེད་རྒྱུ་ཡོད་མ་རེད། རེད་བ། ད་ག་ནང་བཞིན་བོད་ནང་ལོགས་ལ་ད་ལྟ་འདི་འདྲའི་ཅིག་ཁོ་ཚོས་བྱེད་ཀྱི་ཡོད་རེད་དེ། གཙོ་བོ་དེ་ང་རང་ཚོ་གི་ལག་པ་ལ་ཡོད་རེད། བོད་པ་རང་གི་ལག་པ་ལ་ཡོད་རེད། ཁོ་ཚོས་ང་ཚོ་བོད་སྐད་རྒྱབ་ཡིན་ན་ཁྱོད་རྒྱ་མི་ཁྱོད་རྒྱ་སྐད་རྒྱབ་མི་རེ་རེ་གི་ཁ་རྩ་ལ་མེ་མདའ་འཁྱེར་ནས་ཡོང་གི་མ་རེད། འོ་ད་བོད་ཡིག་བསླབ་ཡ་དེ་སློབ་གྲྭ་ནང་ལ་ཁོ་ཚོས་བཀའ་རྒྱ་ཅིག་བསྡམས་པ་ཡིན་ནའི་ང་ཚོ་མདོ་དབུས་ཁམས་གསུམ་གྱི་མི་མང་ཚང་མས་བདུན་ཕྲག་གཅིག་ལས་ཀ་དང་སློབ་གྲྭ་ལ་མ་ཕྱིན་པ་ཡིན་ན་ཁོ་ཚོ་བོད་ཡིག་དེ་བསླབ་དགོས་ལ་བཅུག་གི་རེད། དེ་འདྲ་སོང་ཙང་འདི་ང་རང་ཚོ་བོད་པ་ཚོ་གི་ལག་པ་ལ་ཡོད་རེད། མདོ་དབུས་ཁམས་གསུམ་གྱི་སློབ་གྲྭ་ཁག་དང་མཐོ་སློབ་དང་སློབ་གྲྭ་ཆུང་བ་དང་དགེ་རྒན་དང་ཚང་མས་དུས་གཅིག་ལ་ཨ་ནི་ངོ་རྒོལ་ཞིག་བརྒྱབ་ཡིན་ན་ངོ་རྒོལ་གང་རྒྱག་མ་རེད། སློབ་གྲྭ་ལ་མ་འགྲོ་ལས་ཀ་མ་བྱེད་འདུག་བསྡད་དང་ཁོ་ཚོ་གི་བསླབ་ལ་བཅུག་གི་རེད། ད་ག་ནང་བཞིན་བོད་ཡིག་དང་བོད་སྐད་རྒྱབ་ཡག་འདི་ང་ཚོ་ནམ་རྒྱུན་དུ་སློབ་གྲྭ་ལ་བསླབ་ལ་མ་བཅུག་པའི་དབང་བཏང་ཡིན་ནའི་སོ་སོ་ནང་ལ་སྦྱངས་བསྡད་པ་ཡིན་ན་ནང་རེ་ལ་མེ་མདའ་འཁྱེར་ནས་ཡོང་གི་མ་རེད། འདི་ང་རང་ཚོ་རང་གི་ལག་པ་ལ་ཡོད་རེད། 95%་ང་ཚོའི་ལག་པ་ལ་ཡོད་རེད་ད། འོ་འདི་ང་ཚོ་བོད་ནང་ལ་བཞུགས་མཁན་ཚོ་གིས་ཤེས་དགོས་ཡ་འདི་གལ་ཆེན་པོ་རེད། འོ་འདི་རེད། ད་ལྟ་ཁྱེད་རང་གི་གློ་རྒྱབ་དུས་འདི་འདྲ་ཡོང་འདུག་ཟེར་ཡ་འདི་ཁྱེད་རང་ལ་འདུག་བལྟས་པ་ཡིན་ན། ཨ་ནི་གློ་བ་དང་འབྲེལ་བའི་ཆམ་པ་གི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོད་ས་རེད། དེ་སོང་ཙང་ད་འདི་འདི་འདྲས་བཞག་རྒྱུ་ཡོད་མ་རེད། དེ་ཚོའི་རིགས་ཨ་ནི་རྒྱུན་རིང་པོ་འདི་འདྲས་བསྡད་པ་ཡིན་ན་ཨ་ནི་གློ་བ་ལ་ཨ་ནི་ཆུ་བསགས་ཡག་ཡོང་སྲིད་ཀྱི་རེད། གློ་བ་ལ་ཨ་ནི་བོང་ཁའི་ཊིས་ན་ཚ་ཡོང་སྲིད་ཀྱི་རེད། འོ་འདི་ཚོ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་བོད་སྨན་ཨ་ནི་གློ་སྨན་ཡག་པོ་དེ་འདྲ་ཡོད་རེད། དེ་ཚོ་ཡིན་གཅིག་མིན་གཅིག་མཆོད་དགོས་ཀྱི་འདུག་ཞུ་ཡ་ཡིན། བློ་བཟང་འཕྲིན་ལས་ལགས། རིན་ཆེན་སྒྲོལ་མ་ལགས་ལགས་སོ། Thank you། རྣམ་རྒྱལ་ཆོས་གྲགས། སྨན་པ་ལགས་དོ་དགོང་ཕྱི་པོ་ཞེ་པོ་འདུག་ད། འོ་ད་དེ་རིང་ཕྱི་པོ་དེ་ཆགས་སོང་། ཨ་ནི་ དེ་འདྲའི་དེ་འདྲའི་རེད་པ། ད་སྐབས་རེ་སྐབས་རེ་ཡང་དུས་ཚོད་དེ་ཡང་མ་ཚོ་འགྱུར་ན་མ་གཏོགས་ཨ་ནི་མི་རྟག་པ་ཟེར་ཡ་དེ་ཡིན་པ་ཧ་གོ་གི་མི་འདུག་ཨ། ག་དུས་ཡིན་ནའི་དུས་གཅིག་ལ་བཤད་དེ་ན་ཁོ་རྟག་པ་ཡིན་པ་འདྲ་པོ་ཞིག་ཚོར་སྣང་སླེབས་ཀྱི་འདུག་ཨ། སྐབས་རེ་སྐབས་རེ་ཡར་མར་འགྲོ་སོང་ན་ཨོ་ད་འདི་ཡང་མི་རྟག་པ་ཞིག་རེད་ཤག་བསམ་པའི་ཡང་དོ་སྣང་ཡོང་ཆོག་གི་རེད་པ། ཨོ་དེ་འདྲའི་རེད། དེ་རིང་དམིགས་བསལ་གྱི་ཡུམ་ཆེན་རྒྱལ་བ་དོན་གྱི་བདག་པོ་མཆོག་གི་ཡུམ་ཆེན་གྱི་ཨེ་ཅིག་ད་ཅིག་དྲན་གསོ་བྱེད་ཡག་གི་དུས་ཆེན་ཅིག་ཡིན་དུས་ཙང་ནས་ང་ཚོ་གི་ཁོང་གི་ད་ཅིག་ཉིན་མོ་འདི་ང་ཚོས་ང་ཚོའི་ཕ་མ་བཀའ་དྲིན་ཅན་ཚོའི་ཉིན་མོ་ལ་སྲུང་བརྩི་ཞུ་དུས་ཙང་ནས་ང་རང་གིས་ནས་འདི་འདྲས་ཞིག་བྱེད་འདོད་པ་བྱུང་སོང་། འདི་རེད་ཞུ་ཡ་ཡིན། Can't add your phone number in WhatsApp and I'm from Canada. བསྟན་འཛིན་སྟོབས་རྒྱལ་ལགས་བྱེད་ཐུབ་ཀྱི་རེད། ཁྱེད་རང་གིས་ངའི་ཁ་པར་ཨང་གྲངས་འདི་བླུགས། ཨེ་ནི་འདི་ལ་ཀོཌ་དང་ཁྱེད་རང་ཚོ་ཁ་པར་གྱི་ཨང་གྲངས་འདི་ལ་ཀོཌ་འདི་ད་ལྟ་ཁེ་ན་ཌ་ཀོཌ་བཞག་ཡོད་རེད། འདི་ལ་ཨིན་ཌི་ཡ་ཀོཌ་བྲིས་རོགས། ཝ་ཙབ་སྒང་འདི་ལ་ཨིན་ཌི་ཡ་ཀོཌ་ནམ་བར་འདི་བྲིས། ཨེ་ནི་ནེམ་དང་འགྲོ་གི་རེད་ཞུ་ཡ་ཡིན། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཨེ་ནི་ང་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། བོད་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། ད་ང་རང་ཚོ་གི་ཕ་མ་ཟེར་ཡ་འདི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ཨེ་ནི་ང་རང་ཚོ་ལ་ཕ་མ་ཚོ་གིས་ང་རང་ཚོ་ལ་ཞེ་པོ་ཅིག་ཡག་པོ་གནང་ཡོད་རེད། གོམས་གཤིས་བཟང་པོ་ཞེ་པོ་ཅིག་གནང་ཡོད་རེད། ཁོང་ཚོ་ལ་ཕ་མ་འདས་པའི་ཕ་མ་དེ་ཚོ་ལ་ཨེ་ནི་ཅིག་སློབ་སྦྱོང་དེ་ཙམ་མེད་པ་ཡིན་ནའི་ཁོང་ཚོ་ལ་ལྷག་བསམ། ལྷག་བསམ་ཟེར་ཡ་དེ་རྫོགས་མཐའ་མེད་པ་ཅིག་ཁོང་ཚོའི་ལྷག་བསམ་དེ་རི་ནང་བཞིན་ཡོད་རེད། ལྷག་བསམ་དང་རྣམ་དཔྱོད། ད་ང་ཚོ་གི་ད་ལྟའི་དུས་ཚོད་འདི་ལ་ང་ཚོ་གཞོན་སྐྱེས་སློབ་སྦྱོང་ཡོད་མཁན་ཚོ་ལ་ལྷག་བསམ་དེ་མ་ཕྲ་བའི་སྐྱོན་ཡོད་རེད། རེད་པ། ལྷག་བསམ་དང་རྣམ་དཔྱོད་དེ་ཞན་པའི་དབང་གིས་ཨེ་ནི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་ལྷག་བསམ་ཕ་མ་ལ་ཡོད་པའི་ལྷག་བསམ་དེ་ང་ཚོས་ཚུར་ལེན་ནས་ཨེ་ནི་སློབ་སྦྱོང་དང་ལྷག་བསམ་གཉིས་ཀ་ཟུང་དུ་འབྲེལ་ནས་ཨེ་ནི་ང་ཚོ་གི་ཐབས་ཤེས་བྱེད་ཐུབ་པ་ཡིན་ན། ཏན་ཏན་ཡག་པོ་ཡོད་རེད། ལྷག་པར་དུ་ང་རང་ཚོ་གི་ཕ་མ་ཡོད་མཁན་ཚོ་ལ་ཕ་མ་ཡོད་མཁན་ཚོ་གི་སོ་སོའི་ཕ་མ་ལ་དངུལ་བཏང་ཡག་དང་དེ་ཚོ་ཡི་རེད། ཡིན་ནའི་དེ་ནས་ཚུར་ལོ་གསར་གྱི་སྐབས་ལ་ཐུག་ག་ཡོང་དུས་ཙ་ནས་ཕ་མ་མཚོ་འགྲམ་ལ་ཁྲིད་འགྲོ་ཡག་དང་མགྲོན་ཁང་ཆེན་པོ་དང་དེ་འདྲའི་ཆེན་པོ་དེ་འདྲ་ལ་ཁྲིད་མ་འགྲོ་བྱས། ཨ་ནི་ཕ་མ་ག་རེ་བྱེད་དགོས་རེད། ཕ་མ་ལ་ཨ་ནི་ཅིག་ན་ཡ་ན་ཚ་ག་རེ་འདུག་གས། ཕ་མ་ལ་ཨ་ནི་ཅིག་ག་རེ་བྱེད་དགོས་ཀྱི་འདུག་གས། ཨོ་དེ་འདྲའི་བྱས་ནས་ཨ་ནི་སྨན་ཁང་ཡག་ས་ཅིག་ལ་ཁྲིད་ཡག་སྨན་པ་ཡག་ས་ཅིག་ལ་ཁྲིད་ནས་ཨ་ནི་སེམས་ཅན་སྡུག་བདེན་གྱི་ཕུང་པོ་ཡོད་དུས་དེ་ནས་ནད་ན་ཚ་ཟེར་ཡག་འདི་ཨ་ནི་ཅིག་ཆེ་ཆུང་ཅིག་དང་མངོན་གསལ་དོད་མ་དོད་ཅིག་མ་གཏོགས་བརྒྱ་ཆ་100་ནས་100་ཚང་མ་ལ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་གི་དངོས་གནས་ཀྱི་དཀའ་ལས་བརྒྱབ་པའི་དངུལ། ཕྱི་རྒྱལ་ལ་རྔུལ་ཁྲག་གིས་བསགས་པའི་དངུལ་དེ་ཨ་ནི་ཕ་མའི་འཕྲོད་བསྟེན་དང་ཕ་མ་བདེ་པོ་ཡོང་ཡག་གི་ཆེད་དུ་ཕ་མའི་ནད་སེལ་ཡག་གི་ཆེད་དུ་འགྲོ་སོང་བཏང་ཐུབ་པ་ཡིན་ན་ད་འདི་ཨང་ཀིའི་ནང་གི་དང་པོ་དེ་རེད། འོ་ད་ཅིག་ཕྱི་ལོགས་ལ་ཁྲིད་འགྲོ་ཡག་དེ་ཚོ་སྤྱིར་བཏང་གི་ཨ་ནི་གནས་སྐབས་ཀྱི་བདེ་བ་ཅིག་དེ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ཕ་མ་ལ་དེ་ག་ཚོད་ཀྱི་འདོད་པ་ཡོད། ཨ་ནི་ཕ་མ་ལ་དེ་ག་ཚོད་ཀྱི་ཕན་གྱི་ཡོད། འོ་འདི་ཤེས་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གི་སྤུ་གུ་ཚོའི་མ་འོངས་པ་ལ་འདི་ནང་བཞིན་ཆགས་ཡ་ཡི་ཉེན་ཁ་ཡོད་རེད། ཨ་ནི་ཁྱེད་རང་ཚོ་རྒན་འཁོགས་ཆགས་དུས་ད་ནི་འགྲོ་འདོད་མེད་པ་ལས་མཚོའི་འགྲམ་ལ་ཁྲིད་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཆུང་ཆུང་སྐབས་ནས་ར་སྤུ་གུ་ཚོ་གི་མདུན་ལས་སྤོ་བོ་རྨོ་མོ་སྨན་ཁང་ལ་ཁྲིད་ཡག་ཡིན། སྨན་བཅོས་བྱེད་ཡག་ཡིན་ཁྲིད་པ་ཡིན་ན་ཨ་ནི་མ་འོངས་པ་ལ་ཁྱེད་རང་ཚོ་ལ་ཡིན་ནའི་སྤུ་གུ་དེ་ཚོས་ཨ་མ་ལགས་དང་ང་ཚོ་སྨན་ཁང་ལ་འགྲོ་ཟེར་ཡག་གི་ཨ་ནི་ཁོང་ཚོ་ལ་ཡིན་ནའི་གོམས་གཤིས་དེ་ཆགས་ཀྱི་རེད། དེའི་གོམས་གཤིས་དེ་ཆགས་ཐུབ་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ལ་སློབ་སྦྱོང་ཡོད་རེད། རྣམ་དཔྱོད་ཡོང་གི་རེད། ཨ་ནི་ལྷག་བསམ་ལྡན་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ང་ཚོས་སོ་སོའི་ཕ་མ་ཨ་ནི་ཅིག་འཁྲིས་ལ་ཡོད་པའི་སྐབས་ལ་ཨ་ནི་ཞབས་ཕྱི་ཞུ་སྟངས་འདི་དེ་འདྲས་སེ་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ཨ་ནི་མཆན་འོག་གཡས་གཡོན་གཉིས་ཀ་ལ་ན་ཟུག་དང་རྐང་པ་ཚ་ཤ་རྒྱག་གི་འདུག་འདི་ན་ཚ་གང་ཡིན་ནམ། ཉི་མ་རྒྱལ་མཚན། ད་མཆན་ཁུང་འོག་ལ་ན་ཟུག་བཏང་གི་འདུག་ཟེར་དུས་ཙ་ནས་ཨ་ནི་མཆན་ཁུང་གི་འོག་གི་རྨེན་བུ་དེ་ཚོ་ཏན་ཏན་རྨེན་བུ་དེ་ལ་མཆན་ཁུང་འོག་ལ་རྨེན་བུ་མང་པོ་ཡོད་རེད། ལིམ་ཟེར་གི་རེད། འོ་འདི་འདྲའི་ལ་དཀའ་ངལ་གཉན་ཁ་བརྒྱབ་ཡོད་སྲིད་ཀྱི་རེད། རེད་བ། གཅིག་དེ་རེད། བུ་མོའི་རིགས་ལ་འདི་འདྲའི་རིགས་མང་པོ་ཡོང་གི་རེད། བུ་མོ་བུ་ལ་ཉུང་ཉུང་ཡོད་རེད། ད་རེ་ཟུང་ལ་ཡོང་གི་རེད། བུ་བུ་ལུས་རྩལ་མང་པོ་རྩེ་མཁན་དེ་འདྲ་ཡིན་པ་ཡིན་ན་ཡོང་སྲིད་པ་རེད། ཡིན་ན་ཡང་ཨ་ནི་གང་ཟག་ད་ལྟ་འདི་ལ་རྐང་པ་ཚ་ཤ་རྒྱག་གི་འདུག་ཟེར་ཏེ་ཨ་ནི་ཁྱེད་རང་གི་ཁྲག་གི་རླུང་ཁྲག་གི་རྒྱུ་བ་དེ་ཡག་པོ་འགྲོ་གི་ཡོད་མ་རེད། འོ་འདི་སོང་ཙང་ཨ་ནི་རྐང་པ་ཚ་ཤ་རྒྱག་གི་ཡོད་རེད། རྐང་པ་ཚ་ཤ་མ་རྒྱག་ཡ་ཆེད་དུ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་ཨ་ནི་ཁྱེད་རང་ཨ་ནི་ག་རེ་བྱེད་དགོས་རེད། རྒྱུག་རིལ་གྱི་རྐང་པ་ཞྭ་ལ་སྒང་ལ་བཞག་ཡང་སེ་འཕུར་དགོས་རེད། འོ་འདི་འཕུར་ཡིན་ན་ཁྱེད་རང་གི་རྐང་པ་ཚ་ཤ་རྒྱག་དེ་ག་ལེ་ག་ལེ་དྲག་འགྲོ་གི་རེད། བདུན་ཕྲག་གཅིག་འཕུར་དང་སྐར་མ་ལྔ་ཙམ་ལྔ་ཙམ་ལྔ་ཙམ་འཕུར་དང་ཕལ་ཆེར་དེ་དྲག་འགྲོ་གི་རེད། འོ་འདི་རེད། རེད་བ། ཨ་ནི་ད་དྲི་བ་གནང་ཤོག་ཨ། ཨ་ནི་ད་ངེད་ཀྱི་ཐད་གཏོང་འདི་ཨ་ནི་འགོ་བཙུགས་ཀྱི་ཡོད་རེད་བ། ཨ་ནི་རེས་གཟའ་ཉི་མ། ད་རེས་གཟའ་ཉི་མ་ལ་བཙུགས་དགོས་འདུག་གས། ལྷག་པ་ལ་བཙུགས་དགོས་འདུག་གས། ལྟ་གིན་ལྟ་གིན་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དྲ་གྲོགས་གཅིག་དེ་ཕེབས་སོང་ར། ཨ་ནི་ཡང་ཁོང་བརླག་སོང་། འོ་དེ་འདྲས་རེད། ཨ་ནི། ཐད་གཏོང་། ད་ད་རེས་ཉེ་ཆར་ཕྱི་རྒྱལ་ནས་ཕེབས་བསྡད་མཁན་མང་པོ་ཅིག་དེ་ཕེབས་སོང་། ཁོ་རང་ཚོ་གིས་སྨན་པ་ལགས་རང་གི་ཐད་གཏོང་དེ་ཧང་སང་ཡང་ཕན་པོ་འདུག་གསུང་གི་འདུག་དེ་འདྲ་སོང་ཙང་ད་ངས་ཐད་གཏོང་དེ་ཕར་གང་ཐུབ་ཐུབ་ཅིག་རྒྱུན་འཁྱོངས་བྱེད་ཀྱི་ཡིན། ཨ་ནི་ཅིག་སྤྱི་ཚོགས་ཕྱི་ནང་མང་པོ་ཞིག་ལ་ཕན་བསྡད་ཀྱི་འདུག་ད་འདི་ཕན་པ་ཡིན་ནའི་ཨ་ནི་འདི་དངོས་གནས་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་བེད་སྤྱོད་བྱེད་ཐུབ་ནི་འདི་འདྲས་ཅིག་ཕན་ཐུབ་པ་ཡིན་ན་སོ་སོ་སྐྱིད་པ། གཞན་ལ་ཕན་པ། རིག་གཞུང་འདི་ལ་མི་མང་གི་ངོས་ནས་ཡིད་ཆེས་དང་གདེང་སྤོབས་ཆེན་པོ་ཐོབ་ཡག་གི་བསམ་བློ་བཏང་ནས་ངས་འདི་བྱས་བསྡད་ཀྱི་ཡོད་རེད་བ། འོ་འདི་རེད། དེ་འདྲ་སོང་ཙང་ད་ངས་གལ་ཆེ་ཤོས་དེ་ག་རེ་ཞུ་འདོད་ཡོད་ན། ཁྱེད་རང་ཚོ་ཟ་ཁུ་གཅིན་སྙིའི་ན་ཚ་ཡོད་མཁན་ཡོད་པ་ཡིན་ན་ལམ་སང་རྒྱ་སྨན་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། རེད་བ། ཞེ་པོ་ཅིག་ཚད་མཐོ་པོ་ཡོད་པ་ཡིན་ད་ཁ་ལག་མ་ཟས་གོང་ལ་250་དེ་འདྲ་ཡོད་པ་ཡིན་ན་ད་སྨན་མ་ཟ་རང་ཟ་རེད། ཁ་ལག་མ་ཟས་གོང་ལ་ཨ་ནི་115 120 130་ཡོད་པ་ཡིན་ན་ཞེད་དགོས་མ་རེད། བདུན་གཅིག་ཁྱེད་རང་མངར་མོ་ཚང་མ་སྤངས་ད། ཨ་ནི། ཁག་ཏིག་ཚོད་མ་དང་སྐྱུར་ཏོག་དེ་འདྲའི་ཏོག་ཙམ་ཟ། ལུས་རྩལ་ཏོག་ཙམ་རྩེད་ད། དེ་དྲག་འགྲོ་གི་རེད། རེད་པ། འོ་ལམ་སང་སྨན་ཟས་པ་ཡིན་ན་ཨ་ནི། སྨན་འདི་གིས་ཁྱེད་རང་གི་དོན་ལྔ་སྣོད་དྲུག་ཨོར་གན་འདི་གྱད་ལ་ཁོས་སྐྱག་ལང་བཏང་འགྲོ་གི་རེད། འོ་འདི་བྱུང་སོང་ན་ཁྱེད་རང་མི་ཚེ་ཁོ་རང་ཨ་ནི་ཕྱི་རྒྱལ་གྱི་སྨན་ཟ་དགོས་བྱེད་ཀྱི་རེད། འོ་འདི་སོང་ཙང་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་འདུག་ཞུ་ཡ་ཡིན། ཚངས་པ་དཀར་པོ། སྨན་པ་ལགས་ཡག་པོ་འདུག་དངོས་གནས་ཕན་པོ་འདུག་འཕྲོད་བསྟེན་སྐོར་བཤད་ན་ཡག་པོ་ཡོད་ས་རེད། ལགས་སོ། འོ་དེ་རེད། ད་ངའི་ངོས་ནས་འཕྲོད་བསྟེན་སྐོར་བཤད་དུས་ཙ་ནས་རྣམ་པ་ཚོ་གིས་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་རོགས། ཨ་ནི་འདིའི་ནང་ལ་སྐབས་རེ་སྐབས་རེ་ཡང་ཅིག་མི་རྩ་ཚང་ལ་མ་ཚང་དེ་འདྲའི་སླེབས་དུས་ཙ་ནས་ཁྱེད་རང་ཚོ་ངོ་ཤེས་པ་ཡིན་ན་ཨ་ནི་འོ་ད་དེ་འདྲས་མ་འགྲིག་དེ་འཕྲོད་བསྟེན་སྐོར་བཤད་ཀྱི་འདུག་ཨ། དེ་འདྲས་ཕར་ཚུར་སྤྱི་ཚོགས་དཀྲུག་ཡག་གི་ལས་ཀ་མ་བྱེད་ཟེར་ལབ་དགོས་ཡག་དེ་གལ་ཆེན་པོ་རེད། ང་རང་ཚོ་ཚང་མ་ལ་འགན་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། ཨ་ནི་འདི་ནང་གཅིག་སླེབས་དུས་ཙ་ནས་ཁོ་མི་སུ་སུ་ཡིན་ན་ཉོན་མོངས་དུག་གསུམ་གྱི་རྒྱུད་ལ་ལྡན་ཡོད་དུས་ཙ་ནས་ཨ་ནི་གཅིག་ལབ་ལ་ཤོར་གྱི་འདུག་ལབ་ལ་ཤོར་དུས་ཙ་ནས་ཨ་ནི་དེ་གི་ཡར་ཡར་དཀྲུག་མར་མར་དཀྲུག་ཁོ་ཡར་ཡར་བཏང་མར་མར་བཏང་བྱེད་ཀྱི་འདུག་དངོས་ཡོད་གནས་ཚུལ་བཤད་པ་རེད་དེ། ཨ་ནི་མི་ཁག་ཅིག་ལ་ནི་ཁོ་དངོས་ཡོད་གནས་ཚུལ་དེ་འགྲོ་ས་ཡོད་མ་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཨ་ནི་དཀའ་ངལ་མང་པོ་ཞིག་ཅིག་འཕྲད་བསྡད་ཀྱི་འདུག་སྤྱི་ཚོགས་ཁོ་རང་ནང་ལོགས་ལ། དེ་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། འོ་དེ་འདྲས་རེད། དེ་འདྲ་སོང་ཙང་ད་ངས་རྣམ་པ་ཚང་མ་ལ་དེ་རིང་ང་རང་ཚོ་ཨ་ནི་ཕ་མའི་ཉིན་མོ་རེད། འདི་ང་ཚོ་ཚང་མས་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། ཨ་ནི་མ་འོངས་པར་ང་ཚོ་བོད་ལ་ལོག་པའི་སྐབས་ལ་བྱུང་བ་ཡིན་ནའི་ད་ད་ལྟའི་གི་དུས་ཚོད་ཉིན་མོ་འདི་ཏན་ཏན་ང་ཚོ་གི་མ་འོངས་པ་ལ་ཕ་མའི་ཉིན་མོ་སྲུང་བརྩི་ཞུ་གི་རེད། དེ་འདྲ་སོང་ཙང་ཕ་མ་ཟེར་ཡ་འདི་ང་རང་ཚོ་ལ་བཀའ་དྲིན་ཆེ་ཤོས་ཀྱི་ནང་གི་ཆེ་ཤོས་དེ་རེད། ཕ་མ་མེད་པ་ཡིན་ན་ང་ཚོ་ཡོང་ཡ་ཡོད་མ་རེད། ཨ་ནི་ཕ་མའི་ཕ་མ་མེད་པ་ཡིན་ན་ང་ཚོའི་ཕ་མ་ཡོང་ཡ་ཡོད་མ་རེད། འོ་འདི་རེད། ང་རང་ཚོ་མེད་པ་ཡིན་ན་ང་ཚོའི་སྤུ་གུ་ཡོང་ཡ་ཡོད་མ་རེད། འདི་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རེད་པ། འདི་ཡིན་དུས་ཙང་ནས་ཨ་ནི་ཕ་མ་ཟེར་ཡ་དེ་ལ་དྲིན་གསོ་སྟངས་སྣ་མིན་སྣ་ཚོགས་ཡོད་རེད། ད་ཕ་མ་ལ་དྲིན་གསོ་སྟངས་ཀྱི་ནང་ནས་ཡག་ཤོས་དེ་ག་རེ། ཨ་ནི་ཕ་མ་ད་ལྟ་མང་ང་ལོ་70 80 60་ཡིན་དུས་ཙང་ནས་ཨ་ནི་ལུས་ལ་ན་ཚ་ཡོད་རེད། ན་ཚ་དེ་ཕར་སེལ་ཡག་ལ་ཐབས་ཤེས་བྱས་ནས་སྨན་པ་ཡག་ག་ཅིག་སྨན་ཁང་ཡག་ག་ཅིག་ག་པར་འདུག་འོ་འདི་ལ་ཕར་འགྲོ་ནས་སྨན་བཅོས་བྱས་ནས་ཕ་མའི་ན་ཚ་དེ་སེལ་ཐུབ་པ་ཡིན་ན་ད་ཁྱེད་རང་གི་ཕ་མ་ལ་ཞབས་ཕྱི་ཞུ་ཡ་འདི་ལས་ལྷག་ག་ཅིག་ཡོང་ཡག་ཁོ་རང་ཡོད་མ་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ཕ་མ་སྐུ་ཚེ་བརྟན་གྱི་རེད། ཁྱེད་རང་ཡིན་ནའི་ཕ་མ་མཉམ་དུ་རྒྱུན་རིང་པོ་བསྡད་ཐུབ་ཀྱི་རེད། འོ་འདི་རེད་ཞུ་ཡ་ཡིན། ཨ་ནི་ཕ་མ་ཡིན་ནའི་ངའི་སྤུ་གུ་འདི་ངས་སྐྱེས་བཅུག་པ་འདི་གསོས་པ་འདི་གོ་ཆོད་ཤག་བསམ་པ། ཨ་ནི་ཁྱེད་རང་གི་ལས་དོན་མཐའ་དག་ཨ་ནི་ལམ་འགྲོ་རྒྱུག་གི་རེད། ཕ་མ་འདོད་པ་ཁེངས་པོ་བྱུང་བ་ཡིན་ན་ཁྱེད་རང་ལ་རང་བཞིན་གྱི་ལས་ཀ་ཐམས་ཅད་ལམ་འགྲོ་རྒྱུག་གི་རེད་ཞུ་ཡ་ཡིན། རེད་པ། འོ་དེ་རེད། ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོས་འདི་ཐུགས་ལ་བཞག་པའི་ཐོག་ནས་གང་ཐུབ་ཐུབ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡང་ང་ཚོ་རྗེས་མ་གི་བདུན་ཕྲག་ལ་མཇལ་ཡོང་ཞུ་ཡ་ཡིན།